ཚོད་ཡོད། ལགས་ལགས་ལགས་སོ། ཅ། ཚུ་ཚུ་བེད་ད། ཚུ་ཚུ་དེ་ཀི་ཚུ་ཚུ་བེད་ད། ཅ། ཅ་ལ་གི་ལས་ས་རྒྱབ་ཤེས་མི་འདུག་གས། བྱས་ཙང་། ཧ་གོ་མ་སོང་། ཧ་གོ་མ་སོང་། ཡིན་ན་ཅི་ལྐུགས་པའི་གདོང་རང་། ཟླ་བ་རེ་ཞིག་སོ་སོ་དོན་དག་བྱོས། ཨ་རེ། དོན་དག་ག་རེ་རེད། དངོས་གྲུབ། ཡ། ཟིང་མེད། ཨ་ལེ། ད་གིན་ནས་བློས་མ་ཐོངས་པ་ཞེ་པོ་བྱུང་སོང་། ཡ། ལྷན་རྒྱས་ཚོ་ལའང་བདག་གིས་བྲང་ཁུར་མཛད་རྒྱུ་སེམས་ཅན་ཁོང་ངོ་སྤྲོད་ཞུ་བྱ་ཡིན་ལ། སེམས་ཅན་ཟེར་ན། སེམས་ཅན་བས་ན་བི་ཡོང་། ཨོ། འགྲོ་བ་རིགས་དྲུག་སེམས་ཅན་བུ་ལ་ཨ་ཚོ་ཚུད་མོ་བ་ཡིན། འགྲོ་བ་རིགས་དྲུག་སེམས་ཅན་བུ་ལ་ང་ཚུད་ཡོད་པ། གཤམ་ལ་ང་ཚོ་གདན་འདྲེན་ཞུ་ཡས་དེ། ང་ཚོའི་གི་དེ་ཡིན། སུ་རེད། པ་ཏྲ་ཨ། པ་ཏྲ་ཧེ་ས། རེད་པས། པ་ཏྲ་ཧེ། ཐུགས་རྗེ་ཆེ། ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གིས་བརྒྱུད་སྐུར་གང་མང་མང་ཅིག་གནང་ཡོང་རོགས་གནང་། ཐུགས་རྗེ་གནང་། ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གལ་སྲིད་ང་ཚོ་རྒྱང་རྩེ་སྦི་རག་གི་代理བྱེད་འདོད་ཡོད་ན། ད་ཐེངས་རྒྱང་རྩེ་སྦི་རག་ཁྲོམ་རའི་གི་གསར་པ་བཏོན་པའི་ལྕང་རྩེ་全麦啤酒དང་ང་ཚོའི་གི་ཁ་རུ་ལའི་ལིང་ཏུ། འོ་དེ་གཉིས་ཀྱི་代理བྱེད་འདོད་ཡོད་ན་ང་ཡ་私信བསྐུར་ཡོང་རོགས་གནང་། ང་ཚོ་县ཡིན་ནའི་འདྲ། གྲོང་ཁྱེར་ནང་ཡིན་ནའི་འདྲ། ས་ཆ་ག་ས་ག་ཡ་བྱེད་ཡ་འདུག་代理། འདི་ཁོ་ན་ཚོའི་ཀུང་སི་ནས་ཀྱི་མི་བཏང་བྱས་ཅ་ལག་བཀྲམ་རོགས་དང་། ཐོ་ཡིག་བྱེད་རོགས་དང་དེ་ཚོ་ཆ་ཚང་ལ་ཁོ་ན་ཚོའི་ཀུང་སི་ནས་རྒྱབ་སྐྱོར་གནང་གི། ཤང་ཙེ་གཅིག་ག་ནས་ཁེ་བཟང་ཡིན་སུ་ནས་ཀྱི་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་代理བྱེད་འདོད་ཡོད་ཀྱོག་དེ་གང་ང་ཡ་私信ཞིག་བསྐུར་ཡོང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོ་ཐད་གཏོང་འོག་དེ་བཞག་པའི་རྒྱང་རྩེ་སྦི་རག་གི་账号དེ་ཡང་གྲོགས་པོ་ཆ་ཚང་ལོག་གི་关注རེ་རེ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཤམ་ལ་ང་ཚོ་དགའ་བསུ་ཚ་ཐག་ཆོད་ཅིག་ཞུས་བྱས་ང་ཚོ་གི་པ་ཏྲ་ཧེ་ཡ་གདན་འདྲེན་ཞུ་རོགས་གནང་། ཐུགས་རྗེ་ཆེ། ཁོ་ན་གཉིས་ཀྱི་འཁྲབ་གནང་ཡས་དེ་ཚའི་ཟེར་མཁན་དེ་འདྲ་ཅིག་རེད་ཤག་ཐུགས་རྗེ་ཆེ། དགའ་བསུ་དེ་ལས་ཚ་ཙམ་གནང་ཤོག། མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་ལ། སྐུ་ཁམས་བཟང་ལ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ད་ཁྱེད་རང་ཚོས་མི་ང་བུ་མོ་ཆུང་ཆུང་གཅིག་པུ་ལ་ཡ་དགའ་བསུ་ཚ་པོ་འདི་འདྲ་ཞུས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི། ཐུགས་རྗེ་ཐུགས་རྗེ། ཁོ་རང་ཚོའི་དགའ་བསུ་རང་མི་གཅིག་གཅིག་པོར་ཞུས་པ་རེད་པས། འོ་ན། ང་ཡང་མཉམ་པོ་ཡོད་རེད་ད་མི། ཨ་ཅག་རང་དེ་ག་དུས་སླེབས་རེད་ཡ། ཨོ་ཙི། ང་གཉིས་ཆ་ལ་ཐོན་ཡོང་པོ། ཆ་ལ་ཐོན་ཡོང་པ་ཡིན་ལ། འོ། ང་གཉིས་མཚན་མ་རེད་པས། ཨ་ཙི། འདི་འདྲ་གཟིགས་མ་ཉན་ཟིན་སྡིངས་ཆའི་སྒང་ལ་ང་གཉིས་ཆ་ལ་ཐོན་ཡོང་པ་རུང་། ཨ་ལེ། འོ་རེད་འོ་རེད། དེ་ཙམ་མིན་ང་ལས་གཅིག་བཤད་ཁ་བྱུང་མ་རེད་པས། ཨོ་རེད་རེད་རེད། གསུངས་དང་གསུངས་དང་། ཨ་ལེ། ངས་ལྷན་རྒྱས་ཚོ་ལ་ཡ་ང་རང་ངོ་སྤྲོད་ཅིག་བྱས། ང་ཡིན་ན། ཨ་ཅག་ད་ཁྱེད་རང་ངོ་སྤྲོད་ཞིག་ད་བྱེད་པོ་འདུག་གས་ལ། ཨོ། ཁྱེད་རང་ངོ་མ་ཤེས་མཁན་སུ་རེད། ག་འདྲ་སེ། ངོ་ཤེས་པས་མ་ཚད། ཨོ། མི་ཚང་མས་ཁྱེད་རང་ཞིག་ད་འདི་རེད་ཟེར་གི་འདུག་ག། ཡིན་གྱི་མ་རེད། དངོས་གནས་ཁོ་ར། དངོས་གནས། དབུ་ཁྲིད་འགྲམ་ལས་འདི་རེད་ཟེར་གི། མང་ཚོགས་དཀྱིལ་ལས་འདི་རེད་ཟེར་གི། གྲོགས་མོའི་འགྲམ་ལས་འདི་རེད་ཟེར་གི། རེད་རེད། ཁྲོམ་ལ་འགྲོ་དུས་འདི་རེད་ཟེར་གི། ཡིན་གྱི་མ་རེད། ཇ་ཁང་ནང་ཞིག་ད་བས་འདི་རེད་ཟེར་གི་འདུག་དེ། ག་རེ། ང་སྤྲང་པོ་ར་ཅི་རེད་པས། ཟེར་གི་མེད་ད། ཨ་ནི། ངས་ཟེར་ན་ཁྱེད་རང་ཙི་ཏྲ་ཙི་ཏྲ་རེད་ཟེར་ཡོད། ད་ཁྱེད་རང་གི་བསྟོད་བསྔགས་རྫུན་མའི་སོགས་འདི་ང་ཡིད་ཞེ་དྲག་ཆེས་མི་འདུག་ཨོ། མ་གཞི་ནས་ཁྱེད་རང་ཁ་ཚ་མི་གང་དགོས་ཤེས་ཤེས་པ་རུང་ནི། འདི་ག་འདྲ་ཟེར། ཨ་ཙི། དགོད་བྲོའི་གཏམ་གླེང་སྡིངས་ཆ་འདི་ང་ད་ཁྱེད་རང་གི་ཁ་ཚའི་ག་ཚད་ངོམ་པ། ད་སྐུ་མཁྱེན་ཨ་ཅག་དགོད་བྲོའི་གཏམ་གླེང་བཤད་པ་ཁ་ཚའི་གཅིག་པོ་གིས་ཕན་ཐོགས་མ་རེད་ད། ཨ་ལེ། ཨ་ནི་ག་རེ་དགོས་རེད། ད་དུང་འདི་དགོས་རེད་དེ། སྐྲ་ཨེ། མ་རེད། ཨ་ནི། ཀླད་པ། ཀླད་པ་སྤྱང་པོ་དགོས་རེད། ཨ་ཙི། ཁྱེད་རང་ཀླད་པ་ཡོད་པས་ལ། ཨ་ཙི། ཀླད་པ་ནི་ཡོད་དགོས་བྱུང་། ཞོ་མ་རེད་པ་ལ། ཨ་ཙི། འདི་འདྲས་ནི་དགོས་བྱུང་ངོ་། ངས་འདུག་སེ་ལྟ་དུས་ཙམ་པ་སྤྱང་མདོག་ཁ་པོ་ཞིག་དང་གྲུང་མདོག་ཁ་པོ་ར་ཞིག་མི་འདུག་ག་ལ། ཨོ་ཙི། ད་འདི་འདྲས་ནི་མཐོང་ཆུང་རང་མ་རེད་པས་མི། ཡོང་ང་ཡོང་ང་། ད་བྱས་ན་ངས་ཁྱེད་རང་སྤྱང་པོ་རེད་དོ་ལྐུགས་མ་རེད་དོ་ཡིག་ཚད་ཞིག་བཏང་། ཨ། འགྲིག་གི་རེད་ཡ། ཡ་ཡིན་ད་ལ། ངས་སྐད་ཆ་དུམ་བུ་གཅིག་ཅིག་བཤད། ཁྱེད་རང་གིས་སྐད་ཆ་དེའི་ནང་ལོགས་ཀྱི་ཡི་གེ་དང་པོ་ཆོག་མ་རེད་པས། འདི་མ་སྐད་གསང་མཐོན་པོའི་ངང་ནས་གསུངས་ཕེབས་ཤག་ཨ་ལ། སྐད་གསང་མཐོན་པོའི་ངང་ནས་ཨེ། ཨོ། འགྲིག་གི་རེད་འགྲིག་གི་རེད། བཀྲ་ཤིས་ལོ་གསར་ཤར་བའི་མཚམས་འདིར། བཀྲ། ཧེ་ཀེ། ཨོ་སོ་ག་མི། ཨོ་ཙི། འདི་ནི་ཤེས་དགོས་བྱུང་ནི། ལྷན་རྒྱས་འདི་རུ་མཉམ་འཛོམས་བྱུང་སོང་། ལྷན། སྐྱིད་པའི་གཞས་དང་ཞབས་བྲོ་སྐྱོན་དང་། སྐྱིད། ང་གཉིས་གཉིས་ནས་ལྐུགས་པ་སུ་རེད། ང་། ང་གཉིས་གཉིས་ནས་ལྐུགས་པ་སུ་རེད། ང་། ལྐུགས་པ་སུ་རེད། ང་། སུ། ང་། རེད་པ། རེད། ལྐུགས་པ་རེད་པ། རེད། ཡ་ཡ། འོ་ད་འགྲིག་གི་རེད་ལ། ད་བྱས་ན། དེ་མི། སྣང་བ་བྱས་མེད་པའི་ངང་ནས་མི་ང་མགོ་སྐོར་བཏང་ཚར་སོང་ང་། འོ་ཙི་མི། དེ་མགོ་སྐོར་མ་རེད་ད། ཁྱེད་རང་ལྐུགས་མ་ཡིན་པ་དེ། སོང་བ་ལ། འདི་མེད་འདི་མེད། གཞན་དག་ཅིག་གཞན་དག་ཅིག་གཞན་དག་བྱས་ན། འོ་རེད། ད་བྱས་ན་ང་རང་གཉིས་གབ་རྩེད་རྩེད་དོ། གབ་རྩེད་ལ། འོ་ལ། ད་འདི་ད་ག་ས་རེད། ང་ཚོ་ཆུང་ཆུང་སྒང་གབ་རྩེད་ཆོག་ད་རྩེ་གི་རེད། ག་འདྲས། དཔེ་ཆ་བཞག་ན་ཕྱིན་ཕྱིན་སླེབས་ཡ་མེད་པ་དེ་ག་རེ། ག་རེ། དར་ལྕོག་རེད། ཕྱིན་ཕྱིན་སླེབས་ཡ་མེད་པ་ག་རེ། ཆུ་འཁོལ་རེད། ད་དུང་དེ་ཟས་ཟས་རིང་འགྲོ་ཡ་མེད་པ་ག་རེ། ཕ་ཙི། མ་རེད། འོ་ན། ཁྱེད་རང་རེད། ལ། ག་རེ་གསུང་གི་རེད། ད་དེ་ཁྱེད་རང་གིས་གསུང་ཡག་དེ་ཡིན་སོང་ན། ང་ཚོ་སྔོན་མ་སྲོལ་རྒྱུན་གྱི་གབ་རྩེད་རེད། སྲོལ་རྒྱུན། རེད་རེད་རེད། ད་ངས་ཟེར་ཡག་དེ་དེང་སང་དར་སོ་ཆེ་བའི་གབ་རྩེད། དར་སོ་ཆེ་བའི། ཀླད་པ་སྐོར། ཀླད་པ་སྐོར། ཀླད་པ་སྐོར་ཡག་རྒྱ་སྐད་རྒྱབ་སོང་ན། 脑筋急转弯。 ད་脑筋急转弯 མོ 慢转弯 ཡིན་ནའི་སྣང་དག་ཧོར་མེད། ཡིན་ན་ཡིན་ན། ད་བྱས་ན་འོ་བྱས་པས། ང་གཉིས་རྒྱན་ཞིག་བཙུགས་འདུག་རྒྱན་ག་འདྲས། ཐེངས་མ་གཅིག་ལ་སྒོར་མོ་10་བྱས། གལ་སྲིད་ཁྱེད་རང་གིས་ལན་རྒྱབ་མ་ཤེས་ན། ཁྱེད་རང་གིས་ང་ཚོ་སྒོར་མོ་10་སྤྲད་དགོས་ད། ཨ་ནི་ལན་རྒྱབ་ཤེས་ན། ལན་རྒྱབ་ཤེས་ན་ངས་ཁྱེད་རང་གི་འཁྲིས་ནས་སྒོར་མོ་10་ལེན་ཡག་བྱས། ཨོ་རེད། ཨོ་ཡ་ཡ་ཡིན་ད། འདུག་སེ་ནོ་བྱུང་མ་སོང་། ཡང་ང་མགོ་སྐོར་བཏང་སོང་། ང་ལན་རྒྱབ་ཤེས་ན་མ་ཤེས་ན་ང་དངུལ་སྤྲད་དགོས་ཡ་འདི་ཁ་ཆེབ་རེད་ནི། འོ་ཅེ་ག་འདྲས་བྱེད་དགོས་རེད་ཡ། ཅིག་གསུངས་དང་ནི། ད་པེ་ཤག་གི་རྒྱན་བཞག་གི་མེད། ཨ་ལ་འོ་རེད། འོ་ན་ཨ་འདྲས་བྱེད་དོ། སུས་ལན་རྒྱབ་མ་ཤེས་ནས་ལས་འོ་དེ་ལྐུགས་མ་ཡིན་ད། ལྐུགས་མ། འོ་རེད། གཞུག་ནས་ལྐུགས་མ་བོད་རེད། ཡིན་ད། ཡ་ཡ་ཡིན་ད། ཡིན་ད་ཡིན་ད། སྔོན་མ་སྔོན་མ་ཅིག་ལ་མི་ཅིག་ཡོད་རེད། མི་དེ་ལག་པའི་ནང་ཕོར་པ་གཉིས་ཡོད་རེད། མི་དེ་ལག་པ་ཁ་པོ་འདུག་སུ་ལོག་ཙང་ཕོར་པ་དེ་གཉིས་ཚ་ཤ་ཁ་ཤ་ཟ་བ་རེད། ཨ་ནི་ད་ཡིན་ནའི་ཕོར་པ་གཅིག་ཆག་གཅིག་ཆག་ཡོད་མ་རེད། རྒྱུ་མཚན་ག་རེ། བསམ་བློ་ཡག་པོ་བཏང་ན་ལ། ད་དེ་ཡང་ཚན་རིག་དང་འབྲེལ་བ་ཡོད་ད། རྒྱ་སྐད་རྒྱབ་སོང་ན་ག་རེ་ཟ། 牛顿定律 ཟ། འོ་དེ་ཚོ་དང་འབྲེལ་བ་ཡོད་ད། ད་གོ་སོང་ངས། མགྱོགས་པོ་མ་གནང་ན་དེ། ཨ་ལེ་ཨ་ལེ་ངས་ཅི་མ་ཅི་བཏང་ང་ཅི། ཨ་ལ་ཝེ། ཨ་ལ་དུད་འགྲོ་ལན་སྐྱོན་ད་མི་ཁོ་ན་ཚོ་སྒུག་བྱས་བཞུགས་མི་འདུག་གས། ད་དེ་ཨ་ལེ་ཤེས་མ་སོང་། གོ་སྐབས་གཅིག་སྤྲད་རོགས། ད་ཅང་ལྐུགས་མ་རེད་འདུག་ག་ལྐུགས་མ། ཨ་ཅག་ལྐུགས་མ། ད་ཨ་ནི་འོ་ན་ལན་དངོས་གནས་དེ་ག་འདྲ་ཟེར་རེད། དེ་མི་དེ་ལག་པ་དེ་ན་ཕོར་པ་གཉིས་ཡོད་རེད་པ། ཁ་སྦུབ་ལོག་བྱས་གཉིས་ཆོ་ཚ་ཤ་སི་ཆགས་དུས་གཅིག་མ་ཆག་བྱས་གཅིག་ཆག་ཡ་རྒྱུ་མཚན་དེ། གཅིག་དཀར་ཡོལ་དང་གཅིག་ལྕགས་པོ་རེད། ཨ་ལེ། འོ་འོ་རེད་ཤག་རེད་ཤག་རེད་ཤག་ད་བྱས་ན་ཁྱེད་རང་ལྐུགས་མ་རེད་དོ་རེད་མི་འདུག་ད་འོ་ད་རེས་ཡིན་པ་ཆ་ཤག་ལན་ཞུ་བ་དེ། ད་འོ་ན་འདི་དགོས་གོ་ཉེ། སྔོན་མ་སྔོན་མ། ད་དྲིས་སོ། སྔོན་མ་སྔོན་མ། སྔོན་མ་མང་མདོག་ཁ་པོ་ཨ་ལ། ང་སྤྱང་ཀི་བཤད་ཉན་ཡ། ད་ངས་སྤྱང་ཀི་ཅིག་ཡོད་རེད། ག་ད། ཡོ་ཡོ། སྤྱང་ཀི་དེ་ལུག་ཚང་ནང་ལ་འཛུལ་བ་རེད། ད་ཡིན་ན་ཁོས་ལུག་ཅིག་བསད་ཡོད་མ་རེད། རྒྱུ་མཚན་ག་རེ། དེའི་ཉིན་ཀ་ཚེ་སྲོག་མིན་འགྲོ། ག་ས་མ་རེད་ཝེ། ཨ་ནི་ཨོ་དེའི་ཉིན་ཀ་སྤྱང་ཀི་དེ་སོ་ན་ཡོད་ཀྱི་རེད། ཨ་ཙི་མ་རེད། ག་རེ་སོ་རེད། ཨ་ནི་ག་རེ། ག་རེ་རེད་མ་ཟ་ཡ། ལུག་ཚང་ནང་ལ་ལུག་ཅིག་ཡོད་མ་རེད། ཨ་ཙི་ཨ་ནི་ལུག་ཅིག་མེད་པ་སྤྱང་ཀི་ལུག་ཚང་ནང་ཨ་ནི་ག་རེ་བྱེད་ག་འགྲོ་རེད་ནི། སྤྱང་ཀི་ལ་微信མེད་ཙང་朋友圈མཐོང་མེད་མིན་འགྲོ། རེད་པ་ལ། ད་ཡང་ད་ངས་ནོར་སོང་། ངས་ནོར་སོང་། ད་ལྐུགས་མ་རེད་འདུག་ག་དེ། ནི་ཅི་ཡིན་ན་ངས་ཁྱེད་རང་སྐད་ཆ་དྲིའོ། ད་ང་ད་དྲི་རྒྱ་ན་ཤི་དེ་ང་ཡང་ཀླད་པ་ཡོད་ད། ཡོང་ང་ཡོང་ང་། ད་བྱས་ན། གླང་ཆེན་ལགས་ཀྱི་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་རེད། རླུང་གཡབ། རླུང་གཡབ་འདྲ་པོ་རེད། མ་རེད་མ་རེད་མ་རེད། དར་ཆ། དར་ཆ་འདྲ་པོ་རེད། མ་རེད་མ་རེད་མ་རེད། འོ་ན་ག་རེ་འདྲ་པོ་རེད། གླང་ཆེན་ལགས་ཀྱི་ཨམ་ཅོག་གཡས་པ་དེ་གཡོན་མ་འདྲ་པོ་ཡོད་རེད། ལ་ཧོ་ཙི། ད་བྱས་ན་དེ་ང་ལན་གཅིག་ཡོད། སྒྲོག་ཙེ་སྒང་དེ་ཡན་ལག་དཀར་པོ་ཞིག་དང་དམར་མོ་ཅིག་ཡོད་རེད། དེ་གཉིས་སྤར་ན་སྔོན་ལ་ག་གི་སྤར་དགོས་རེད། དམར་མོ་དེ་སྤར་དགོས་རེད། མ་རེད་མ་རེད། དཀར་པོ་དེ་སྤར་དགོས་རེད། མ་རེད་མ་རེད། ཨ་ཙི་ཨེ་ནི་ག་རེ་སྤར་དགོས་རེད་ནི། སྔོན་ལ་ཙག་སྒྲ་སྤར་དགོས་རེད། ཨེ་ཟེར་ག་ལྐུགས་མ། ཨ་ཅག་ལྐུགས་མ་ལ། ཨ་ནི་ངས་ཁྱེད་རང་ལ་སྐད་ཆ་དྲིའོ། ཨོ་ཡ་ཡ། བྱ་དེ་དཀར་པོ་དང་ནག་པོ་བྱས་ན་ག་རེ་འཁྱོངས་དགོས་རེད། ད་འདི་འདྲ་ས་ཡོད་མ་རེད། ད་ཡ་སྐྱབས་རྩིས་བཤད་འདུག་ཨ་དེ། མ་རེད། འདི་འདྲ་ཡ་ཡོད་མ་རེད། ཡོད་རེད་ཅེ། ཡོད་རེད། ལབ་དགོས་པས། བྱ་དེ་ནག་པོ་དེ་འཁྱོངས་དགོས་རེད། ག་རེ་ན། བྱ་དེ་ནག་པོས་སྒོ་ང་དཀར་པོ་བཏང་ཐུབ་རེད། ཡིན་ནའི་བྱ་དེ་དཀར་པོས་སྒོ་ང་ནག་པོ་བཏང་འཁོར་ཐུབ་མ་རེད། ལ་ད་དེ་འདྲ་ཟེར་ན་རེད་པས་ལ་ཁོ་ན་ཚོ། ད་བྱས་ན་དེ་ང་ལན་གཅིག་ཡོད། བྱིའུ་གཅིག་ལྷ་སའི་གནམ་སྒང་ལ་ཕྱིན་བྱས་འགྲོ་བ་རེད། ད་བསྡད་འདུག་ཨ་ནི་ད་ཡིན་ནའི། བྱིའུ་གིས་པོ་ཏ་ལ་མཇལ་ཙང་ལམ་སང་ཟག་པ་རེད། ག་རེ་ན། རྒྱུ་མཚན་ག་རེ་ན། པོ་ཏ་ལ་བརྗིད་ཉམས་ཚ་ཐག་ཆོད་བྱས་ཧང་སངས་བྱས་ཟག་པ་རེད། མ་རེད་མ་རེད། འོ་ན་པོ་ཏ་ལ་གི་སྲང་གི་ཐོག་གི་མིག་ནང་འཛུལ་བྱས་ཟག་པ་རེད། མ་རེད་མ་རེད། ཨ་ནི་ག་རེ་ད། དེ། བྱིའུ་དེ་ཕྱིན་བྱས་འགྲོ་དུས། པོ་ཏ་ལ་མཇལ་ཙང་སྐྱབས་སུ་མཆི་ཟེར་ལབ་ཙང་ཁོ་ཟག་པ་རེད། ཡོང་ང་ཡོང་ང་། འོ་ན་ངས་ཁྱེད་རང་སྐད་ཆ་དྲིའོ། ཨོ་ཡ། ཞི་མི་གཅིག་ཆུའི་ནང་ཟགས་པ་རེད། ཨོ་ལ། མི་སེམས་བཟང་ཅན་གྱིས་ཞི་མི་དེ་ཡར་བསྐྱབས་པ་རེད། ཙི་ཨ་ནི། ཞི་མི་དེས་མི་དེ་ག་རེ་ལབ་རེད། བཀའ་དྲིན་ཆེ་ལ། མ་རེད་མ་རེད་མ་རེད། ལགས་ཐུགས་རྗེ་ཆེ་ལ། ཨོ་མ་རེད་མ་རེད། ད་འོ་ན་ག་རེ་ལབ་རེད། ཞི་མི་དེས་མིའོ་ཟེར་ལབ་རེད། ལ། ད་དེ་འདྲ། འོ་ན། ལྷ་ས་ནས་ནག་ཆུ་བར་དུ་ལ་ཡར་རི་ལི་བསྡད་བྱས་ཕྱིན་སོང་ན་ཆུ་ཚོད་4་འགོར་རེད། ཨོ་རེད། ཆུ་ཚོད་2་ཕྱིན་ཚར་སོང་ན། རི་ལི་དེ་ག་པར་ཡོད་རེད། ཆུ་ཚོད་2་ད། ག་པར་ཡོད་རེད། ཨོ། ཡངས་པ་ཅན་སྔོན་འཇོག་དེ་པར་སླེབས་ཡོད་རེད། ན་ན་ན་ན། འོ་ན། སྟོད་ལུང་ཕུག་ཏུ་བ་ཅིག་དེ་སླེབས་ཡོད། མ་རེད་མ་རེད་མ་རེད། ཨ་ནི་ག་པར་རེད། རི་ལི་དེ་ལྕགས་ལམ་སྒང་ལ་ཡོད་རེད། ཙི་ད། མ་གཞི་ནས་འདུག་བྱས་ཙང་ང་གཉིས་གཉིས་ཆོག་སྤྱང་པོ་རེད། བྱས་ཙང་ཨ་ནི་གཉིས་ཆོག་སྤྱང་པོ་འདུག་རྐུན་མ་བྱས་མི་འདུག་ག་འདྲ་བྱས་པ་རེད་ལ། བྱས་ཙང་ཨ་ལ་འོ་བྱས་པས། ང་ཐབས་ཤེས་གཅིག་ཡོད། ཁོ་རང་ཚོའི་དཀྱིལ་ནས། ཡར་སྐད་ཅིག་རྒྱབ། མི་ཅིག་སྐད་རྒྱབ། སྐད་དྲི་བ་འདོན། ལན་ནི་རྒྱབ་ཤེས་མ་རེད་པ། ཨོ་རེད། མི་དེ་ལྐུགས་པ་བྱས། ཨ་ཅག་ང་གཉིས་གཉིས་སྤྱང་ཤོས་དེ་རེད། ཨོ་རེད་རེད། ཨོ་དེ་བྱས། ལྷན་རྒྱས་ཚོ་ཁྱེད་རང་ཚོའི་ཁྲོད་ལ་ཡང་ལྐུགས་པ་ཡོད་པས་ལ། སྐད་ཆ་འདི་འདྲ་དྲི་ཉན་གོ་བ་རེད་ན། འདུག་སེ་བྱུང་རེད། ལྷན་རྒྱས་ཚོ། ཁྱེད་རང་ཚོའི་དཀྱིལ་དུ་བ་ཡར་ལ་མི་སྤྱང་པོ་འདི་འདྲ་ཡོད་པས། སྡིངས་ཆའི་སྒང་ཡར་ཕེབས་དང་ལན་སྐྱོན་ང་ཕེབས་ཤག་ཡོད་པས། ཡོད་པས་ལ། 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 མེད་པ་ང་གཉིས་སྤྱང་ཤོས་རེད་ཟེར་བ། ཅོག་ཅིག་གི་ལག་པ་བརྐྱང་གི། ཨ་ལས་ཅོག་མགོ་ཕུར་ཕུར་བཏང་གི་ཝེ། ད་ང་གཉིས་སྤྱང་ཤོས་རེད་ཟེར་ལ། ཁྱེད་ང་གཉིས་སྤྱང་ཤོས་རེད་ཟེར་ལ། ཨ་ཅག་ཁོ་ཡོ། ངས་ལན་རྒྱག་ག་ཡོང་ཅི་པ་གས། དྲིས་རེད་དྲིས་རེད། དྲིས་པ་དྲིས་པ། ཡར་ཕེབས་ཡར་ཕེབས་ཡར་ཕེབས། ད་དེ་མ་བྱས་ང་ད་རེས་དེ་སྐབས་དང་པོའི་བོད་ཀྱི་དགོད་བྲོའི་གཏམ་གླེང་འགྲན་བསྡུར་ལྟད་འདི་སྐྱིད་པོ་ཅིག་བལྟས་བྱས་སྡོད་དགོས་བསམ་སྟེ། ཁྱེད་རང་ཚོ་གཟིགས་དང་ལ། བུ་མོ་ཨ་ལེ་པད་གོ་སེ་ཕུལ་པར་ཤོག་གི་འདྲ་མི་འདུག་ན། ངས་ཨ་ཚོ་ཚོ་བྱས་ལན་ཞིག་རྒྱག་འགྲོ་པས་ན། ལ། ཨ་ལེ་འོ་བྱས་པས། གལ་སྲིད་ང་ཐོབ་སོང་ན་འོ་ད་ཁྱེད་རང་ཚོས་དགའ་བསུ་སྐོར་ར་རྒྱག་དགོས་ཞུ་ཆོག་ཡོང་འདུག་ན། ཨེ་སྐད་རེད། ལགས་ལགས་ལགས། ཤེས་ཀྱི་ཡོད་ན་མིན་ན། ཨེ་སྐད་རེད། ཤེས་ཀྱི་ཡོད་ན་མིན་ན། ཡར་ཕེབས་དང་ཡར་ཕེབས་དང་ལ་འོ་ཙི། ཨོ་ཨོ་ཤང་ཀྲེན་ཞུས་མ་ཡོང་ལ། ཚུར་ཕེབས་དང་ཚུར་ཕེབས་དང་། ལགས་ལགས་ལགས། ཅོ། ཚུར་ཚུར་ཕེབས་དང་། ཚུར་ཚུར་ཕེབས་དང་། ཅོ། ཅོ་རང་གི་ལས་ས་རྒྱབ་ཤེས་མི་འདུག་གས། བྱས་ཙང་། ཧ་གོ་མ་སོང་། ཧ་གོ་མ་སོང་། ཡིན་ན་ཅིག་ལྐུགས་པའི་གདོང་རང་ཤག་ཧ་གོ་མ་སོང་ཟེར་གི། ལན་རྒྱབ་ཐུབ་འདུག་ག། ད་བྱས་ན་ང་དྲི་བ་འདོན་གི་ཡིན་ད། ལགས་ལགས་ལགས། ཚུར་ཕེབས་ཤོག་ལགས་སོ། གྲ་སྒྲིག་ཚར་སོང་ཡ། ལགས་ལགས་ན་ཨ། ལགས་སོ། ས་དེའི་སྒང་དེ་ཡ་སྒོར་མོ་50་ལོག་ཅིག་དང་100་ལོག་ཅིག་ཟགས་ཡོད་རེད། ཁྱེད་རང་གིས་ག་གི་སྒྲུག་པ་འདུག་ལ། བྱས་ཙང་། དེ་100་ལོག་དེ་སྒྲུག་འདུག་པ་ག་ཡིན། ལྐུགས་པ། གཉིས་ཆོག་ལོག་སྒྲུག་རེད། ཧ་ལས། ཨོ་བ་མི། གཞིས་ཀ་རྩེ་གི་དཀྱིལ་ལ་ཡ་ག་རེ་རེད། བཀྲ་ཤིས་ལྷུན་པོ། མ་རེད་མ་རེད། བསམ་གྲུབ་རྩེ། མ་རེད་མ་རེད། ཨན་གང་པ་གས། གཞིས་ཀ་རྩེ་དཀྱིལ་ཀ་རེད། ཨ་ལས་ནི། དེ། གླང་ཆེན་ལ་སྒམ་ནང་ལ་བླུགས་པ་བརྒྱུད་རིམ་ག་ཚོད་འགོར་རེད། བྱས་ཙང་། གླང་ཆེན་ཟིན་སོ་ལག་བྲལ། དེ་ལྟ་ལ་བརྒྱུད་རིམ་བརྟན་པོ་དགོས་པ། བརྒྱུད་རིམ་གསུམ་ལས་འགོར་མ། སྐུ་གདུང་། སྒམ་སྒོ་ཕྱེ་གླང་ཆེན་བླུགས་སྒོ་རྒྱོབ་ཚར་བ་རེད། དེ་བར་གསོད་དགོས་ཡ་མེད་ཡིན་ན། ད་ལྟ་ཨ་ཅོ་ལ་ག་རེ་དྲིས་ན་དགའ་ལ་ད། ཨང་ཀི་ཨང་ཀི་ཁ་སིན་ཨང་ཀི་ང་དྲི་ཡ་ཅིག་གཅིག་སྒང་ལ་ཡ་གཅིག་བརྒྱབ་ན་ག་ཚད་རེད། གཉིས། མ་རེད་མ་རེད། འདུག་ཨང་ག་ཚོད་པ་གས། གཅིག་སྒང་གཅིག་བརྒྱབ་ན་11། ཨོ་བ་མི། ཅོ་ཅོ་ལྐུགས་པ། ད་ཅོ་རང་ལས་ས་རྒྱབ་ཤེས་མི་འདུག་ག། དེ་ཅོ་རང་ཁ་ནས་ཡོང་ནས་དེ་ལོག་ཕེབས་ཤིག་རེད་རེད་འགྲོ། ང་གཉིས་སྤྱང་ཤོས་རེད་ཤག་རེད་ཤག་ཏྲ་ཏྲ་ཏྲ། ཨ་ཅག་ཁོ་ཡོང་། ད་ཅེ་ངས་ཨ་ཅག་ཁྱོད་མགོ་ཕར་དྲིའུ་ཀུན་བྱེད་པ་གས། ཅོ་རེ་ཅོ་རེ་ང་གཉིས་སྤྱང་ཤོས་རེད་ཡ། ཕེབས་དང་ཕེབས་དང་། ད་ཅེ་ནས། ཨ་ལ། གཅིག་སྒང་གཉིས་རྒྱོབ་ན་ག་ཚོད་པ་གས། གཅིག་སྒང་གཉིས་རྒྱོབ་ན་12་རེད། ངས་མ་པ། ལབ་མ་བྱུང་། ཨ་ནི། གསུམ། གསུམ། ཉལ་ལོ་ཉལ་ཉལ་ཉལ། རང་རྒྱུ་ད། རྒྱ་མཚོའི་དཀྱིལ་མང་ཤོས་གང་ཡོད་པ། ཉ། མ་པ། སྦལ་པ། མ་པ། ད་བྱས་ན་རྒྱ་མཚོའི་དཀྱིལ་ལ་མང་ཤོས། ཆུ། ཨོ་ལོ། ད་ཨ་ཅག་ལན་རྒྱག་ཐུབ་མི་འདུག་ག་ཡ། སྟོན་ཕེབས། དེ། ལྷ་སའི་དཀྱིལ་གང་པ་གས། ད་འདི་ངས་ད་གིན་བསམ་མ་རེད། གཞིས་ཀ་རྩེ་དཀྱིལ་ཡ་ཀ་རེད། ལྷ་སའི་དཀྱིལ། གས་ཚད་ཁྱེད་ལ་ག་གས་མི་འདུག་ལ་ལ་ཏ་ལ། ཚ་གདུང་། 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 ཚ་གདུང་རེད། མ་པ། ཨ་ནི། པོ་ཏ་ལ། ལ་བུ། ཨ་ཙི། ད་ཨ་མ་ཨ་ཅག་ད་ལན་རྒྱག་ཐུབ་མི་འདུག་ག་ཡ། ཡ་ཤོད་ད་ཤོད་ད། ཤོད་ད་ཨ་ཅེ། བ་ཕྱུགས་ཅིག་སྒམ་ནང་བླུགས་པ་བརྒྱུད་རིམ་ག་ཚོད་དགོས་པ་གས། ད་དེ་ངས་ད་ཅི་ལབ་ཡིན་པ། བརྒྱུད་རིམ་གསུམ། ཀུ་ཏུས། སྒམ་སྒོ་ཕྱེ་བ་ཕྱུགས་བླུགས་སྒོ་རྒྱོབ། མ་པ། འོ་ན། བརྒྱུད་རིམ་བཞི། ཀུ་ཏུས། སྒམ་སྒོ་ཕྱེ་ན་ཅི་ལ་ཕར་ཐོན་བ་ཕྱུགས་མར་བླུགས་སྒོ་རྒྱོབ། བརྒྱུད་རིམ་བཞི་མ་པ་གས། ཨོ་ཙི་ཙི། གླང་ཆེན་ལ་ཨ་ནི་འདུག་རྒྱུ་རེད་པས་ག་རེ། ད་དེ་ལན་རྒྱག་ཐུབ་མི་འདུག་ག་ཡ། ང་ཀོ་ལོ་པ་གས། ཤེས་ཀྱི་གས། ཤེས་ཀྱི་ཤེས་ཀྱི་ཤེས་ཀྱི། ཏན་ཏན་ཡིན་པས། ཏན་ཏན་ཡིན། ཏན་ཏན་མིན། ད་ཨི་ཤོ་ཨི་ཤོ་ཨི་ཤོ། ད་དེ་རིང་ཡིན། ངས་བོད་ཀྱི་སྐབས་དང་པོའི་དགོད་བྲོའི་གཏམ་གླེང་གི་གར་སྟེགས་འདིའི་སྒང་དེ་ཁྱོད་མགོ་སྐད་ཅིག་ཤོད་ནོ། ནམ་རྒྱུན་ནས་སོ་སྤྱང་ཤོས་ཡིན་བསམ་ཅིང་མི་དེ་ཚོ། དོན་དངོས་ཐོག་ལྐུགས་ཤོས་དེ་བ་ད། ད་བྱས་ན་ང་གཉིས་ལྐུགས་ཤོས་དེ་རེད་ཤག་ཐུགས་རྗེ་ཆེ། དགའ་བསུ་དེ་ལས་ཚ་ཚུ་གནང་ཤོག་ཨ་ཡ། ཁོང་གསུམ་གྲོད་པ་ལྟོགས་ན། འདུག་ག་ལ། ལགས་སེ། ཁ་སང་ཕར་བྲེལ་ལ་ཚ་ལོས་འདུག་གས་ད། དེ་བྲེལ་ལ་རེད། ང་ཅི་ག་ཅི་བ་བ་ཁྱེད་ཚོ། ནུབ་ཕྱོགས་སུ་གནམ་ཐང་རེད། ནུབ་ཕྱོགས་སུ་གནམ་ཐང་རེད། ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ཆ་ཚང་གཅིག་འཁྲབ་དགོས་བསམ་བྱུང་། ག་གེ། ག་པར་ཕྱིན་མ་བྱེད། ག་ག་ཁྲིད་ཤིག་ཨ་ཁོང་ལིའུ་ཆར་ཚང་ལོ་རུ་བ། ཨ་ཅེ། ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གི་དགའ་པོ་ཞེ་པོ་བྱུང་ཤག་ང་ཚོའི་གི་པ་ཀྲ་ཧེ། དོན་འདུས་ཀྱི་ཁ་སང་གོང་དེ་ཡང་ང་ཚོ་བརྩམས་བྱ་དང་པོ་དེ། 精彩走球། བརྩམས་བྱ་གཉིས་པ་དེ 超级剧迷། བརྩམས་བྱ་གསུམ་པ 还是你好། བརྩམས་བྱ་བཞི་པ། ག་རེ། 趣谈巨变 རེད་བ། རེད་རེད། དེ་ག་བཞི་འཁྲབ་ཚར་བ་རེད་བ། རེད། ད་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་སྤྲད་རྒྱུ་གི་མིང་དེ་网路乱象། དེ་གྲ་སྒྲིག་ག་འདྲས་བྱུང་སོང་ན། ད་ཨོ་ཙི་ར་བྱུང་སོང་། ད་ཚ་ཚ་འུ་ངང་ལ་གྲ་སྒྲིག་བྱས། ཡིག་ཅིག་ཡོད། ཡིག་ཅིག་ཡོད་ན། ཡིག་ཅིག་ཡོད་ད་ལ། བྱས་ཙང་ང་ཚོས་ད་རིང་网路乱象 བྱས་བྱས་ད་ང་ཚོ་ད་དྲ་བའི་གི་སྤྱི་ཚོགས་ཀྱི་ཡང་ཟིང་ཚ་པོ་ཡོད་རེད་བ། ད་དེའི་ནང་ནས་ང་ཚོ་ད་ཐེངས་ཀྱི་ཁྱེད་རང་ཚོའི་འདིའི་སྒང་ལ་ཡང་ང་ཚོ་སྤུ་གུ་ཡ་སློབ་གསོ་ཡོད་པ་དང་ཡང་ང་ཚོ་རྒན་ལགས་ཀྱི་ལེགས་ཚོ་ཧ་མ་གོ་དེ་འདྲ་གོ་ཡ་ཡོད་པ་ད་ག་ད་འདྲ་མི་འདྲ་ཅིག་བཟོ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཡོད་ད། ལགས་སོ་ལགས་སོ། བྱས་ན། ལགས་སོ། ད་གཙོ་བོ་དེ་དེ་རེད་ཤག་དོ་དགོང་ང་ཚོ་གླ་ཕེབས་བྱས་ཡ་རེད་པ། ལགས། ང་ཚོ་འཇུ་སྐུལ་ཞག་པོ་གསུམ་བཞུགས་ཡ་ཁྱེད་ཚོ་དེ་ཡ་དངོས་སུ་འགྲན་བསྡུར་ལྟ་ཡ་རེད་པ། སོ་སོའི་ཧྥན་སི་རྒྱག་ཅིག་ཡ་གླ་ཕེབས་ཅིག་གནང་ཞིག་ལགས་སོ། གཉིས་ཡ་ཧྥན་སི་ཡག་སེ་འདུག་ག་གླ་ཕེབས་ཅིག་ང་ག་ནས་ལབ་དགོས་རེད་ཟེར། ཨ་ཙི། ཁོ་རང་ཚོ་ཐུགས་རྗེ་གནང་ལས་དོ་དགོང་ལས་ཡང་ཁྱེད་རང་ཚོ་མཉེས་པོ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ཨ་ནི་ཞུ་སྐུལ་ལེ་ཚན་འདི་ག་ལ་ཡ་ལྟད་མོ་ཆེན་པོ་ར་ཅིག་བྱུང་ན་ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་གང་མང་གནང་བའི་རེ་བ་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ། ལྟད་མོ་ཆེན་པོ་མ་བྱུང་ན་གཡུག་བཞག་འགྲིག་པ། ཐུགས་རྗེ་ཐུགས་རྗེ། ད་གཅིག་ཤོད། ཡིན་ད། གཅིག་ཤོད། ཙི་ལ། ལྷན་རྒྱས་ཐུགས་རྗེ་གནང་། ད་ང་གཉིས་ཆ་བཞག་པ་ཡིན་ན། གཙོ་བོ་དེ་ལྷན་རྒྱས་ཚོ་ལ་ཡ་སྤྲོ་སྣང་ཅིག་སྦྱིན་ཨ་བསམ་པའི་གི་སེམས་ངའི་བསམ་བློ་འོ་དེ་འདྲས་ཡོད། ཨ་ནི་ཁྱེད་འདྲས་སེམས་པའི་ད་ལྟ་སྐར་མ་དང་འདྲས་དེ་ཐོག་ལ་ཡ་ལྷན་རྒྱས་ཚོས་རྒྱབ་སྐྱོར་བྱུང་ན་ད་རེས་གར་སྟེགས་དེ་ཐོག་བརྒྱུད་བྱས་དངོས་གནས་ཡག་པོ་ཞེ་དྲག་བྱུང་། བྱས་ཙང་སྐར་མ་40་མ་བྱུང་ནས་གཙོ་བོ་ལྷན་རྒྱས་ཚོ་ལ་ཡ་སྤྲོ་སྣང་དེ་སྦྱིན་ཐུབ་ན་ང་གཉིས་ཀྱི་དམིགས་ཡུལ་ཆེ་ཤོས་འོ་དེ་ཡིན་ལ། ཨ་ནི་སྐར་མ་བྱུང་ན་ད་ཡག་ཤོས་ཡིན་སྲིད། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཁྱེད་གཉིས་དམིགས་ཡུལ་冠军ལེན་ཡག་དམིགས་ཡུལ་ཡོད་པས་མེད་པས། ད་བྱས་ན། རག་ན་དངོས་གནས་འདི་མ་རག་ནས་ལས་ཡ། འདྲ་སོང་པས་ད་གལ་སྲིད་ང་གཉིས་冠军རག་པ་ཡིན་ན་ང་གཉིས་ཀྱིས་དེ་ལས་ལྷག་གི་དེང་ཨ་ནི་ག་ས་ག་ལ་འཁྲབ་སྟོན་བྱེད་ཡག་གི་གོ་སྐབས་དེ་རག་རེད་བསམ་གི་མ་གཏོགས་冠军དངོས་གནས་ཀྱི་ཁོ་རའི་དང་པོའི་དམིགས་ཡུལ་དེ་འདྲས་མིན། ང་གཉིས་ཀྱི་ དམིགས་ཡུལ་ག་རེ། གང་གི་ཧ་གོ་རེད་ཟེར་ད། ལྷན་རྒྱས་ཚང་མས་དགའ་ཤོས་བྱེད་ཡ་དེ། དངུལ་ཨ། ཡིན་ནའི་ང་གཉིས་冠军གལ་སྲིད་རག་པ་ཡིན་ན་ཨ་ནི་ག་ས་ག་ལ་ཡ་དེ་བས་ཀྱང་འཁྲབ་སྟོན་མང་ཡོང་ཡ་ཡོང་གི་རེད་བསམ་གི། རེད། འོ་དེ་ཡིན། 冠军རག་ན་ཁྱེད་གཉིས་འཁྲབ་སྟོན་མང་ཡོང་གི་རེད། ད་བྱས་ན་དངུལ་ང་ཞོག་ཨ་དེ། དངུལ་རག་ན་ཡ། ཁྱེད་གཉིས 冠军རག་ན་དངུལ་ད་ག་ཞོག་ཨ། དེ་ནས་ད་གིན་ནས་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་གིས་ཐོབ་རྒྱག་གོ་རྒྱག་ཡ་ཕི་ནས་སྐད་རྒྱབ་ར། ཝེ་ཁོང་ཚོ་ལབ་ར། དེ་ང་ཚོའི་གི་རོ་པ་རྡོ་རྗེ་ལགས་དངོས་སུ་ཕེབས་མི་འགྲོ་བསམ་ཞིག་འདུག་བ། ཨ་ལས་ལས། སྐད་འདྲ་པོ་ཞེ་པོ་ཅིག་རྒྱག་གི་རྒྱབ་འདུག་ཨ་ལ། ད་དེ་ཅོག་གི་ལན་འདོད་ཅིག་ག་བྱས་པ་རེད་རེད་བ། སླེབས་ཚར་ཅིག་རེད་པས། ཡང་སོ་སོའི་ད་ག་འདུག་སུ་རེད་པས། རྒན་ནོར་བུ་ལགས་དང་ང་གཉིས། རྒན་ནོར་བུ་ལགས་ལ་ལད་ཟློས་བྱེད་ག་བྱས་པས་ནས། དགེ་རྒན་གཅིག་གི་དགེ་ཕྲུག་རེད། དགེ་རྒན་གཅིག་གི་དགེ་ཕྲུག་རེད། དགེ་རྒན་སུ་རེད་པས། ང་ཚོ་བོད་ཀྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་རྒན་རྡོ་རྗེ་གྲགས་པ་ལགས་རེད། རྒན་རྡོ་རྗེ་གྲགས་པ་ལགས། དགེ་རྒན་གཅིག་དགེ་ཕྲུག་ཡིན། སྐད་ད་ཆ་གང་རྒྱག་ས་བྱས་དོ་དགོང་འཁྲབ་དུས་ཙམ་པ་ལེགས་ཙམ་ཅིག་འདི་རྨང་གཞི་སྐོར་བརྩམས་བྱ་འདི་འཁྲབ་དུས་ཙམ་པ་ལྕོག་འཁྲབ་པའི་ཚོད་འདི་རྒན་ནོར་བུ་ལགས་འཁྲབ་རྒྱུ་རེད། རེད་བ། རེད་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 རེད། འདི་སྐད་ག་ཡ་ལེགས་ཙམ་ལད་ཟློས་བྱེད་ག་བྱས་མི་འགྲོ། རེད་པས། འདི་སོ་སོའི་སྐད་སྐོར་དེ་འདྲ་རེད་པས། ལེགས་ཙམ་ལད་ཟློས་བྱེད། ལེགས་ཙམ་ལད་ཟློས་རང་སྐོར་གཅིག་བྱེད་ག་བྱེད་ད། དགའ་པོ་ཞེ་པོ་ཅིག་སེམས་པ་འགྲོ་སོང་གི་འདུག་ཨ། རོ་པ་སེ་སེ་ཟེར་མཁན་གཅིག་ལད་ཟློས་ཤིག་གནང་དང་། གཅིག་གནང་། རེ་བ་མེད། གཅིག་ཡིན་ད་ད་རེད། བོད་ནང་གྲོགས་པོ་རྒྱ་ཅིག་གིས་ཡིན་མོ་ཡིན་ཡང་རེད་ཤག་ཟེར་གི་དེ། རེ་བ་རེ་བ། བཟོ་ལྟ་མ་གཏོགས། ང་ལེགས་སུ་བརྩི་གི་ཡོད་རེད་ཟེར། སྐུ་ཚེ་ཞིག་ཨ་ཙི་ད་ལད་ཟློས་བྱས་ནས་བྱས་ཟེར་གི་མི་འདུག་ལ། ད་ལྷན་རྒྱས་ཚོ། ད་ལྟ་བར་དུ་ཨ་ནི་ཁོང་རྣམ་གཉིས་ཀྱི་བརྩམས་བྱ་དང་ང་ཚོ་པ་ཏྲ་ཧེ་གི་བརྩམས་བྱ། རྒྱབ་སྐྱོར་དང་མཉེས་པོ་གནང་བ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ལ། ད་དེ་ནས་ཕར་ནས་ལྷན་རྒྱས་ཚོས་ཨ་ནི་ང་ཚོ་ཙམ་མ་ཟད་ཨ་ནི་བོད་ཀྱི་དགོད་བྲོའི་གཏམ་གླེང་གི་བྱ་གཞག་དེ་ཡིན་ན་མཐོང་ཆེན་དང་རྒྱབ་སྐྱོར་གང་མང་གནང་ཡག་གི་རེ་བ་ཞུ་གི་ཡིན་ལ། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ། ད་བྱས་ན་ཁྱེད་འདྲ་གི་ཁྱེད་ཚོ་གསུམ་ནི་ཚོགས་པ་ཆགས་རེད་པ། རེད་རེད། ཁྱེད་འདྲ་གི་དེ་ད་ལས་རོགས་ཟེར་བ་རེད་པ། ཨོ་རེད། ཁོ་གཉིས་ཡང་རོགས་པ་བྱས་བྱས། གླ་ཕོགས་བྱས་སོང་ཨ། ད་གླ་ཕོགས་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་མོ་ཧྥང་ཡིན་ཤག་ཟེར་གི་འདུག་ཡིན་ན་ཡང་བྱས་ཙང་ཅིག་ཚ་ག་བྱས་ན་མ་འདུག་ཤག་ཨེ་བསམ་འདུག་ཨ་དོ། ད་རོགས་པ་ཅིག་བྱེད་ཤོག་ག་མོ་ཧྥང་ག་རེ་བྱེད། རོགས་པ་སེ་སེ་ཟེར་མཁན་དེ། ང་ཅི་བ་ལ་དགའ་བསུ་ཞིག་གནང་ཤོག་ང་དགའ་བསུ་སྒུག་བསྡད་ཡོད་རེད་ཤག་རྒན་ནོར་བུ་ལགས། ང་དེ་ཐའེ་སི་དེ་ཡག་པོ་ཞིག་འདྲ་བཤད་མི་འདུག་སུན་སུན་གང་གང་། དེ་དུམ་བུ་དེ་ག་འདྲ་ཟེར་ན། བྱས་ན་ཡིན་གཅིག་མིན་གཅིག་འདི་མ་བྱས་ནས་བྱས་པ་སོ་སོས་འདི་ངག་པ་ཅིག་བཤད་ན་བྱས་པ་རེད་པ། རེད་པ། ད་ཅིག་ད་ཅིག་བྱེད། སྐད་ཆ་འདི་ཁ་ནས་དོན་ཁག་པོ་ཡོད་འདྲ་མདོར་ན། དོན་ཁག་ཞིབ་ཏུ། རེད་པ། སུ་སུ་གང་རེད་པ། ང་བྱ་བ་ལ་སོ། ད་ཅིག་ཤོད་རོགས་བྱེད་ཀྱི་ད། ཤེས་ཀྱི་འདྲ་ཟེར་ན། ཅོ་ཨ་རྒན་མོ་ལགས་ལ་བལྟས། ཡ་ཡིན་ད། ཅོ་ཨ་འདི་རེད་ཤག་ཚོགས་འདུ་དང་དེ་འདྲ་ཡང་ཁྲིད་མཁན་དེ་རེད་མི་འདུག་བང་བསྒྲིགས་བྱས་རྒན་གྱིས་བུ་བྱས་དུས་དུས་ཅོག་གི་བང་གིས་རྒན་མོ་རྒན་མཁན་དེ་རེད་ཤག་རེད་པ། སོ་སོས་རྒྱག་འདི་སོ་ཡིན་ན་རེད་པ། སོ་སོས་རྒྱག་རྒྱག་མི་བྱེད་རེད་པ། སོ་སོས་རྐང་རྐང་དྲུག་སི་ལམ་ད་རུ། ཨ་ལོ་ཟེར་བའི་ཤ་ཁྲག་ལགས། ལོ། སྙེ་མ་ཅི་འདྲས། ཨོ་ལ། ང་རེམ་བྲིས་བྱེད་དགོ་ཨོ་ད་ཏོ་ཏོ་ཏོ་བ། ཨོ། ངས་མི་ཚང་གཅིག་རྐྱང་ག་དེ་རེ་མོ་ཅིག་ཅིག་འབྲི་གོ་བྱེད་དགོ་ཨ་ནི། ཨ་སྙེ་མ་ཅིག་འབྲི་གོ་བྱེད་དགོ་ཨོ། སྦྱིན་བདག་ནང་ཨམ་འདི་གས། ཨོ། ཀོའི་ཀུ་ཀུ་ཨ་ཙི་གང་གོ་གང་པ་པ་ར་མ་བྲིས་ཏེ་ཟེར་ཤོབ་ན། ཡ་དགའ་བསུ་གནང་ཤོག་འོ་ད་མིག་ཏུ་མ་བལྟས་བྱས་བྱས་འདུག་ཉན་བསྡད་ན་ཆ་ཆ་རྐྱང་སྐོར་རྒྱག་གི་འདུག་བ་འདུག་ཨ་ལ། འོ་དངོས་གནས་དྲང་གནས་རེད་ད། ད་དེ་ཚོ་ནམ་རྒྱུན་ནས་སོ་སོས་མང་པོ་སྦྱངས་པའི་གི་རྐྱེན་གྱིས་རེད་ད། རེད་བ། མི་དངོས་གནས་དྲང་གནས་རེད་ཤེས། སྐྱིད་དུས་ནས་མི་གང་ག་དེ་འདྲས་ག་རེ་རྒྱག་ཡ་ཡོང་བ། རེད་རེད། ཁྱེད་རང་ཚོའི་ཚོགས་པ་འདི་ནམ་རྒྱུན་ནས་སོ་སོའི་གི་དེ་འདྲས་གི་ཡ་ལེགས་ཙི་ཅིག་དཀའ་ལས་ཨོ་ཙི་རྒྱག་གི་མ་འགྲོ་བསམ་གྱི། དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨོ་ལ། བྱས་ཙང་ཨ་ལས་མུ་མཐུད་བཤད་ནས། འདི་ད་ཁྱེད་རང་ཚོས་གཟིགས་པ་དེ་ང་གཉིས་གཉིས་དེ་འཁྲབ་སྟོན་བྱས་འདི་བྱས་པ་རེད་པ། ད་རྒྱབ་ལོགས་གི་ང་ཚོ་ཕྱུ་པ་ད་ཡང་མེད་ན་མཛེས་བཟོ་བྱེད་ཡ་ད་ཡང་མེད་ན་བརྩམས་བྱ་འདི་གས་བྱེད་ཡ་གང་གོ་ང་ཚོ་ཅོག་འདི་གས་མཉམ་པོ་རེད། ཁ་སང་རེད། དཔལ་འབྱོར་བྱས་ང་ཚོ་ཞིག་མཉམ་པོ་ཨ་ལས་འདི་ཁྱེད་གཉིས་ཕྱུ་པ་ཡི་ཅོག་ཁོ་ཚོ་གཡོག་གོ་རེད་པས། རྒྱབ་ལོགས་ཕྱུ་པ་བྱས་ཏེ་ཧོ་ཀྲང་བྱས་ཏེ་ཅོག་ཁོ་ཚོ་མཉམ་པོ་རེད་ཟེར། མི་ཕྱོགས་མཐའ་གཅིག་གིས་རྒྱབ་སྐྱོར་གནང་བྱུང་ལ། རེད། ཀུའི་རེན་ཟེར་བ་རེད་པ། དངོས་གནས་བཀའ་དྲིན། ཀུའི་རེན། ཐུགས་རྗེ་གནང་ཞུ་གི་ལ། ཏོ་ཀུའི། ཇོ་ཏོ་ཀུའི་ཟེར་བྱུང་བས་གོང་མཐོ་ལོས་འདུག་གས་ཀུའི་རེད་འདི་ག་ངས་མ་བྱེད་རྩིས་བྱེད་རྒྱུ། ཙམ་ཙེ། ཡོ། སྐད་ཤོད་ཡོད་ན་ད་དོ་རིང་གི། ཙང་འདི་སུ་རེད་ཤག་ད་ང་གཉིས་སུ་རོ་ཡིན་ན་ད་རེས་ཀྱི་ཚོགས་པ་དེ་གས་ད་དེ་ཡ་ལ་ཡ་ད་མགྲོན་ཞུགས་པ་ཁོང་ཚོ་ཕྱོགས་གཏོགས་བྱོས་ཡོད་རེད། དེ་གས་ཀྱི་ནས་ང་གཉིས་ཨ་ལས་མཉམ་ནེག་སུ་ཐོན་ཡ་དེ་ལས་རྒྱབ་ལས་དངོས་གནས་སྐུ་ལས་སྐྱོན་མཁན་ཕྱོགས་གཏོགས་ཡོད་རེད་ལ། བྱས་ཙང་འདི་སུ་རེད་ཤག་ཅ་ལག་ཅིག་ག་རེ་ཡིན་ནས་ཁོ་རྡོག་རྡོག་དེ་སྟོན་དུས་དུས་ད་ག་སུ་ཐོན་རྒྱུ་མ་རེད་ཤག་ཁོ་རྦད་དེ་རྒྱབ་ལ་ཡ་དཀའ་ལས་ཕྱོགས་གཏོགས་རྒྱབ་སོ་སོའི་དཀའ་ལས་སྐྱོན་དེ་ཡ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཞབས་ཕྱི་ཅིག་དགོས་ཀྱི་མ་གཏོགས་ཕ་གིའི་དུས་རྡོག་ཙམ་འདི་ཨོ་ཡག་པོ་ཞིག་འདུག་འདི་ལས་སྟབས་བདེ་པོ་ཅིག་ཁྱོན་ནས་མ་ཤག་བྱས་ཙང་ལྷན་རྒྱས་ཚང་མ་ལོག་གི་མི་དོན་ཡོང་དོན་འཁྱོལ་འདི་ཙམ་ཞིག་ཡག་པོ་ཡོད་ན་མེད་ན་ཨ་ཙི་སྙིང་རྗེ། ད་དེ་ཚོས་དཀའ་ལས་ཅིག་རྒྱག་གི་ཨ་བསམ་པའི་རྒྱབ་སྐྱོར་དང་ད་འདྲ་སོ་རེད། རྒྱབ་སྐྱོར་དང་ད་ག་ནང་བཞིན་ལྷན་རྒྱས་ཁོ་ན་ཚོ་ཡ་ལ་སེམས་ཤུགས་མང་ཙམ་ཅིག་ཕར་འདི་སྤྲད་རོགས་གནང་ཞུ་ཡ་ཡིན། འདི་དངོས་གནས་ཞིབ་ཅིག་དཔེ་ཆ་བཞག་ན་རྒྱང་རྩེ་སྦི་རག་ཅིག་ཡིན་པ་ཆ་བཞག་འདུག་ལྟ་དུས་ཤོག་སྒམ་ཅིག་ད་ཁོ་ཤེལ་དམ་འདུག་ཅིག་རེད། དེ་ལས་ཡིན་ནའི་དེའི་རྒྱབ་ལ་ཡ་དཀའ་ལས་ག་ཚད་སྐྱོ་བ་རེད། འདི་འདུག་ཐོན་པ་ཁོ་པ་རུ་ལ་ཡ་ག་ཚད་ཀྱི་དེ་དྲིམ་བཞག་པ་རེད། འོ་དེ་ཞབས་ཕྱི་ཅིག་རེད་ཤག་ད་ང་སྐད་ཆ་ཨེ་ལ་ཡག་པོ་ཞེ་དྲག་བྱུང་མ་སོང་། དེ་ལས་ཡིན་ད་འོ་དེ་རེད་ཤག་རྒྱང་རྩེ་སྦི་རག་བཟོ་དུས་ཙམ་པ་ཤང་ཙེ་ནང་བླུགས་དུས་གོ་རིམ་ག་ཚད་ཡོད་རེད། རྒྱང་རྩེ་ཁ་ཆེ་བུ་ཆུང་ལུག་མ་ཁ་རྒྱོབ་ཤོག་ད། འོ་ན། ཤོག་ཁང་ཁ་ཆེར་བ་ཕྱུགས་མར་བཏོན་ཏེ་གཞི་ནས་སྦི་རག་ཡོང་བ་རེད། འོ་བ་མི་བུ་ཆུང་དེ་ཡོང་། ཡིན་ལ་བ་ཕྱུགས་བླུགས་སོང་ཨ། ཆོབ་ལོ་ཁ་ཆེ་ཁ་ཆེ། ཐུགས་རྗེ་གནང་ཐུགས་རྗེ་ཆེ། ང་ཚོ་ག་འདྲས་ཟེར་བ་རེད། ད་ཐད་གཏོང་ནང་གྲོགས་པོ་ཡིན་ནའི་འདྲ། ས་ཡུལ་དངོས་གྲོགས་པོ་ཡིན་ནའི་འདྲ། གང་ག་ལོ་ད་ཁྱེད་རང་ཚོ་ཡང་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ། དངོས་གནས། ད་རིང་གི་རྒན་ལགས་ཁོ་རང་ཚོས་དེ་ནས་མར་སྤྲད་པའི་དྲི་བ་དེ་ཝང་ལུའུ་ལོན་ཤང་ཟེར་མཁན་དེ་ཡག་པོ་ཅིག་བཟོ་ཡག་གི་རེ་བ་ཡོད། ཁྱེད་རང་ཚོ་ཡི་སྐུ་ལས་ཁག་སུ་ལ་གྲ་སྒྲིག་ཡག་པོ་ཅིག་གནང་རོགས་གནང་། ད་རིང་གི་སྡིངས་ཆ་དེ་ག་འབྲས་བུ་ཡག་པོ་ཅིག་སྨིན་པ་ཤོག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དུང་གཞན་པ་བཤད་ཡ་ཡོད་ན། ད་མེད། ཡོ་ཡོ། ཐུགས་རྗེ་གནང་ར་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་ཐད་གཏོང་ནང་དང་ས་ཡུལ་དངོས་ཕེབས་པའི་གྲོགས་པོ་རྒྱ་ཆེ་གིས་ང་ཚོ་པ་ཏྲ་ཧེ་ཚོགས་པ་ཡ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཞག་པོ་གསུམ་གྱི་རྗེས་ཡ་ཁོ་ན་ཚོ་སྡིངས་ཆ་འདིས་ཀྱང་ཡ་འགྲན་བསྡུར་བལྟ་གི་རེད། རྒྱབ་སྐྱོར་གང་མང་མང་གནང་རོགས། ཐུགས་རྗེ་གནང་། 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 ལགས་ཐུགས་རྗེ་ཆེ། ད་མ་འཐེན་ན་བྱེད་པ། ཐུགས་རྗེ་ཆེ། འདི་ནས་ད་ཐེངས་ང་ཚོའི་གི་འདི་ཁྲོམ་རའི་སྒང་ཡ་ཐོན་པའི་རྒྱང་རྩེ་གི་全麦啤酒འདི། འདི་ཡིན་སོང་ན་ང་ཚོ་ཤིས་ཙང་གི་高端啤酒། ད་གོང་ཡས་ལེགས་སུ་ཐོག་འདུག་ལ། ཅ་ལག་ཡིན་སོང་ནས་གི་དཔེ་མི་སྲིད་ཀྱི་རྒྱུ་གཙང་སྤུས་གཙང་འདི་འདྲའི་བཏང་བྱས་བཟོས་རྒྱུ་གི་སྦི་རག་འདི་འདྲ་ཅིག་རེད་ཤག་ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ་སྤྲོ་གསེང་གནང་པའི་ཁ་ཐུག་ཡ་ང་ཚོ་བོར་ཏོ་བ་འདི་རེད། ད་དེ་སྙིང་རྗེ་མོ་ག་ཚད་མི་འདུག་གས། འོ་དེ་ཡ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཨ་ལས་གཙོ་བོ་དེ་ཁྱེད་རང་ཚོས་ཀྱི་ཡིན་གཅིག་མིན་གཅིག་བྲོ་བ་ཅིག་གཟིགས་ཨ། མཇུག་གུ་ང་ཚོ་སྤྲོ་གསེང་གནང་པའི་དུས་ཚོད་ཅིག་ཡ་སྦི་རག་འདི་བྲོ་བ་ཅིག་གཟིགས་དང་། ཨ་ལས་ང་ཚོ་གཙོ་བོ་དེ་གཞས་འདི་འདི་བྱེད་ཀྱི་བྱས། ཁ་མ་རྒྱག་ཐོག་ཞིག་གིས་ཁ་ཅིག་རྒྱབ་དང་དེ་གཞན་པ་གློད་དོ་མེད། སྦི་རག་དེ་བྲོ་བ་ཡོད། བྲོ་བ་ཞིམ་པོ་ཞེ་ན་ཡོད། བྱས་ཙང་ཁྱེད་རང་ཚོས་འོ་དེ་ཡང་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་འདི་རྒྱང་རྩེ་全麦གི་代理བྱེད་མཁན་ཡིན་སོང་ནས་གི་ང་ཡ་འདི་私信བསྐུར་ཡོང་རོགས་གནང་། ཐུགས་རྗེ་གནང་། ང་ཚོ་ཤང་ཙེ་གཅིག་ག་ནས་ཁེ་བཟང་ཡིན་སོང་ནས་གི་代理ལ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་རྒྱང་རྩེ་སྦི་རག་གི་代理བྱེད་འདོད་ཡོད་ཀྱང་དེ་འདྲ་ཡིན་ན་ང་ཡང་私信བསྐུར་ཡོང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ང་ཚོ་ཐད་གཏོང་འོག་དེ་ཡ་ང་ཚོ་རྒྱང་རྩེ་སྦི་རག་གི་抖音账号དེ་འོག་དེ་ཡ་བསྐོན་བཞག་ཡོད། དེ་ཡང་ད་གསར་པ་བཟོས་ཚར་ཚོ་རེད། མཇུག་མ་ཁོ་ན་ཚོ་དེ་ནས་མ་ཡ་ང་ཚོ་ད་ཁྲོམ་རའི་སྒང་གི་དེ་推销员ཟེར་མ་རེད། དེ་འདྲས་ད་ང་ཚོ་培训ཤུགས་ཆེན་པོ་དེ་འདྲས་ཡོད་རེད་ས། དེ་འདྲས་ཡ་ཡང་ང་ཚོ་ལོ་ཆུང་ཆུང་དེ་འདྲས་འགྲོ་འགྲོ་ཡོད་ནས་འགྲོ་སྙིང་འདོད་ནས་ལས་ཀའི免费རེད་ཤག་བྱས་ཙང་ཁྱེད་རང་ཚོ་དེ་དུས་ཙམ་པ་账号དེའི་ནང་ཡ་བརྡ་བཏང་ཡོང་གི་རེད། གང་ག་ལོག་གི་དེ་ཡ་关注རེ་རེ་དང་རྒྱབ་སྐྱོར་རེ་རེ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། གཤམ་ལ་ང་ཚོ་གདན་འདྲེན་ཞུ་ཡས་དེ་ཡིན་སོང་ན་ང་ཚོའི་གི་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ། སྤྲོ་སྣང་ལྡན་པའི་རྒྱགས་པ་གསུམ། དོ་དགོང་གི་གྲ་སྒྲིག་བྱས་ཀྱོག་དེ། ཨོ་འདི་རྒན་ལགས་ཁོ་ན་ཚོས་ཀྱི་མ་ཡ་སྤྲད་པའི་དྲི་བ་དེ་神秘电话རེད་ཤག་དོ་དགོང་ཁོ་ན་ཚོའི་འཁྲབ་ཡས་དེ་神秘电话རེད་ཤག་ད་ལས་སྔོན་ལ་ང་ཚོ་དེ་ནས་མ་གཅིག་གཟིགས་ཀྱིན་ད། ད་ཞུ་གུ་ཡ་སྐད་ཆ་ཡག་པོ་དྲིས་ཀྱོག་ཁོ་ཚོ་ཡ། ཐུགས་རྗེ་ཆེ། བྱས་ན་དགའ་བསུ་ཤུགས་ཆེན་པོ་ཞིག་ཞུས་བྱས་ང་ཚོ་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ་སྡིངས་ཆའི་སྒང་གདན་འདྲེན་ཞུ་རོགས་གནང་། ཐུགས་རྗེ་ཆེ། 喂，喂。 ཨོ། ཨ་ལས། ཨོ་རེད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 ། ད་ག་བསྡད་ཡོད། བྱས་ཙང་བྱས། རེད་རེད་རེད། ཨ་ལས། ཨོ། ཨ་ནི། ཨ་ལས། ཨོ། བྱས་ཙང་དེ་རིང་ཉི་མ་དྲོ་འདུག་ཨ། ཡོ། ཡོ། རེད་རེད་རེད། རེད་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 རེད། ཨོ། ག་རེ། དངོས་གྲུབ་ཀྲུའུ་རིན་ལ་ཕར་བཞག་ཟེར་ཨེ། དེ་དངོས་གནས་ཨེ། ཡ། ཆོག་འོ་ཧ་ཞུ་ནའིས། རྩེ་གྲ། ཨ་ནི་གཞུག་གུ་གནས་ཚུལ་འོ་དེ་འདྲ་ཡོད་ན་ང་ལམ་སང་ཤོད་ཨ། ད་གིན་ནས་མ་ཤེས་བྱས་ཨ་ནི་སྐད་ཆ་འོ་ཅ་ལག་མོ་ལ་བཤད་ཀྱི་དེ་འོ། ཡོ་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 ཧོ། ཡ་ཆ་ཡོ། ཡ་ཆ་ཡོ་ཡོ་ཡོ་ཧོ། ཐོར་ཅེ། ཨོ་ཡོ་ཡོ་ད་ག་ད་ག་ཨ་རོ། ཨོ་ཧའི། ན་གོ་ཨ་ལུ་གོ་ངས་ལ་སྒྲོལ་མ་ཅིག་བཤད། སྒྲོལ་མ་སྒྲོལ་མ་དེ་ང་ཚོའི་སྔས་མ་སློབ་གྲོགས་དངོས་གྲུབ་མེད་པས། ཀྲུའུ་རིན་ལ་ཕར་བཞག་ཟེར་གི་འདུག་ཨ། ཨོ་ཨ་ནི་སོ་སོ་ཧ་གོ་གི་རེད་པ། དེ། ཨ་ཅེ་འདི་གྲུང་པོ་ཡོད་ཅེ། ཨོ་ད་གྲ་སྒྲིག་བྱེད་ག་འགྲོ་ན་མ་ཤེས། ཡང་མི་གཞན་པས་ཀྱི་སྔས་ལ་སླེབས་ཡོང་། ཨ་ལུ་གོ་ངས་སྔས་ལ་དངུལ་དེ་སྟོན་ག་ཕྱིན། ཟླ་བ་བཀྲ་ཤིས། ཟླ་བ་བཀྲ་ཤིས། རང་ངའི་གཞུང་ལས་ཁང་ནང་ག་རེ་བྱེད་ཀྱི་ཡོད། ཨ་ཙི་གྲོགས་པོ་ཡོང་མེད། དེ་ལ་དེ་དང་དེ་དང་དེ་དེ་ཨ་ལེ་ཀ་ང་དེ་ཕྱི་མཚམས་ཤིག་ག་རེ་བྱེད་ཀྱི་ཡོད་ད། ད་ཚོ། ཡ། སྐྱག་པ་འདི་བློ་ཁོག་ག་འདྲས་མི་འདུག་ཨ། ངའི་གྲོགས་པོའི་དཔུང་པའི་སྒང་འཛེག་ག་བྱེད། མྱོང་། ཤི་རྒྱུ་ཉག་གཅིག་ཚིག་ད། ཨོ་དེ་ད་དེ་ད། ད་ལས་རང་མར་སྡོད་ད། ཨོ་ཡོ་ཡོ་ཡོ། རང་ངའི་གཞུང་ལས་ཁང་ནང་གཙང་སྦྲ་བྱས་བྱས་ག་རེ་བྱེད་ཀྱི་ཡོད། ཡོ་ཡོ་གྲོགས་པོ། མ་གཞི་ནས་རང་ངའི་གཞུང་ལས་ཁང་ནང་ཡོང་བྱས་ལས་ཀ་ག་རེ་ཡོད་ཨ། ཨ་ལས་གྲོགས་དེ་ཨ། ཨོ། ཞོགས་ཀས་ཁ་ལག་ཟས་པས། ཨ་ལས། ད་ལྟ་ཆུང་ཙེ་རིང་མཉམ་པོ་ཟ་འགྲོ་ཡིན་ད། ཆུང་ཙེ་རིང་ཨ། ཡོ་ཡོ། ཉིན་གུང་ཁ་ལག་ཟས་པས། དེ་ད་ལྟ་ཞོགས་ཀས་ཟ་འགྲོ་རེད་པ། ཨ་ནི་དགོང་དག་ཉིན་གུང་ད་ཙི་པོ། ཨོ་རེད་ཨོ་རེད། ཙི་ང་ནི། ཨོ་དེ། ཆུ་བཏུང་པས། ཆུ། ཆུ་ཨ་ད་བཏུང་རྒྱུ་ཡིན། ཨ་ཙི་ཨ་ནི་ཆུ་བཏུང་། ཆུ་བཏུང་། ཡོ། ང་ཆུ་ཤི་ལུ། ཨ་ལེ་ཀུ། ཨ་ལེ་ཀུ་ཨ་གྲོགས་པོ། གྲོགས་པོ་ཨ་ལེ་ཀུ་ཨ། ག་རེ་བྱས་སོང་། ཨོ་ཙི་བས་ཏག་ཏག་རེད། ཨོ། ཁ་སང་དེ་མགྲོན་ཁང་ཕྱིན་རྗེས། ལྕགས་ཀྱི་སྤྱན་རས་གཟིགས་ཀྱི་ཡོད་པ། ཨ་དེ། ཨ་ཙི་ད། མགྲོན་ཁང་ནང་གི་ཇ་ཅིག་ད་གྱིས་བཞག་འོ། མགྲོན་ཆུང་སྲིད་ཚགས་ཞེ་པོ་བྱུང་ཨ། ཡ་རོ་གོ། ཨ་ཡ། ཨ་ལེ་ཀོ་གྲོགས་པོ། ཨ་ལེ་ཀོ། ཨ་ལེ་ཀོ། ཡང་ག་རེ་བྱས་སོང་། ད་ཁ་སང་གླིང་སྐོར་ཅིག་ཨ་ཙི། ཨ་ལེ་ཡ་དེ་དུ། རྟགས་གསུམ་ཞིག་ཡ་གྲོགས་པོ། ནག་པོ་བྱུང་ཨ། ཡ་གྲོགས་པོ། ཏེག་སི་ཀོ། ཏེག་སི་ཀོ་གྲོགས་པོ། ག་རེ་བྱས་སོང་ད། ངས་དྲོད་ཚད་བལྟས། ང་ལས་དང་འདྲ་བོ་རེད་ཤག་ད་ང་ངོམས་སོ་གྲོགས་པོ། དེ་གྲོགས་ལེགས་སོ་ལེགས་སོ། ངོམས་སོ་ངོམས་སོ། བརྒྱ་ཆ་100། ཨོ། ཆང་ཤེས་མེད་ཙང་རེད་རེད་བ། ཆང་ཤེས་ཆང་ཤེས་ཆང་ཤེས། ཆང་། ལུས་ལ་ནོར་འཁྲུལ་ལ་ཡོད་ན། ཤུགས་ཀྱིས་དགོངས་པ་མ་ཚོམ། ཅིག་བྱོས་ད། དགོངས་པ་ཚོམ་མི་ཡོང་། ང་ངོམས་སོང་། དངོས་གནས་ངོམས་སོང་། ཡ་གྲོགས་པོ། ལྟོས་དང་། ཡ་གྲོགས་པོ། རང་ང་འཚོལ་བྱས་དོན་དག་ག་རེ་ཡོད། དོན་དག་ཨེ། ཨོ། ཏག་ཏག་གྲོགས་པོ། ཨོ། དེ་ཀུ་ཤུ་ཨ་རེ་ཀོ་ཀུ་ཤུ། གྲོགས་ཀུ་ཤུ་ཟ། ཀུ་ཤུ་མེད་མེད། ཨ་ཅེ་ཁ་ངོམ་ཡ་ཀུ་ཤུ། ཨ་ཡོ། ཨ་ཡ་ཅེ། ཏེ་ཤ་ཤོ་སང་མེད། ཨོ། ཡ་ད་རང་འདིར་ཡོང་བྱས་དོན་དག་ག་རེ་ཡོད་ཟེར་ལབ་ཡིན་པ། དོན་དག་ཨེ། ཨོ། དོན་དག་འོ་རེད་གྲོགས། ཨོ། གྲོགས་རང་སྤུ་གུ་དེ་སློབ་ཆུང་འགྲོ་གི་ཡོད་མ་རེད་པས། ཨ་ཙི་སྤུ། ད་སྤུ་གུའི་སྐོར་མ་ཤོད་ད། སྤུ་གུའི་སྐོར་གཅིག་བཤད་པ་རེད་པ་ང་ནི་མགོ་པག་ཤང་ར་ཅིག་ཐེབས་འགྲོ་ཅིག་གི་ད། བྱས་ཙང་ཐུགས་ཁག་མེད་ཟེར། སྤུ་གུ་སློབ་གྲྭ་བཏང་ཡ་དེ་དངོས་གནས་མགོ་པག་ཤང་ཁུ་ཐེབས་ད། རེད་རེད་རེད། ཨ་ཙི། ཨ་ནི་རང་དོན་དག་ག་རེ་ཡོད་ཆེ། ཨ་ལས། ངའི་དོན་དག་ཨེ། ཨོ། འདུག་ཟིན་འགྲོ། ཨོ། གཅིག་ནས་བྱས་ན་རང་སྤུ་གུ་དེ། སློབ་ཆུང་ལ་འགྲོ་གི་རེད་བ། རེད་རེད་རེད། གཉིས་ནས་བྱས་ན་ལོ་གསར་ཟིན་འགྲོ་ཡོད་རེད་བ། ཨོ་ཨོ། རེད་བ། རེད་རེད་རེད། ལོ་གསར་རྒྱུག་གི་རེད་ད། དེ་月饼སྒམ་གང་ཞིག་ལོ་གསར་དང་月饼འབྲེལ་བ་ག་རེ་ཡོད་རེད་ཨ་ནི། དངུལ་བླུག་ས་ཁུར་མི་འདུག་ག་རེ། ངས་ཟེར་ན། ངས་དངུལ་ཨོ་ཙི་བཏང་བྱས་月饼དེ་ཉོས། ངས་སོ་སོའི་ནང་མི་ཚང་མ་ལོ་སྐྱིད་ཤག་བྱས་མཆོད་ཨ་ཟེར་གི་ཡོད། ད་གོ་མ་རེད། གྲོགས་པོ་དངུལ་དེ་འདྲས་སྤྲད་ན་ང་ལེན་བྱས་གར་ཆོག་རེད་ཨ་ནི། གྲོགས་པོ་ནང་ཁུལ་རེད་བ། གལ་ཡང་མ། མི་གོ་བ་ཅེ་པོ། ལེན་ཤེས། ཨ་ཙི་འདི་གོ་མ་རེད་བྱས། དངོས་གྲུབ། གྲོགས་པོ་རྙིང་པ་མ་རེད་པས། འདི་འདྲས་ཅིག་ལེན་པ་ག་རེ་བ་རེད། ཡོ། ད་བྱས་ན་ངས་ལེན། ཡོ། ད་བྱས་ན་ལོ་གསར་སྔོན་དེ་ང་ཁྱེད་ཚོ་ནང་ལ་ཕར་འཚམས་འདྲི་ཞུ་ག་ཡོང་གི་ཡིན་ད། ཡོ་ཡོ་གྲོགས་པོ་ཡོ་ཡོ། ཨ་ལས་འོ་བྱས་པས། ཡང་མིན་ན་ང་གཉིས་སྔོན་ལ་ཨ་ལས་དེ་ནས་རེད་དེ་གྲོགས་ཤིག་ལྟ་དང་། མ་ལྟ་གྲོགས་པོ། རྙིང་པ་བྱས་ན་ནང་མི་དྲན་ན་རྣམ་རྟོག་ཟ་གི་རེད། གསར་པ་འཁྱེར་དགོས་རེད། འདྲ་པོ་བཤད་སོང་། འདྲ་པོ་བཤད་སོང་། ཡོ་ཡོ། གྲོགས་པོ་རང་ལས་ཀ་བྱེད། ང་མར་འགྲོ་གི། ལས་ཀ་འདི་རེད་པས། ལས་ཀ་མེད། ལས་ཀ་མེད་པས། དེ་ངས་སྤྲད་འཇོག་ཡིན་ད། སྣང་དག་མི་ཡོང་། ངས་ཨ་ཅག་ལགས་ལ་ཟླ་བ་བཀྲ་ཤིས་ཀྱིས་སྤྲད་འཇོག་ཟེར་ལབ་དགོས་ཨ། ཡོ། གཙོ་ཨ་ཅག་ལགས་མིན་ད། ཨོ། གཙོ་སོ་སོ་ཡིན་ད། གཙོ་ང་ཨེ། ཨོ་དེ་月饼。 ཨ་ལས་ཡོ་ཡོ། ཡོ་ཡོ། དེ་རྒྱབ་ཏུ་སོང་བ་ཙིག་མ། ཟླ་བ་བཀྲ་ཤིས། ཨོ། དགོང་དག་དེ་ག་རེ་བྱེད་དགོས། པའི། ཨོ་པའི། ཨ་ཙི་ཀེ། ཆོག་རེད་ད། ཡིན་ཙང་། ཡ་ཇ་ཞིག་བཏུང་། ཡ་དངོས་གྲུབ་ཇ་ཞིག་བཏུང་། ཨ་ཙི་ཏོ་ང་ག་འདྲས་བཤད་པ་རེད་ད། ཨོ་གཡུག་ཤོག་གཅིག་ཆག་ཆག་འགྲོ་ར་གོ། དངོས་གྲུབ། དངོས་གྲུབ། ཨ་ཙི། ཆུང་ཙི་རེད་དོ། ཡ་ཡར་ཤོག་ད། ཡར་ཤོག་ད། དོན་དག་ག་རེ་ཡོད། དོན་དག་ག་རེ་ཡོད། ཨ་ལས། འདི་ཡིག་ཆ་བྱོས། ཨ་ལས་འོ། ངས་མི་ཞིག་བསྡད་གོ་ཨ། ཡ། འདི་ག་རེ་རེད། ཇ། ཇ་ཨེ། ཨོ། ཇ་འདི་ག་རེ་རེད། ཇ། མ་རེད། ཇ་འདི་སུ་སྤྲད་ཡ་རེད་པས་ཨ་ནི། སོ་སོ་སྤྲད་ཡིན། ང་ཨེ། ཨོ། ཨ་ཙི་ཀུ་ཅི། ད་ང་ཇ་ཅིག་ད་སྤྲད་ཇ་གར་ཆོག་རེད་ཡ། ཇ་འདི་ཕར་ཁྱེར་ཤིག་ཨ་ཙི་ཉར་དང་ཉར་དང་། ཨ་ཙི་ཇ་འདི་ཕར་ཁྱེར་དང་། འདི་ཉར་དང་། ང་ཇ་སྤྲད་ཇ་གར་ཆོག་ཨ་ལ་ཡ། ཇ་འདི་ཉར་དང་། ཨ་ཙི་འདི་ཕར་ལེན་ད་ཇ། སོ་སོ་སྤྲད་ཡིན་ཇ་ད། ཨ་མ་ཉལ་དང་། ང་སྤྲད་བྱས་ཏེ་ཨ་ཙི་འདི་ཇ་ལེན་ནས་ཡག་པོ་ཡོད་མ་རེད། མ་རེད་ཇ། ཡག་པོ་ཡོད་མ་རེད་ཇ། ཨ་ཙི་དངོས་གྲུབ། ད་གྲོགས་པོ་ནང་ཁུལ་གླེང་། ཨ་ཙི་ང་ནི། གླེང་དགོས། ཨོ། ཡ་གྲོགས་པོ། ཨོ་འདུག་སེ་གླེང་། ཡོ། ངའི་སྲི་ཞུ་ཙམ་ཡིན། ངས་གཞན་པའི་གང་མེད། སྲི་ཞུ་ཨེ། ཨོ་ཡོ་ཡོ་ཡོ། ཡོ། ཡ་ཇ་པ་པ། ཨོ་ཡོ། ཨ་ནི་ཇ་དེ་ནང་ལ་བཏུང་ཨ། ཨོ། ནང་ལ་ཇ་བཏུང་། ཨོ། ཡོ་ཡོ། ཨ་ནི་ཇ་ཡག་པོ་བྱོས། བྱས་ཙང་ཡོ། སྐྱིད་པོ་བྱས། སྐྱིད་པོ་བྱས། ངས་སྤྲད་བྱོས་ཨ། ཡོ། ཡོ། ངས་ཆུང་ཚེ་རིང་གིས་སྤྲད་བྱོས་ལབ། ཡ་ཆོ། འདུག་འདུག་ལ་ང་ཡ་ཆོ། ཨ་ལ་ཝེ། ཡ་འདི་ཁྱི་ཉམས་པས། ཨ་ལ་ཨོ། བལྟས་བལྟས་པས། ཨོ་བལྟས་བལྟས། ཡོ་ཡོ། སྣང་དག་མི་འདུག་ངས་སྤྲད་བྱོས་ཨ། ཡོ། འགྲོ་གི་ན། ཡོ། ཨོ་ཧའི། ཨ་ཅག་ཡོ། ཡོ། ཨ་ལ་ངས་དེ་བཞག་གི། དེ་གཞུག་གུ་ལེན་ག་ཡོང་གི། ཨོ། ཡོ། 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 ཇ་དེ་ནང་ལ་བཏུང་ཨ། ཡོ་ཡོ། ཨོ་བཏུང་། པའི། པའི། ད་མི་དེ་གཉིས་ག་རེ་བྱས་པ་རེད་ཨ། ཡེ། ཨོ་ཧའི། ཨོ་ད་ཙི་ད་བྱུང་སོང་། ད་བོ་ག་ཇ་དེ་འདུག་སེ་ད་བོ་སོང་། ཨོ་ཨ་ལ་ཀོ་དེ་ཆུང་ཚེ་རིང་ད་དུང་། ཝེ། ཐོས་སོང་། དོན་ཚན་ནས་ཚེ་ག་པར་ཕྱིན་པ་ནི། ང་དེ་ནས་ཕར་འཆམ་འཆམ་ཕྱིན། རུ་ཚ་ཕྱིན་པས། ཕྱིན་མེད་ཕྱིན་མེད། ཕྱིན་པས། ཕྱིན་མེད། ང་ད་ག་དུ། ཕྱིན་པས་ཕྱིན། ཕྱིན་པས། ཨོ་ཕྱིན་ཕྱིན། ཕྱིན་ད་པེ་ས་སོ། ཨ་ཙི་དགོངས་དག་དགོངས་དག་ངས་སོ་སོ་བཤད་རྒྱུ་བརྗེད་པ་རེད། མ་རེད་ཨ་ནི་སོ་སོ་ཕྱིན་ན་ད་ག་རེད། ཨོ་ཚོ་ཚོ་ཚོ། ནོར་ཤག་ཨོ། ཚང་མ་ནོར་ཤག་ཨ་ནི། ཨོ། དངོས་གྲུབ་ཀྲུའུ་རིན་ལ་ཕར་མི་འདུག་ས། ཀྲུའུ་རིན་ལ་ཕར་མི་འདུག་ས། ཨོ། རང་ག་ཅག་ས་གོ་ཆོག་རང་ག་ཅག་ས་གོ་ཆོག་ང་ཕྱིན་འགྲོ་ཡིན། ཨ་ཙི་ད། ད་ག་འདྲ་བྱེད་དགོས་རེད་ད་ཝེ། ང་ད་ང་ཙི་འདི་ག་ཙི། ངས་ང་དང་ད་ངས་ཙི་ཙི་ཙི། ལེན་ག་འགྲོ། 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 ལེན་ག་འགྲོ་ཟེར། མ་སྤྲད་ཚུར་ལེན་ག་འགྲོ་ཚ། ག་རེ་ཚུར་ག་རེ་ཆོ་མེད་པ་སྐད་ཆ་རང་རེད། ང་ལེན་ན་ཁྲིད། ག་ཚོད་ག་ཚོད་ཡོད། ག་ཚོད། གཙོ་བོ་མ་རེད། གཙོ་བོ་དེ་ང་གཉིས་ལེན་དགོས་རེད་ཚུལ། ངོ་། འགྲོ་ད་འགྲོ། ད་ལྟ་ལེན་ཡ་ཡོད་མ་རེད། ད་ཚར་སོང་། འགྲོ་འགྲོ་འགྲོ། ད་ང་ཚར་སོང་། ང་དེ་གཏོང་གོ། འགྲོ། དོན་དག་ཡོད་པས། ཟླ་བ་རེ་ཞིག་སོ་སོ་དོན་དག་བྱོས། ཨ་རེ། དོན་དག་ག་རེ་རེད། དངོས་གྲུབ། ཡ། ཟིག་མེད། ཨ་ལེ། ད་གིན་ནས་བློས་མ་ཐོངས་པ་ཞེ་པོ་བྱུང་སོང་། ཡ། ད་ཡང་ག་རེ་དགོས་རེད། ངས་རང་ག་ཚད་བསམ་ཨ། རང་ཡག་མོ་ཡག་པོ་མ་རེད་པ། རེད་རེད་རེད། སོ་ཐང་ཐང་མེད་པ། རེད་རེད། མ་གཞི་ཁོ་ནི་ངའི་ཁྱད་མཚར་རེད་ཨ། ངའི་རོགས་པའི་གཟུགས་པོ་བསམ་བློ་བཏང་མི་འདུག་ཨ་ནི། ཨོ་ག་འདྲས། མངར་ཆ་ཆེན་པོ་འདི་འདྲ་གི་གཡོ་བའི་སྤྲད་མཁན་ཡོད་རེད་ནི། དཔེ་ཚིག་ཐོག་མེད་དང་རབ་གཡོ་བའི་ཚིག་གི་ཞུ། ཨོ་ཧོ་ཙི་གྲོགས་པོ། ད་མི་གཡོ་བའི་ང་སྤྲད་ཚར་ནས། ཧེ་ཞོ་ཐེ། ཡོ། ཡ། ར། མ་ཚད་དེ་འདྲས་བྱེད་མ། ཡོ་ཡོ་ཡོ་ཡོ། སུ་ར། དངོས་གྲུབ། ཡ་མ་ནི་བྱ། ད་ཆ། ངས་སྒྲུང་བཤད་ག། སྒྲུང་མེད། ཨ་ལས་དབང་ཤོད་ད་ཤོད་ད། ངས་དེ་འདྲ་ཟེར་གྱི་མེད་ཨ། དེ་མ་རེད་མ་རེད། དེ་ད་དེ་བྱ་དེ་སྤོ་ལགས་སྤྲོད། ངས་དངོས་གནས་དེ་འདྲ་ཟེར། ང་ཆ་སྤྲད་བྱ་སྤོ་ལགས་སྤྲོད། ངས་དངོས་གནས་དེ། ངས་དེ་འདྲ་ཟེར་གྱི་མེད་བྱ། དེ་མ་རེད། མ་རེད། ད་སྤོ་ལགས་ལ་ཕར་སྤྲོད་ཞེས་བྱས། མ་རེད་མ་རེད་མ་རེད་ཡ། འདི་ན་ཡོ། ཇ་ཞུ་ག་ཁྱེར་ཡོང་གོ། ཇ། ཡ་འདི་སྐོར། ཡེ། ཨ་ནི་སོ་སོ། སྒྲུང་དང་། ཡོ། ནང་ལ་མི་ཁ་ཅིག་ཧ་གོ་སོང་ཨ། ཡོ། ཡ་ཆོ། དེ་དྲག་ཡ་ཆོ། ཡ་ཆོ། ད་ཅུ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 ། ཨ་འགྲོ་གི་ན། ཡོ། བཱའི་བཱའི། བཱའི་བཱའི། རྩེ་དྲག་བཱའི་བཱའི། ད་མི་དེ་གཉིས་གར་ཆས་པ་རེད་ལ། ཁྱེད་ཚོ་གྲོང་། དེ། 我想飞得更高。飞得更高。跨出一小步。 ཝེ། ཝེ། ག་རེ། དངོས་གྲུབ། ཧྲུའུ་ཅི་ལ་ཕར་ས་པས། ས་སོ། 飘飘，北风萧萧，天地一片苍茫。 因为你得小时候讲过把别人不对吧？哎，前你这个张么说了，你前几讲你阿家过来好。哦。 宝贝。 不是。大别啥？ 期待。 སྐྱེས་སྐར་འགྲོ། སྐྱེས་སྐར་འགྲོ། ཀུ་ཅི། འདི་འདྲ་འདུག་སྤྲད་ཚེ་ལེན་ཚེ་ཨ་ནི་ག་འདྲ་སྐྱེ་འོ་ར་མེད་ད་ཨ། ཕེ་ཕེ་སུ། རང་འགྲོ་མ་རེད་པ། ང་འགྲོ་ད་ཡ། འགྲོ། དངོས་གྲུབ། དེ། མངར་ཆ་ཅན་མེད་པའི་གཡོ་བིང་ཞོའི་ཀུ་ཅི་གཅིག་ལེན་དང་གོ། དངོས་གྲུབ། འོ་དེ། མི་དེ་ངོ་ཚ་ཡ་ཅི་ཡ་མི་འདུག་ཅི་ག་རེ། སྒྲོལ་མ་ད་དུང་ང་དང་ཅིག་སྒུག་ཤིག་མི་ཁོས་ཁྲིད་ཅིག་འདུག་ཡག་ཤོག་ཡག་ཤོག་ཨ་ལེ་ང་ཕར་ཕྱིན་པས་ས་ས། དེ་ལས་ཐད། གྲོལ་བཅུག་གི་ཡོད་ད་ཁོང་ཚོས། གད་སྙིགས་ཉག་སེ་བཟོས་སོང་ཨ་མི། སྐད་ཅིག་མ་རེད། སྐད་ཅིག་མ་རེད། ད་ང་ཚོ་ཡ་འདི་ཡོད་རེད། ཤི་དྲན་ཤི། སེའོ་སི་ཤི་བྱེད་དམ་ཅིག་རེད་འདི་ང་ད། འོ་ཡ་ཆུ་ང་ཚོ་སྤྲོ་སྣང་ལྡན་པའི་རྒྱག་པ་གསུམ་ཡ་སྡིངས་ཆའི་ཁ་གདན་འདྲེན་ཞུ་ཤོག་གྲོགས་པོ་མཆོག་ན། དཔེ་མི་སྲིད་ཡག་པོ་འཁྲབ་གནང་སོང་། དངོས་གནས་དྲང་གནས། ཁྱེད་རང་ཚོའི་དགོད་བྲོ་གཏམ་གླེང་འཁྲབ་དུས་ཙམ་པ་ང་ཚོ་སྔོན་མ་གི་དགོད་བྲོ་གཏམ་གླེང་དང་མེད་པ་ཡང་རྒྱ་ནག་དེ་པ་དགོད་བྲོ་གཏམ་གླེང་བལྟས་སྐྱོར་སོ་བྱེད་ཀྱི་འདུག་བ་ཚོར་སྣང་། ད་འདི་ཅ་ལག་གསར་པ་མང་པོ་བླུགས་བྱས་ཡང་འདི་རྒྱ་སྐད་ནས་བྱས་ཤིང་ཤན་གང་ཟེར་བ་མ་རེད། འོ་དེ་ཤུགས་ཆེན་པོ་འདུག་ཨ། ད་རིང་རྒན་ལགས་ཀྱིས་མིང་དེ་སྟོན་རྒྱུ་དེ་ཡ་ཧྲ་མིག་བསྟན་ཧོ་རེད་པ། ད་རིང་དེ་ཡ་ཧྲ་མིག་བསྟན་ཧོ་ཟེར་ག་རེ། གལ་སྲིད། དེ་ད་རེས་གོ་ཐག་ནོར་བྱས། མིང་འདི་དེ་རེད། རེད། ད་རེས་འཁྲབ་ཡ་རེད་པ། གོ་ཐག་ནོར་བྱས་དེ་རིང་བོད་ཁྲིད་ཅིག་དེ་རིང་ཁ་པར་དེ་མིང་ཧྲ་མིག་བསྟན་ཧོ་ཅེས་ཅེས་འཁྲབ་རེད། དེ་རིང་མིང་འདི་མ་རེད་པས། ནེ་བི་ཤུས་མ་འགྲོ་འདི། དངོས་གནས་ཤེས། དངོས་གནས་ཚུལ། དེ་རིང་མིང་འདི་ཟེར་མ། དེ་རིང་ཁོང་ཚོས་འོ་དེ་འདྲས་ཟེར། ད་ཐབས་ཤེས་ཡོད་མ་རེད། སང་ཉིན་འཁྲབ་རྒྱུ་རེད་བྱས། དེ་མེ་བི་ཤེས་པ་རེད་ཅེ། ཨ་སི་ཀ་ཙེམ་ཟེར། ང་ཡ་ཞེ་པོ་ཞེ་བྱུང་། ཨ་རུ་ཀྱ། ཨ་རུ། ཨ་ལེ་བ་དེ་རྒྱུ་མཚན་ག་རེ་ཡིན་ན་ཅིག་འགྲེལ་བཤད་ཞིག་སྟེར་དང་། ཡེ་སི་རེད། ཧྲ་མིག་བསྟན་ཧོ་རེད་ཟེར་ཇི་ལྟར་རེད་བ། ཡིན་ཡ་ད་ང་ཚོ་དེ་ཁ་པར་འབྱོར་བ། ང་ནི་མི་འདི་ད་ཐེངས་ཧྲ་མིག་བསྟན་ཧོ་ཤ་ཡི་བོ་དེ་ཧྲ་མིག་བསྟན་ཧོ་རེད་བ། རེད། ཨ་ནི་གཅིག་གིས་དེའི་སུ་འདྲས་ཞིག་བཟོ་འགྲོ་མེད་འགྲོ་བསམ་བྱུང་། ལེའུ་དང་པོ་གཉིས་པའི་སུ་འདྲས་ཅིག་དེ་འདྲས་འགལ་ཡོད་མ་རེད། དེ་འདྲས་ཡོད་མ་རེད། འགལ་ཡོད་མ་རེད། ད་རེས་ང་ཚོས་གཙོ་བོ་དེ་མཇུག་ཤུལ་དེ་ཚབ་ད། ཁོས་རང་ད་ཧུ་དུང་བྱེད་ཡག་སོ་རེ་གཅིག་གི། རེད། ཨ་ནི་མིང་འདི་འདུག་བཟོས་བཞག་པའི་ཧྲ་མིག་བསྟན་ཧོ་ཟེར། དངོས་སུ་རང་བྱས་ན། 办公室的一天 ཟེར། 办公室的一天。 ཡིན་ནའི་ང་ཚོས་དེ་ཡ་འདི་བྱས། 办公室 ན་མི་གཞན་པ་ལས་ཁུངས་འདི་ལས་མ་བྱས་པས་འདུག་བསྡད་ཡོད་མི་འགྲོ་བ། གད་སྙིགས་ཤིག་བཟོས་བྱས་ 办公室。 ཚད་མ་ཚད། ད་རེས་དངོས་གནས་དྲང་གནས་སྐྱིད་པོ་ཞེ་པོ་འཁྲབ་སོང་། ངས་གང་བྱོས། ཁ་སང་གོང་ཐེབས་པ་ནས་བྱས་བྱས་དོ་དགོང་ཀྲོང་ཐལ་ཅིག་མེད་པས། སྐྱིད་པོ་ཞེ་པོ་ཞིག་འདུག་ད་འཇུ་གུའི་གི་ཧྲ་མིག་བསྟན་ཧོ་དེ་ལས་ཀྲོང་ཐལ་བ་དེ་འདྲས་ཅིག་གོ་འདུག་དེ་ག་ཡ་ཆོབ་ལེགས་ཙམ་མང་ཙམ་ཡོད་བྱས། དེ་ཅིག་དང་། ཙུ་རྫུན་བརྗོད་ས་ན་རྫུན་ཡས་ཡ་གནས་ཚུལ་ཆུང་ཆུང་རེད་ཤག་སྤྲོ་སྣང་ལྡན་པའི་རྒྱག་པ་གསུམ་ལ་དགའ་པོ་ཡོད་ན། ཐོར་ཆེ་ཐོར་ཆེ། དགའ་བསུ་མང་ཙམ་ཅིག་ཐོར་ཆེ་ཐོར་ཆེ་ཐོར་ཆེ། གང་ག་ལོ་རྫིག་པོའི་སོན་འདུག་ག་མི་ཤི་གྲོང་དུ་འདི་ག་བྱས་ན་ཨ། ཡང་མདུན་དེ་གོམ་པ་གཉིས་རྒྱབ་དང་ཨ། ཝེ། ང་ཆུང་ཙེ་རིང་མཐོང་དང་རྒྱལ་པོ་བཞུགས་ཡིན། ཆུང་ཙེ་རིང་འཁྲབ་དགོས་ཡ་རྒྱག་པ་ང་ཚོ་རྒྱག་པ་ཆུང་ཤོས་འཁྲབ་དགོས་ཡ་མི་འདུག་མི་འདུག་ང་ཕི་གའི་ལངས་བསྡད་དང་རྒྱལ་པོ་བཞུགས། ཨ་ལས་ཆུང་ཙེ་རིང་བསྡད་བཞག་ད་དེ། བྲེལ་བ་ཚ་པོའི་སུ་རེ་གཅིག་བྱེད་ཁ་ཅིག་དང་ཚོར་ན། བྲེལ་བ་ཚ་པོ་བྱས་མེད་པས་ནམ་རྒྱུན། དགའ་བསུ་ཞུ་ཤོག་ཐོར་ཆེ་ཐོར་ཆེ། ཐུགས་རྗེ་ཆེ། ང་ཚོ་སྤྲོ་སྣང་ལྡན་པའི་རྒྱག་པ་གསུམ་གྱི་བརྩམ་བྱ་དང་པོ་དེ་ཕུན་ཚོགས་ཧྥང་ཏན་ཟེར་མཁན་དེ་འཁྲབ་རེད། འདི་ནས་བརྩམ་བྱ་གསུམ་པ་དེ་ང་ཚོ་ཕག་སྐྱག་དེ་ཅིག་འཁྲབ་མ་སོང་ངས། ཨོ་ཁོ་ན་ཚོ་རེད། ཁྱེད་རང་ཚོ་དོ་དགོང་སྤྱི་བཏང་ས་ཡུལ་དངོས་ལས་སླེབས་རྒྱུ་གྲོགས་པོ་གསར་པ་མང་པོ་ཡོད་ཀྱི་རེད། ང་ཚོའི་གི་ཐད་གཏོང་མཐོང་བྱས་ཡོང་མགྱོགས་ཀྱང་རེད་པ་བྱས་རེད་པ་ལ། རེད་པ། གོང་དེ་ཡང་ཁོ་ན་ཚོའི་བརྩམ་བྱ་གཉིས་པ་འདི་མཐོང་ཡོད་ཀྱི་རེད། ཕག་སྐྱག་དང་སྐུ་ངོས་འཁྲབ་མཁན་ཅིག་མེད་ན། ཨོ་ཁོ་ན་ཚོ་གསུམ་རེད། དེ་ནས་ཀྱི་ང་ཚོའི་བརྩམ་བྱ་གསུམ་པ་འདི་བའི་ལན་ཧྥང་ཡུས་བྱས། ད་རིང་གི་བརྩམ་བྱ་ཁ་སང་བཞི་པ་ང་ཚོ་ཀྲི་ཅིང་ཅིང་ཏན་བྱས་ཅིག་མེད་པའི་རྒན་ལགས་ཁོ་ན་ཚོའི་བརྩམ་བྱ་གཉིས་པ་བརྩམ་བྱ་རྙིང་པ་ཡ་དྲན་གསོ་བྱས་ཏེ་ང་ཚོ་དེ་འཁྲབ་པ་རེད། རེད་པ། འབྲས་སྤང་། འབྲས་སྤང་ལྷག་ འབྲས་སྤང་ལྷག་པ། རེད། རེད་པ། རེད། དེའི་དགོང་མོ་ཡ་གི་ཡག་པོ་ཞེ་པོ་འཁྲབ་ཟིག་འདུག་རྒན་ལགས་ཁོ་ན་ཚོ། དོ་དགོང་རྒན་ལགས་ཁོ་ན་ཚོ་མེད་བྱས་ཅན་ཁྱེད་ཚོ་ཡ་དེ་རབ་ཞིག་འདུག་གས། ཁྱད་གས་མི་འདུག་གས། དེ་གི་ལེགས་ཙི་ཅིག་གི་དངངས་སྐྲག་མ་ཚ་ཚ་འདུག་གས། ག་འདྲས་འདུག་གས། སྡིངས་ཆ་དེའི་སྒང་འཛེགས་ཚར་བའི་གཞུག་གུ་དེ་ད། རྒན་ལགས་ཁོ་ན་ཚོ་ཡོད་མེད་ཟེར་ནས་གཙོ་བོ་དེ། རྒྱ་ཆེའི་གཟིགས་མོ་ལྷན་རྒྱས་ལ་ཞབས་ཕྱི་ཞུ་ཡ་ཡིན་ཙང་། ད་སྡིངས་ཆ་དེ་འདྲའི་ཐོག་ལ་དངོས་གནས་བྱས་ན་ང་ཚོ་སྒྱུ་རྩལ་ལས་ཀ་བྱེད་མཁན་ཟེར་མཁན་དེ། སྡིངས་ཆ་དེའི་གར་སྟེགས་དེའི་ཐོག་ལ་ཧ་ཅང་གི་བརྩི་འཇོག་བྱེད་དགོས་རེད། དཔེ་ཆ་བཞག་འདྲ་མི་འདྲ་བྱེད་ཡ་མེད། ད་ཡིན་ནའི་ལས། ང་ཚོའི་གི་ད་དེ་རིང་འཁྲབ་སྟོན་གྱི་རྣམ་པ་དེ། བརྩམ་བྱ་དང་པོ་ནས་བྱས་ད་ལྟ་བར་དུ་འགྲོ་དུས་ཙམ་པ། ད་རྣམ་པ་གསར་པ་ཅིག་ཐོག་ནས། གཟིགས་མོ་ལྷན་རྒྱས། ད་སྔར་རྒྱུན་གྱི་ད་ང་ཚོའི་དགོད་བྲོའི་གཏམ་གླེང་དང་གཏམ་བརྗོད་ཐུང་གྲས་འདི་འདྲས་མ་འདྲ་བ་ཅིག་ཨ་ལས་དེའི་ནང་དོན་ད་ཅི་དུས་འདི་འདྲས་ཟིག་ག་ཤེས་མ་གཏོགས། ཡང་གཅིག་བྱས་ན་ད་འདི་འདྲས་ལོ་མང་པོ་ཅིག་འཁྲབ་ཚར་བ་རེད་བ། ད་ང་ཚོའི་འཁྲབ་ལུགས་རྙིང་པའི་ལུགས་སུ་རེ་ཕྱིན་ན། ཨ་ནི་ཡང་བརྒྱ་ཆ་100་གཞུག་གུ་དེ་སློབ་གསོ་ཅིག་རྒྱག་དགོས་ཀྱི་རེད་བ། ཁོ་རང་ཚོ་ཡིན་གཅིག་མིན་གཅིག་འདི་འདྲས་བྱེད་དགོས་རེད། ཕན་འབྲས་བྱེད་དགོས་རེད། ད་ང་ཚོའི་བརྩམས་ཆོས་འདི་ནང་ག་རེ་ཟེར་ན། ཚང་མ་ལོ་དགའ་སྤྲོའི་ཐོག་ནས་ཨ་ནི་མར་གཟིམ་དུས་ཙམ་པ། ཨོ་དོན་ཅི་རྒྱགས་པོ་གསུམ་ཀས་འདི་འདྲས་འཁྲབ་སོང་ཨ། འདིའི་ནང་དོན་འདི་ཟིག་མེད་འགྲོ་བསམ། ཁྱེད་རང་ཚོ་ལ་བསམ་བློ་བཏང་ཡ་ཡོད་བྱས། ཤེས་མ་གཏོགས་འདི་འདི་རེད་འདི་འདི་རེད་འདུག་ཁ་གསལ་གཏིང་གསལ་བྱས་ཚང་མ་བཀྲམ་བཞག་ན། ཨ་ནི་ང་ཚོའི་ངོས་ནས་བཤད་ན་ད་བརྩམས་ཆོས་འདི་མ་གཞི་ད་གས་ནོར་འཁྲུལ་གས་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་བརྩམས་ཆོས་འགྲོ་ལུགས་འགྲོ་སྟངས་བསྒྱུར་དགོས་ཡ་ཅིག་འདུག་བསམ་བྱས། ད་ང་ཚོས་རྒྱ་སྐད་དང་མ་སོང་ནས་ཐེའོ་ཀྲང་བྱེད་ཁག་བྱེད་དགོས་རེད། ད་ཐེའོ་ཀྲང་ག་འདྲས་བྱེད་ཀྱི་ན། འདུག་འདུག་དངོས་གནས་འདུག་ཁྱེད་ཚོའི་བརྩམས་ཆོས་ཡ་བསམ་བློ་གཏོང་ཡ་མང་པོ་འདུག་དཔེ་ཆ་བཞག་ན་ལྟད་མོ་ཅིག་བལྟས་ཀྱོག་ད་ཆ་རེད་ཤག་དངོས་གྲུབ་གཞུག་དེ་གོ་གནས་ཕབ་པ་རེད། རེད་པ། རེད། ཡང་རང་འཇགས་ཕབ་རེད། རང་འཇགས་ཕབ་དངོས་སུ་ཁོ་གཉིས་གཉིས་ཀྱི་གོ་ནོར་ཐེབས་བྱས་དང་ཐོག་བྱས་ད་ཁོ་གཉིས་ལན་སྐྱེལ་མཁན་བྱོར་བ། དེ་གས་ཀྲུའུ་རིན་ལ་ཕར་བཞག་ཟེར་ལབ་རེད་པ་ཁོ་གཉིས། ད་གཞུག་གུ་ལ་ཁོས་ལན་སྐྱེལ་མཁན་དེ་ཧ་གོ་བྱས། ཀྲུའུ་རིན་མ་རེད་ཤག་ཟེར་ལབ་ནི་ཁོ་གཉིས་ཀྱི་སྐད་ཆ་མ་མཇུག་སྐད་ཆ་མ་ཉན་བྱས་ཁ་པར་བཀོག་བྱས་ཀྲུའུ་རིན་མེད་ཤག་རྩིས་བྱས། ང་རང་འཇགས་སོང་། ང་རའི་གོ་གནས་ད་ག་རང་འཇགས་བསྡད་ཡོད་རེད་བསམ། གཞུག་གུ་དེ་ཁ་པར་རང་འཇགས་ཤིག་སླེབས་བྱས་ད། འོ། ཁྱེད་གཉིས་ཀྱི་སྐད་ཆའི་མཇུག་དེ་མ་ཉན་བྱས་ཀྲུའུ་རིན་མ་རེད་ཤག་འོ་ཧྲུའུ་ཅི་ལ་ཡར་ཕར་བཞག་ངས་ཀྲུའུ་རིན་དང་ཧྲུའུ་ཅི་ནོར་ཤག་ཟེར་ལབ་རེད་པ། ཨ་ནི་ཁོ་གཉིས་ཡང་ཧྲུའུ་ཅི་ཕར་དང་ཡང་དཔེ་ལས་ཤ་ཁ་འགྲོ་རེད་པ། ཨ་ནི་དེ་དུས་ང་མར་བབས་ཕྱིན་པ་རེད་པ། དེ་ཁོ་གཉིས་ངའི་རྐུབ་ལ་རྗེས་འདེད་བཏང་བྱས་འདུག་བྱས་པའི་དེ་འདྲ་རྗེས་འདེད་བཏང་དེ་གཞུག་གུ་གང་བྱས་པ། རྗེས་འདེད་བཏང་། རྗེས་ཟིན་པ་མ་ཟིན་པ་ཡང་ངས་ཨི་སི་ག་བྱ་བ་འོ་དེ་ཅུང་ཙི་རི་གི་ལན་ཞིག་རྒྱབ་དང་། རྗེས་ཟིན་པ། རྗེས་ཟིན་པ། ཆ་རང་འཇགས་ཕར་སྤྲད་པས། ཡོ་ཡོ། ད་བྱས་ན་ང་ཚོ་ཞག་པོ་གསུམ་གྱི་རྗེས་ཡ་ཁྱེད་རང་ཚོ་དངོས་སུ་འགྲན་བསྡུར་ལྟ་དགོས་ཀྱི་ཡོད་ཙང་། ད་ཐེངས་ཀྱི་སོ་སོའི་གི་ཧྥན་སི་དང་ཁྱེད་རང་ཚོ་ཡ་མཉེས་པོ་གནང་མཁན་གྱི་མང་ཚོགས་ཚོ་ཡ་དེ་མཇུག་གུ་ང་ཚོ་ཞག་པོ་གསུམ་གྱི་རྗེས་ཡ་ང་ཚོ་འགྲན་བསྡུར་ཡ་ཁྱེད་རང་ཚོ་རྒྱབ་སྐྱོར་གནང་ག་ཕེབས་རོགས་ཟེར་ལ་ཕེའོ་ག་བ་མཇལ་བྱོས། འོ་ཅིག་ཁྱེད་རང་ཚོ་ཅིག་མི་རེ་གི་རེ་རེ་ཡིན་ད། ད་གར་གར་ཤོག་སྐད་ཆ་ཤོད་སྐད་ཆ། ཨ་ནི་ད་བྱས་ན་ངས་སྒྲ་སྦྱོར་གྱི་ཐོག་ནས་ཨ་ནི་ང་ཚོ་གསུམ་ཚོགས་པ་དེ་ལོག་རྒྱབ་སྐྱོར་ཞིག་ད་ བྱེད་ཀྱི་མེད་པ་ཡ་བྱེད། རེད་རེད། ཁོག་ཏུ་གོ་རེད་ཡ། ཝེ་ཝེ། ཨ་ནི། ད་ཡག་པོ་ཡོང་འགྲོ་མི་འགྲོ་ཧ་ཞེ་དྲག་གོ་མ་སོང་། ང་རང་སྐྱིད་དུས་ནས་ཁོ་རང་ཉ་མ་ཡོད་པ། ཨ་ནི། བྱས་ཙང་དེ་རིང་དེ་གཞུང་སྔར་གྱི་སྐད་ཐོག་ནས་ད་ང་ཚོ་མང་ཆེ་ཅིག་གིས་མཁྱེན་གྱི་རེད་པ། ང་ཚོ་ཕྲུ་གུ་ཚོས་ལྟ་ཡག་གི་ཀོ་པི་ནང་སྐོར་ལ་གཞུང་སྔར་ཟེར་ཞུ་བ། འོ་གཞུང་སྔར་གྱི་སྐད་ཐོག་ནས་ཨ་ནི་ལྷན་རྒྱས་ཚོ་ཡ་ང་ཚོའི་ཚོགས་པ་དེ་སྤྲོ་སྣང་ལྡན་པའི་རྒྱལ་པོ་གསུམ་ལ་ཡ་ཨ་ནི་རྒྱབ་སྐྱོར་ཞིག་གནང་རོགས་གནང་ཞུ་གི་ཡིན། ཞོག་དང་ཞོག་དང་། ཁོ་ཚོ་གུ་དོག་ཤོད་དགོས་པ་གི། ཨ་ཙི། སོ་སོ་ག་འདྲ་བཤད་ཉན་འཕྲོ་ནས་ཁ་ཐུག་བཤད་བཏང་བ་རེད། ད་ལྟ་བདེན་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། ང་ཞོ་ཨ་ཡིན། ལྷན་རྒྱས་ཚོས་ང་ཚོ་སྤྲོ་སྣང་ལྡན་པའི་རྒྱལ་གསུམ་ལ་རྒྱབ་སྐྱོར་གང་མང་མང་གནང་ཤོག་ཡོང་པ་གི། ཐུགས་རྗེ་གནང་། དགའ་བསུ་གནང་མཁན་གང་ལོ་རྩིས་པ་རྩིས་པོ་ཆགས་ཤོག་ཤིག་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོས་ང་ཚོར་རྒྱབ་སྐྱོར་གནང་སོང་ན། 我请你们吃蜂蜜，谢谢。 དེ་ད་ག་རེད། ཞུང་ཨ་ཞུང་ཨ། ཞུང་ཨ་འདི་ནས་ཡིན་མིན་འགྲོ་ལྷོ་ཁ་ནས། ལྷོ་རྩེ་ཐང་གོང་པོ་རིགས་ཟུར་དུ་བ་ཅི་ནས་རེད། དེ་བ་ནས་ཡིན། ཞུང་ཨ་དང་ཞུང་ད་དེ་ཞུང་ཚུར་ཤོག་ད། དེ་ད་ག་ཞུང་ཨ་དང་ཞུང་ད། ཨ་ཙི་ལ། ཡོ་ཡོ། ད་བྱས་ན་ང་ཚོ་ཞུང་ད་གི་ལ་ཕེབས་ཅི་ད། ད་འོ་ན་གུས་པ་ནམ་རྒྱུན་ནས་ད་དྲ་བའི་ཐོག་ལ་ཕྱག་མཛོད་འཁྲབ་ཡག་མང་པོར་ཞུས། ད་དེ་རིང་ཆེད་དུ་ཏག་ཏག་བསྡད་མ་སོང་། དེ་ལས་ད་ང་རང་ནམ་རྒྱུན་གྱི་འཁྲབ་ལུགས་ནང་གི་མི་སྣ་དེ་འཛུལ་བྱས་ཨ་ནི་སྐུ་མཁྱེན་སྐུ་མཁྱེན་ཟེར་ཞུ་གི་ཡིན་ལ། རེད་པ་སྐུ་ངོ་ལགས། ཡ་ད་ཤོད་ཤོད་ནི། ལགས། ཁོ་ན་ཚོ་ང་ཚོ་གསུམ་ནི་སྤྲོ་སྐྱིད་ལྡན་པའི་རྒྱལ་པོ་གསུམ་ཡིན། མ་གཞི་བྱས་ན་སྐུ་ངོ་ཁོ་རྣམ་པ་ཟེར་ན་རྣམ་པ་ཡོད་མ་རེད། དེ་ལས་ཡང་དབང་ཐང་ཆེ་ཆེ་ཁོ་རེ་ཡིན་ཟེར་གོ་རེད། ད་ཡིན། སྐུ་ངོ་ད་ལྟ་ང་སྐད་ཆ་བཤད་ཡ་དེ་ཟེར། ཁོ་ན་ཚོ། ཉི་མ་གསུམ་གྱི་རྗེས་ལ་འགྲན་བསྡུར་རེད་ས། ཙི་ད། གལ་སྲིད་འགྲན་བསྡུར་དེའི་ནང་ལ་ང་ཚོའི་ཚོགས་པ་དེ་ཨང་དང་པོ་ཆགས་ན། སྐུ་ངོ་གིས་དེ་མེ་ཏོག་ལྷ་རྩེ་ལ་ང་མནའ་མ་སྟེར་ས། སྐུ་མཁྱེན་སྐུ་མཁྱེན། ངའི་མི་ཚེའི་དོན་ཆེན་དོན་དག་ལ་ལྷན་རྒྱས་ཚོ་རེ་བ་ཞུ་གིན་ད། འགྲིག་པ་གི། ཨ་ཙི་ད་བྱས་ན་མེད། བྱུང་སོང་ངས་སྐུ་ངོ། ཡག་པོ་བཤད་སོང་། རྒད་པོ་སྐྱེལ་མཁན་བྱེད་ཀྱིན་ད། སྐྱེལ་ཆེ། ཨ་རོ་ཁེ། ཡོ་ཡོ། ཡག་པོ་ཞེ་པོ་བྱུང་། ད་ང་ཚོ་ཆུང་ཚེ་རིང་སླེབས་སོང་ང་། ང་ལ་མེད། ཚོགས་འདུ་ཚོགས། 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 ཚོགས་འདུ། སང་ཉིན་གནངས་ཉིན་ག་སང་ཕྱི་གནངས་ཕྱི་གནངས་ཉིན། རྒྱབ་སྐྱོར་གང་མང་གནང་རོགས་གནང་ཟེར་ཡིན། ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གསུམ་ཞུས་ཤིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། ད་ང་ཚོའི་བརྩམས་ཆོས་དེ་ག་འདྲས་བཟོ་རེད། ད་ནམ་རྒྱུན་ནས་འདུག་ཤེས་དགོས་རེད། དངོས་གནས་ད་རྣམ་པ་མ་འདྲ་ཐོག་ནས་རང་ཡིན། གར་སྟེགས་འདིའི་ཐོག་ལ་ཡོང་ཡག་གི་དམིགས་ཡུལ་ལས་གཞན་པའི་ཅང་མེད། ད་གཅིག་ནས་བྱས་ན་སུམ་ཆ་ལོག་ཆེད་ལས་མ་རེད། ད་སྒྱུ་རྩལ་ལ་དགའ་ཞེན་ཡོད་ཙང་གར་སྟེགས་འདིའི་ཐོག་ལ་ཡོང་། ད་ང་ཚོའི་རེ་བ་ཤུགས་ཆེ་ཤོས་དང་ད་འདོད་པ་ཁེངས་ཡག་དེ་གཙོ་བོ་དེ་ག་རེ་ཟེར་ན། རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཀྱི་དགའ་བསུ་གཅིག་དང་། དོན་དག་དྲ་བའི་ཐོག་ལ་བརྩམས་ཆོས་དང་པོའི་གི་ལྟ་སྟངས་ག་འདྲས་སོང་རེད། སྡུག་གི་ཕྱོགས་ཟེར་ནའི་འདྲ་འདི་མང་ཅང་མང་བ་རེད། ད་ད་ལྟ་ག་ལེ་ག་ལེ་བྱས་བྱས་ང་ཚོ་སོ་སོ་གསུམ་གས་སོ་སོས་སྡུག་ཐད་གཏོང་བྱས་བྱས་ང་ཚོའི་དགའ་ཞེན་བྱེད་མཁན་ཁོ་ན་ཚོ་དང་སྐད་ཆ་ཞུ་དུས་ཙམ་པ་ངས་དང་པོ་མི་བཅུ་གྲངས་ཅིག་ནས་བྱས་ད་ལྟའི་100་ལྷག་ཙམ་ཟིན་དུས་ཙམ་པ་ད་འདི་དངོས་གནས། ང་ཚོ་ད་གར་སྟེགས་འདིའི་ཐོག་ལ་ཡོང་བྱས་དངོས་གནས་ད་འོ་ད་བྱུང་སོང་ཨ། མི་ད་ག་ར་བའི་གི་དགའ་ཞེན་བྱེད་ཀྱི་ལ། ད་ལྟའི་གི་ང་ཚོ་དང་ལོ་ཚོད་འདྲ་བའི་གཞོན་ནུ་འདི་གས་གི་ལས་སོ་སོའི་དགོད་བྲོའི་གཏམ་གླེང་དང་དེ་ནས་གཏམ་བརྗོད་ཐུང་གྲས་ལ་ཨོ་བསྐྱར་སྦྱོང་བྱས་བྱས་ཨ་ཙི་ཁ་སང་ཁོ་ཚོ་རབ་གསལ་འཁྲབ་སོང་དེ་འདྲ་ཞིག་ཡོད་རེད་ཟེར་གི། དེ་གོ་བ་ཏོག་ཚད་ཁག་འགྲོ་འདུག་ཨ། མིག་མཐོང་ལག་ཟིན་གི་ད་ད་ལྟའི་2020་ལོ་རྒྱབ་ལོགས་ཀྱི་སྤུ་གུ་འདི་གས་ལས་གི་ལྟ་ག་འགྲོ་འདུག་ཨ། 00后་སྤུ་གུ་འདི་གས་གི། ཨ་ཙི་ཁོ་ཚོས་རབ་གསལ་འདི་འཁྲབ་སོང་ཟེར་གི། ཨ་ཅག་ཁོ་ཚོས་ཕ་གི་འཁྲབ་སོང་ཟེར་གི། བརྩམས་ཆོས་རྙིང་པ་འདི་གའི་བསྐྱར་ལོང་བྱེད་དུས་ཙམ་པ་ད་ང་ཚོ་གར་སྟེགས་འདིའི་ཐོག་ལ་ཡོང་ཡག་འགྲིག་ཤག་ཨ། ང་ཚོའི་འོས་འགན་དང་ང་ཚོའི་ད་དེ་རིང་སྡིངས་ཆ་འདིའི་སྒང་ཡོང་ཡག་གི་དམིགས་ཡུལ་ལས་ད་ག་ཡིན་བསམ་གི། བྱས་ཙང་མཇུག་གི་འགྲན་བསྡུར་དེ་འབྲས་བུ་ག་འདྲས་ཅིག་ཐོབ་ནའི་ལས་དེའི་ཐོག་ལ་ཡོང་ཐུབ་པའི་ཞུ་གོ། ཁྱེད་རང་ཚོ་ལ་དགའ་སྤྲོ་སྤྲད་ཐུབ་པའི་ཞུ་གོ་དེ་ང་ཚོའི་གི་ག་འདྲས་སོང་རེད། བསམ་དོན། བསམ་དོན་དེ་ལས་གྲུབ་སོང་། བྱས་ཙང་སླར་ཡང་ང་ཚོའི་བོད་ཀྱི་སྒྱུ་རྩལ་དང་བོད་ཀྱི་དགོད་བྲོའི་གཏམ་གླེང་གཏམ་བརྗོད་ཐུང་གྲས་ལ་སོགས་པ་ང་ཚོའི་ལོ་ཆུང་གི་འགན་འཁྲི་ཡོད་པ་བྱས་དཔུང་པའི་སྒང་དེ་དེ་བས་ཀྱང་ཚང་མས་འདིའི་སྒང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་ལ། ད་ལྟའི་གི་ལོ་ཆུང་འདི་གས་ཀྱི་ང་ཚོ་སྲོལ་རྒྱུན་གྱི་རིག་གནས་སྒང་ལ་དེང་དུས་ཀྱི་དཔེ་གསར་བྱས་རྗེས། དེ་ལས་ཡག་ག་ཅིག་དང་དེ་ལས་རྒྱུན་འཁྱོངས་པ་ཅིག་དེ་ཡིན་གཅིག་མིན་གཅིག་མ་འོངས་གོང་འཕེལ་དང་ཉམས་པ་སླར་གསོ་དང་མ་འོངས་གོང་འཕེལ་བཏང་ཡག་རེ་བ་ཞུ་ཡག་ཡིན་ལ། ང་ཚོ་ལས་ད་ག་ནང་བཞིན་གྱི་ཤུགས་རྒྱག་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་ཚོ་གསུམ་གྱི་བརྩམས་བྱ་དང་པོ་དེ་མེད་པས་ཞིག་ངས་བལྟས་པ་རེད་པ། བྲོ་པོ་ཞེ་པོ་འདུག་ད་དེ་དེའི་དགོང་མོ་ཐོལ་རྒྱག་སྒོ་རྒྱག་སོང་ཅིག་ལ་མིག་གིས་གོ་བ་ལེན་མ་ཐུབ་སོང་ཅིག་བྱས་སོང་། དངོས་གནས་བྱས་སོང་། ཤེས་བརྩམས་བྱ་དེ་བརྩམས་བྱ་དང་པོ་དེ་དངོས་གནས་ཡག་པོ་ཞེ་པོ་བཟོས་ཤག་འདི་ནས་ཀྱི་ག་འདྲས་ཟེར་བ་རེད། ད་དེའི་དགོང་མོ་ལེགས་ཙམ་ཡང་སྡིངས་ཆའི་ག་འཛག་དང་པོ་བྱས་དངངས་སྐྲག་ལེགས་ཙམ་ཡོད་རེད། རེད། བྱས་ཙང་འདི་ཁོང་ལས་མ་འཛག་བྱས་ད་ལོག་རྗེས་སུ་ཕྱིན་པ་རེད། མ་འཛག་ལོག་རྗེས་སུ་ཕྱིན་པ། ཨོ། ཟླ་བ་6། ལོག་རྗེས་གོང་ལ་གཅིག་འཛག་པས་འཛག་ཨེ། འཛག་མེད། འཛག་འཛག་ལོག་རྗེས་གོང་ལ་ང་ཚོ། འཛག་རེད་མ་འཛག་རེད། ལོག་རྗེས་གོང་ལ་ང་ཚོ་གསུམ་གྱིས་ག་རེ་འཁྲབ་སྟོན་རེད་ཅིག་ལ་ཏོག་ཅུ་ཅུ་ཨོ་ཁ་ཐེངས་མ་གསུམ་རེ་ཕྱིན། དེ་མ་གཞི་འཁྲབ་སྟོན་རང་བྱེད་མ་བྱུང་། སྡིངས་ཆའི་ག་ཏོག་ཅུ་ཨོ་ཁ་ཡིན་ཨ། ད་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ་ག་འདྲས་ཟེར་བ་རེད། དེ་བརྩམས་བྱ་འདུག་བཟོས་ཡོང་དུས་ཙམ་པ་ང་ཚོ་རྒན་ལགས་ཁོ་རང་ཚོའི་གི་སྔོན་མ་གི་ད་འཁྲབ་སྟངས་ཡག་པོ་ཞེ་པོ་རེད་པ། དུས་ཚོད་འདིའི་ག་འདུག་ཡ། རེད། དེང་སང་ཡིན་གཅིག་མིན་གཅིག་ང་ཚོ་ཡང་རྒན་ལགས་ཁོ་རང་ཚོ་དང་ཆ་མ་བྱས་བྱས་དེང་སང་གི་སྤྱི་ཚོགས་ཀྱི་རྣམ་པ་དང་། དེང་སང་གི་མི་རྒྱལ་ནང་བོད་པ་ཡིན་ནའི་འདྲ། རྒྱལ་སྤྱིའི་རྐྱང་ལ་ཡིན་ནའི་འདྲ་རེད་པ། ང་ཚོ་ཞའོ་པིང་གཏམ་བརྗོད་ཐུང་གྲས་ཡོད་རེད་པ། དེ་འདྲས་ཡང་ང་ཚོ་སློབ་སྦྱོང་བྱས་ནའི་འདྲ། འདིའི་ནང་ཁུལ་ཡང་སོ་སོ་རང་མི་རིགས་རིག་གནས་བླུགས་བྱས་བྱས་གང་ལྟར་ང་ཚོའི་དགོད་བྲོ་གཏམ་གླེང་དེ་ཡས་ཀྱི་དངོས་གནས་དྲང་གནས་ཡར་ལེགས་ཙམ་ཅིག་ག་རེ་ཟེར་བ་རེད། རྒྱ་སྐད་ནས་བྱས་ན་ཧྲུའེ་ཕིང་ཟེར་བ་རེད་པས། འོ་དེ་ལེགས་ཙམ་མཐོ་རུ་གཏོང་དགོས་ཀྱི་གོ་ཨེ། ཁྱེད་ཚོའི་བརྩམས་བྱ་ཡིན་སོང་ནས་ཀྱི་ད། དུས་ཚོད་འདི་འདྲ་གཅིག་ནང་དཔག་པའི་བརྩམས་བྱ་ཡག་པོ་ཞེ་པོ་བཟོས་ཡོང་གི། དངོས་གནས་སྐོར་ཟེར་ཡོད། དུས་ཚོད་ཐུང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 ་རེད་པ། ད་ཞག་པོ་གསུམ་ནང་རེ་རེ་བཟོ་དགོས་རེད་པ། རེད། དེ་བས་ཀྱང་ཁྱེད་ཚོ་གསུམ་གྱི་བརྩམས་བྱ་དང་པོ་གཉིས་པ་གསུམ་པ་བཞི་པ། བརྩམས་བྱ་འདི་བཞི་པ་འདི་ད་ང་ཚོའི་ཀྲི་ཅིང་ཅིང་ཏན་བྱས་འདི་མ་གཏོགས་བརྩམས་བྱ་གང་ག་ལོ་སོ་སོས་གསར་པ་ཀྱང་བཟོས་ཀྱོག་རེད་པ། ཞག་པོ་གསུམ་གསུམ་གསུམ་ནང་ཁུལ་ཡ་དཔེ་གསར་པ་བཟོས་ཀྱོག་རེད་པ། བ་འདིའི་ཁུ་རེ་གི་ཡ་ཁྱེད་གསུམ་དཔེ་མི་སྲིད་འདི་རེད་ཤག་ང་རའི་བསམ་ཚུལ་བྱས་ན་དངོས་གནས། ད་རིང་གི་འདི་རྒན་ལགས་ཁོང་ཚོའི་གི་神秘电话་ད་ག་འདྲས་བྱུང་སོང་། ད་ཨོ་སོ། ད་དེ་ཁ་སང་བྱས་སོང་ད། གསུངས་ན་གསུངས་ན་ཆུང་ཙི་རེད་ལ་གསུངས་ན། སྒྲོམ་བྱུང་བའི་སོགས་བྱས་སོང་ད། དེའི་ནང་ལོགས་ག་འདྲ་ནང་དོན་དང་དེ་འདྲའི་ཁ་ཤས་ཅིག་ང་ཚོ་གི་སྣོན་པ་བརྒྱབ་པའི་ཁ་ཤས་ཅིག་མ་གཏོགས་ཅིག་གི་ད་མང་ཆེ་བྱུང་སོང་། ཨ་ནི་སང་ཉིན་མུ་མཐུད་ནས་མར་ཕྱིན་བྱས་དེ་གི་ནང་དོན་དང་སྣོན་པ་བརྒྱབ་སྐད་བྱས་སོང་ན་གནང་ད་མེད། ཡོ་ཡོ། ང་ཚོ་འདི་ཞུ་སྐུལ་གྱི་འགྲན་བསྡུར་གྱི་ཡང་ཞབས་མིག་བསྟན་ཧོ་ཟེར་མཁན་དེ་ང་ཚོ་རེ་སྒུག་བྱས་བསྡད་ཀྱི་ད། ལགས་སེ་ལགས་སེ། དམིགས་བསལ་ཚ་པོ་ཞེ་པོ་ཅིག་བཟོས་ཡོང་རོགས། ད་འདི་ཡིན་ཡས་ཁྱེད་ཚོའི་གི་ད་རེས་རྫུན་བརྗོད་ས་ན་ཚུད་མ་ཚུད་འགག་རྩ་འདི་བར་ལ། ད་འདི་གང་ཡང་ཁྱེད་ཚོའི་གི་ད་ཟོག་པོའི་གི་ཚའི་ཁོག་ཡོད་ན་མེད་ན་གང་ག་ལོག་ང་ཚོ་ད་འདི་མཐོང་འདོད་འདུག་ལགས་སེ། ལགས་སེ། གསུམ་པ་དེ་ཡ། ལགས་སེ། ཤུགས་རྒྱབ་ཕེབས་རོགས་གནང་། ལགས་སེ་ལགས། ཐུགས་རྗེ་ཐུགས་རྗེ། ང་ཚོ་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ་ལ་དགའ་བསུ་གཅིག་ཞུ་རོགས་གནང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། སྐུ་ལས་ཁག་སོང་། མུ་མཐུད་ཤུགས་རྒྱབ་ཕེབས་རོགས། ལགས་སེ། ད་དུང་རིང་གི་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ་ཟེར་抖音账号ཅིག་ཡོད་རེད། རེད་བ། རེད། ཕང་三喜། ཕང་三喜། 抖音账号འདི་ན་ཡ་འཇུ་གུ་ཁྱེད་ཚོ། འདི་ལེ་ཚན་འདི་ཚ་ཅན་ཆུང་ཙི་རེ་གཞིས་ཀ་རྩེ་ལས་ཀ་ཕྱིན་ནས་འདྲ། ཁྱེད་གཉིས་ཕར་ཚུར་ལས་ཀ་ཕྱིན་ནས་འདྲ། དུས་ཚོད་ཡོད་དུས་ཙམ་པ། ངའི་གི་བསམ་ཚུལ་ཡིན་ད། དེའི་ནང་ལས་ཁྱེད་ཚོ་གསུམ་མཉམ་པོ་དྲན་བརྩམ་བྱ་ཡག་པོ་དེ་འདྲ་སྟོན་པ་ཤོག་ལགས་སེ་ལགས་སེ། གྲོད་པ་འདུག་ཁྱེད་ཚོ་གསུམ་གྱིས་མི་ལ་སྤྲོ་སྣང་སྤྲོད་ཐུབ་མཁན་རེད་ཤག་ལགས་སེ། དངོས་གནས་བཟོ་ལྟ་སྐོར་སྤྲོ་སྣང་སྤྲོད་ཡག་བཟོ་ལྟ་དེ་རེད་ཤག་གཞུང་དག་གཞུང་ང་བཟོ་ལྟ་དེ། ཨ་ཡ་ད་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། མུ་མཐུད་ཤུགས་རྒྱབ་ཕེབས་རོགས། ལགས་སེ། ཨོ་ཡོ། ད་འདི་ག་ཚོད། དེ། ཨ་ལེ་ཧོ། ཡོ་ཡོ། ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཨོ་ཡ་ཅོ་ཐུགས་རྗེ་ཆེ་ཐུགས་རྗེ་གནང་། ད་ལྟའི་本次节目西藏高端啤酒少喝点喝好一点酱汁全麦啤酒独家冠名播出。酱汁全麦啤酒དེ་ཡིན་སོང་ན་ང་ཚོ་ག་འདྲ་ཟེར་བ་རེད། 西藏高端啤酒ཡིན་ཟེར་རྒྱུ་མཚན་གཙོ་བོ་དེ་ཡིན་སོང་ན་ང་ཚོ་ཁ་རུ་ལའི་གི་冰川水ད་ཁ་རུ་ལའི་གི་ཆུ་རྒྱུན་དེ་ཡིན་སོང་ན་གཙང་སེལ་ཐེངས་མ་ལྔ་ཙམ་བྱས། འདིས་ཀྱང་ཡ་འདིའི་ནང་ཁུག་གི་བེད་སྤྱོད་གཏོང་ཡས་ཀྱི་ནས་དེ་ཡིན་སོང་ན་ང་ཚོ་进口特级麦芽ད་进口རང་གི特级麦芽བེད་སྤྱོད་བཏང་། དེ་ནས་ཞག་པོ་28ཏག་ཏག་ཕོ་གི་68བ་ལ་ཡ་བསྙལ་ཅན། འདི་གི་གི་ང་ཚོ་ག་འདྲས་ཟེར་བ་རེད། མའི་གི་ད་ག་འདྲས་ཟེར་བ་རེད། འདི་ང་ཚོ་གི་འདི་མེད་པས། གྲོ་མེད་པས། གྲོའི་གི浓度འདི་ཡིན་སོང་ན་7.5 P། 7.5 P དུ་ང་ཚོ酒精度数3.0ཟེར་ཡ་འདི་ཡིན་སོང་ན་ད་ང་ཚོ་དེ་ནས་མ་ཁོ་ན་ཚོས་བྲིས་པ་ནང་བཞིན་专业ཚ་པོ་འདི་བཤད་ན་ང་ཚོ་ཧ་གོ་མི་འདུག 7.5 P དུ་3.0ཟེར་མཁན་འདི་ཡིན་སོང་ན་ང་ཚོ་ད་ལྟའི་གི་དེ། བོད་ཀྱི་ས་མཐོ་འདི་ག་ཡ་ད་海拔འདི་འདྲ་ཅིག་ག་ཡ་འཚོ་བ་སྐྱོལ་མཁན་གྱི་གྲོགས་པོ་རྒྱ་ཅིག་གི་གཟུགས་པོ་ཡ་འཚམ་ཤོས་ཕན་ཟེར་ད་ཡོད་མ་རེད་དེ། གང་ཐུབ་ཅི་ཐུབ་ཀྱི་མ་གནོད་ཚ་བཟོས་བཞག་ཡོད། བྱས་ཙང་ང་ཚོ་རྒྱང་རྩེ་སྦི་རག་འདི་ཡིན་སོང་ན་ད་ཁྱེད་རང་ཚོ་ལ་ང་རེ་བཤད་པ་ད་ག་ཡིན། ནམ་རྒྱུན་ཁ་ཤས་ཀྱིས་སྦི་རག་དགོངས་ཁོག་མ་རྒྱག་ད་སྦི་རག་དགོངས་ཁོག་མ་རྒྱག་ད་ཟེར་གི་འདུག་སྦི་རག་དགོངས་ཁོག་མ་རྒྱག་ན་ང་ཚོའི་སྡིངས་ཆ་འདི་ཡོང་གི་མ་རེད། བྱས་ཙང་ང་ཚོ་གང་ག་ལ་ཧ་རུ་བ་རུ་བྱས་བྱས་སྡིངས་ཆ་འདི་བྱུང་རྒྱུ་རེད། བྱས་ཙང་ང་ཚོ་རྒྱང་རྩེ་སྦི་རག་གི་ཁྱེད་རང་ཚོ་རྦད་དེ་བཟའ་ཚང་ཁ་བྲལ་འགྲོ་ཡ་ད་རྦད་དེ་ཕ་མ་རྒྱག་རེས་རྒྱག་ཡ་དགོས་རེད། རྦད་དེ་རབ་སེ་རྦད་ཐུག་པ་རབ་སེ་སྐོར་ཤ་ཤ་འཐུང་ཟིག་བ་མ་རེད། ད་ཡིན་ནའི་ལས་འདི་གི་ང་ཚོ་ནམ་རྒྱུན་ཁྱེད་རང་ཚོ་སྤྲོ་གསེང་གནང་ག་ཐད་དུས་ད་གྲོགས་པོ་གྲོགས་མོ་མཉམ་འཛོམས་བྱེད་དུས་ནང་མི་མཉམ་འཛོམས་བྱེད་དུས་ཙམ་པ་སྦི་རག་དེ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར། ཁྱེད་རང་ཚོ་གི་གདམ་ག་བྱེད་ཡག་སྦི་རག་འདི་འདི་ཆགས་པ་ཤོག་ཟེར་གི་རེ་བ་བརྗོད་མ་པ་ཡང་རྟག་པར་རེ་ཞིག་འཐུང་ཟིག་མེད། བྱས་ཙང་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོས་ཀྱི་ང་ཚོའི་ལེ་ཚན་གཟིགས་ཡས་ལ་དགའ་པོ་ཡོད་ན་ང་ཚོའི་ལེ་ཚན་རྒྱབ་ལོགས་ཀྱི་དངུལ་བཏང་ཡས་འདི་རྒྱང་རྩེ་སྦི་རག་གི་ཀུང་སི་ནས་བཏང་དགོས་པ་རེད། བྱས་ཙང་དུས་དང་རྣམ་པ་ཀུན་ཏུ་ཁོ་ན་ཚོའི་ཐོན་རྫས་ཡ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ཡིན། འདི་ང་རའི་རེ་བ་ཅིག་ཡིན། ཐུགས་རྗེ་གནང་། ང་ཚོའི་རྒྱང་རྩེ་སྦི་རག་ང་ཚོ་མཉམ་པོ་མཉམ་ལས་བྱེད་ཡས་གདམ་དགོས་ཡས་དེ་ཡས་ཀྱི་རྒྱང་རྩེ་ཀུང་སི་ཡིན་སོང་ནས་རྒྱང་རྩེ་རང་ལ་ཡོད་རེད། ང་ཚོ་ཅ་ལག་དེ་ཚོ་བོད་ཡིག་རྒྱབ་རྒྱ་ནག་ནས་དབོར་བྱས་ཀྱོག་དེ་འདྲ་མ་རེད། བྱས་ཙང་རྒྱ་ནག་རང་ལ་བཟོ་གི་ཡོད་རེད། ད་ཆ་ཚང་ལ་ཤོག་ཁང་ནས་ཤེལ་དམ་གཅིག་པོ་རྒྱ་ནག་ནས་བཟོ་གི་ཡོད་རེད། གཞན་པ་ཅ་ལག་གང་ག་རྒྱང་རྩེ་བཟོ་གི་ཡོད་རེད། ཤེལ་དམ་འདི་བཟོ་ཐུབ་ཡས་ཡོད་མ་རེད་ཟེར། བོད་ལ་ཡ་ཤེལ་དམ་བཟོ་ཡས་ཅི་ཅི་འདི་གོང་མཐོ་པོ་ཞེ་པོ་བྱས། འདི་ཤེལ་དམ་ཟེར་མཁན་འདི་བྱི་རིལ་དང་ཆ་རེད་ཟེར་བ། ཁོ་ཅི་ཙི་འདི་གཅིག་ཁ་ཡ་བྱས་པའི་ཤུགས་བད་ཁ་ཡ་བཞག་དགོས་རེད་ཟེར། དེ་བས་ལོ་ཁོ་མ་འགོར་ཁ་ཡ་བཞག་དགོས་རེད་ཟེར། ཨོ། ཁ་ཡ་མ་བྱས་ན་ཕྱིར་ནང་ཁུག་པའི་བླ་ཉག་སུ་འདྲའི་སྐམ་པར་བ་གྲངས་ཀ་ཅི་ཙི་གོ་འཕྲོ་བརླག་འགྲོ་གི་ཡོད་པ་འདྲ་ག་བྱས་ཙང་ཤེལ་དམ་འདི་ང་ཚོ་བོད་ལ་ད་སྤྱིའི་ཆ་ནས་གཞན་བཟོ་ཐུབ་མེད་པ་འདྲ་ཞིག་དེའི་ནང་ཁུག་འཐུང་ངེས་ཡིན་ནའི་འདྲ་ཆ་ཚང་ལ་ང་ཚོ་རྒྱང་རྩེ་རང་ལ་ཡོད་རེད། ཀུང་སི་རྒྱང་རྩེ་ནང་ཁུག་ཀུང་སིའི་ནང་ཁུག་ལས་ང་ཚོ་ག་འདྲས་ཟེར་བ་རེད། འདི་ང་ཚོ་སོ་རང་མི་རིགས་ཀྱི་大学生毕业བྱས་ཀྱོག་མི་སྣ་ཡིན་སོང་ན་180ལྷག་ཙམ་གསོ་སྐྱོང་བྱས། དེ་ནས་ང་ཚོ་ཁྲོམ་རའི་གི་རིག་གནས་ཕྱེད་ཀ་ཡོད་པ་དང་ཕྱེད་ཀ་མེད་པ་དེ་འདྲས་ཡིན་སོང་ནས་ང་ཚོ་ སྦི་རག་སྐྱེལ་མཁན་དགོས་རེད།推销བྱེད་མཁན་དགོས་རེད། སི་ཅི་དགོས་རེད། འོ་དེ་འདྲས་བྱས་ཙང་ཀུང་སི་ཁོ་རའི་ནང་ཡ་མི་སྐོར་གསོ་སྐྱོང་བོད་པ་སྤྱི་བཏང་800ལྷག་ཙམ་ཅིག་བྱས་ཤག་ཁོ་རང་ཚོ་གིས་དེ་ནམ་ཞག་རྒྱུན་ལྡན་ང་ཚོ་རྒྱང་རྩེ་གི་དབུལ་སྐྱོར་གྱི་མི་ཚང་དེ་འདྲས་ཡ་ང་ཚོ་ལོ་རེ་ཡ་སྒོར་ཁྲི་300་400དེ་འདྲས་ཡང་ཁོ་རང་ཚོ་བགོས་བྱས་འདུག་ང་བྱས་ཙང་འདི་འདྲས་ཅིག་ཡ་རང་མི་རིགས་ཀྱི་ཐོན་རྫས་འདི་འདྲས་ཅིག་ཡ་རྒྱབ་སྐྱོར་བྱས་སོང་ན་ང་ཚོ་མདུན་གྱི་མི་དེ་ག་མ་ཕན་ནས་ཡིན་ནའི་རང་མི་རིགས་ཀྱི་ག་འདྲ་དེ་ཁྲོམ་ར་དེ་ག་ཡ་ཕན་ཡོང་གི་འདུག་ང་བྱས་ཙང་ང་ཚོ་བ་འདི་འདྲས་སི་གདམ་ག་བྱས་རྗེས་མཉམ་ལས་གནང་པ་རེད། དེ་ཁྱེད་རང་ཚོས་ཀྱི་ཁོ་རང་ཚོའི་ཐོན་རྫས་ལ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། གཤམ་ལ་གདན་འདྲེན་ཞུ་ཡས་དེ་ཡིན་སོང་ན་ང་ཚོའི་གི་ཡ་སྡོང་གི་སྤུན་གྲོགས་ཚོགས་པ་ཁོ་རང་ཚོ་སྡིངས་ཆའི་སྒང་གདན་འདྲེན་ཞུ་ཡོང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས། མ་མཇལ་ཡུན་རིང་། བཀྲ་ཤིས་བདེ་ལེགས། ཏག་ཏག་ང་གཉིས་བཀྲ་ཤིས་བདེ་ལེགས། ལགས། ང་གཉིས་བཀྲ་ཤིས་བདེ་ལེགས་ལགས། ཧོ་ཙི། ང་གཉིས་བཀྲ་ཤིས་བདེ་ལེགས་ཡོད་དང་ཡོད། ཨོ། ད་རེས་ནི་ན་གོ་སྐབས་ཡག་པོ་དེ་འདྲའི་བྱས། སྡིངས་ཆ་ཡག་པོ་དེ་འདྲའི་ཅིག་སྒང་ལ་འཁྲབ་སྟོན་བྱེད་ཡས་བྱུང་བ་དེ་བཀྲ་ཤིས་བདེ་ལེགས་མང་པ་དེ། ད་ག་རག་པས་དོ། དེ་ག་ཆེ། འོ་ཏག་ཏག་ཨ་ཨུ་རྒྱན། ལགས། ད་ཨ་ཨུ་རྒྱན་གྱིས་དེ་རིང་ང་གཉིས་དེ་རུ་ཡོང་ཡ་དེ་དོན་དག་གང་ཡིན་མིན་ཕལ་ཆེར་བརྗེད་མོ། འོ་ཙི་ཨ་བུ་ཚོ་ག་པར་བརྗེད་ཀྱི་པ་ཨེ། དེ་རིང་དུ་རུ་ང་གཉིས་གཙོ་བོ་དེ་ང་ཚོའི་གྲུ་མོ་གི་འཛིན་ཚོད་དེ་བྱས་རྣམ་པ་ལྷན་རྒྱས་ངོ་སྤྲོད་ཞུ་ཤེས་མ་པ་ལགས། ཨ་ཅེ་དེ་ར་ཨོ་ལྷན་རྒྱས་ཚོ། ང་ཚོའི་གྲུ་མོ་ལ་དོམ་བྱས་སྤྲེའུ་བྱས་མི་བྱས་གླང་བྱས་ལགས། ཧོ་ཙི་ཨ་ལ་ཚུར་ཤོག་ད། ཨོ། ཁྱེད་པོ་དེ་འདྲ་བྱེད་ལ་ལ། ཨ་ལ་མི་ཡོན་ཅོག་ངོ་སྤྲོད་ཞུ་ཞུ་ལ་ང་གཉིས་ལྷན་རྒྱས་ཚོ་ལ་ངོ་སྤྲོད་མ་ཞུ་ན་མི་ཨ་ཟེར་གྱི་མིན་པ་མང་ཚོགས་ཚོས། འོང་བས་ཁོ་རེ། དེ་ག་ཨོ་ལྷན་རྒྱས་ཚོ། བདག་གི་མིང་ལ་ཨ་ཙི། རྟག་པར་རེ་ཞིག་སོ་སོས་སོ་སོ་ངོ་སྤྲོད་བྱས་པ། དེ་རིང་ལྷན་རྒྱས་ཚོ་ལ་བདག་གི་བྲང་ཁུར་མཛད་ཀྱི་སེམས་ཅན་ཁོང་ངོ་སྤྲོད་ཞུ་བྱས་ཡིན་ལ། སེམས་ཅན་ཟེར་ན། སེམས་ཅན་བས་ན་བས་ཡོང་། ཨོ། འགྲོ་བ་རིགས་དྲུག་སེམས་ཅན་བུ་ལ་ཨ་ཅོ་ཚུད་མོ་བ་ཡིན། འོ་རིགས་དྲུག་སེམས་ཅན་བུ་ལ་ང་ཚུད་ཡོད་པ། ཨོ་ཚུད་ཡོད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 ། ཨོ། ལྷན་རྒྱས་ཚོ། ངའི་འགྲམ་དུ་རུ་བཞུགས་རྒྱུ་དེ་གྲོ་མོ་རྫོང་གི་ཡུལ་སྐོར་ཅུས་ཀྱི་ཡུལ་སྐོར་སྣེ་ཁྲིད་པ་དང་མཛེས་ལྗོངས་ཁག་ལ་འགྲེལ་བཤད་རྒྱག་མཁན། རྒྱ་སྐད་ཐོག་ནས་བཤད་ན་导游། དེ་ར་ཅི། མཚན་ཐོག་ལ་ཞུས་ན་རྒན་ཕུར་བུ་ཚེ་རིང་ལགས། ཨོ། ཞལ་རས་ནག་ལོས་ཁོ་ལ་བལྟས་ན་ད་ཨིན་ཇི་རྒྱབ་ཉག་རུ་ཞིག་ནོ་ནོ་ཟེར་ཉག་རུ་ཞིག་འདུག་ལ། ད་བསྟོད་བསྔགས་པའི་ཟེར་དགོས་པ་སྨད་ར་གི་པའི་ཟེར་དགོས་པ་ལ། ཡ་ཡ་ཡ། ད་ཡང་ཚུར་ངོ་སྤྲོད་དེ་ག་བྱེད་དུས་ཧ་ག་འདི་མ་བྱེད་ན་པ། ཡིན་ད་ཡིན་ལ། ཨོ་དེ་ན། རྒན་ལགས་ཁོང་ང་ཚོ་རང་ཞབས་ཞུའི་རྣམ་འགྱུར་ལེགས་པ། ཨོ་མེད་ལེགས། ལག་རྩལ་ལ་བྱང་ཆུབ་པ། ཨོ་ལ། ཨོ་གཏེར་སོ་ཚུལ་དུ་གཡུག་བཞག་པ། ལ། གཏེར་སོ་ཡོད་ནི་ཡོད་ལྷན་རྒྱས་ཤོད་ཅིག་ཨ་ལ་ད། ད་སི་ད་ལ། གཏེར་སོ་མི་འདུག་ཨེ། ཨོ་ཨོ། གཏེར་སོ་ཐོན་པའི་བོགས་གཏོང་རླངས་འཁོར་བཏང་མཁན་གྱི་ཁ་ལོ་བ་ཨོ་རྒྱན་ཚེ་རིང་ལགས། ལགས་ཟེར་མཁན་པོ་ཡིན་ལ། ཨོ་ལ། ཨོ་ཨ་ཅོ། ལོ། ད་ང་གཉིས་ལྷན་རྒྱས་ཚོ་ལ་མིང་ནི་ངོ་སྤྲོད་ཞུས་ཚར་སོང་། ཨོ་ཨོ། ད་གྲོ་མོའི་ཡུལ་ལྗོངས་དེ་ཅིག་ངོ་སྤྲོད་བྱས་ན་ག་འདྲ་འདུག་ཨོ་ཨ་བུ་ཚེ་རིང་། ད་དུང་ངོ་སྤྲོད་ཞུ་བ་ལ་ཨ་བུ་ཚེ་རིང་ངས་ངོ་སྤྲོད་ཞུས་ན་ང་གཉིས་གྲོ་མོ་ཡབ་ཅིག་འགྲོ་དེ་ཨེ། ཡ་ད་ཨ་ད་གྲོ་མོ་ལ་ཕྱིན་ད་ཕེབས་བྱས་མི་ཡོང་བས། ཨ་ཙི་ཕེབས་བྱེད་ཤེས་མོ། ཨོ། ཨ་བུ་ཚེ་རིང་ཡུལ་སྐོར་བ་ཡིན་ཁུལ་བྱས། ཨོ། ངའི་རླངས་འཁོར་གོ་ཞོན། ང་གཉིས་གྲོ་མོ་ལ་ཅིག་འགྲོ་དོ་ཟེར་གི་ཡིན་ཟེར་ན། ཨ་ལས་ང་གཉིས་ཅིག་འཁྲབ་ཏུ་ཟེར། ཨོ། འོན་དེ་ར་ཡིན་དོ། འོན་དེ་ར་ཡིན་དོ། ཨོ་ཡ་ཡ། ང་རང་གྲོ་མོའི་གཞུང་གི་ཕོ་ཤོས་ཡིན་ན་ལ་ས་མོ་ཊ་ཁག་པོ་ཞིག་ལ། ང་རང་གྲོ་མོའི་གཞུང་གི་ཕོ་ཤོས། ཅོ། ལ། ཨ་ཙི། ཅོ། ལ། ཅོ་རང་བོགས་གཏོང་རླངས་འཁོར་བཏང་མཁན་གྱི་ཁ་ལོ་བ་རེད་པས། ལ་ཡིན་ལ། ཙི་ད་ཡིན་ན་སྟབས་ཡག་སོང་། ཨོ་ལ། ཅོ་རང་གིས་ང་གྲོ་མོའི་ཡུལ་ལྗོངས་དེ་རྒྱས་ལ་སྐོར་ར་རྒྱག་ག་ཁྲིད་ན། འགྲིག་གི་རེད་པས། དེ་འགྲིག་ད་འགྲིག་ག་ལ་ཡ་ཕེབས་ཤིག་ལ། ཡོ། ཨ་རོ་ཤེ། སྐད་ཆ་ཐག་པ་སྐྱོན་ཅིག་ཨེ་ཀྱེ། ད་འགྲོ། ཙི། ཨ་ཅག་ཕོ་བ་མོ་བ་ཨེ། ཨོ་ཙི། ལྟོས་ད་ལ། ཨོ་ལ། ཅོ། ལ། ང་བུ་བུ་བུ་རྐྱང་ཡིན་ཆེ། ཨ་ལ་སི། ང་ནི་མི་བུ་མེད་བུ་མོ་མེད་ཁྱད་མཚར་ཧོ་འདྲ་བས་བསམ་ཚུལ་ལ། འོ་ན་གཞན་དེར་འགྲོ་ད་པ། ཨོ་ད་འགྲོ། ང་ཨ་ར་གྲོ་མོའི་གཞུང་གི་ཕོ་ཤོས་ཡིན་ན་ལ་བསམ་བྱུང་ལ། ཡུལ་དེ་མཚོ་ཆེན་པོ་ཞིག་འདུག་མཚོ་དེ་གང་པ། ཨོ་དེ་ང་ཚོའི་གྲོ་མོའི་གི་རྡོ་རྗེ་མཚོ་ཟེར་གི་བེ་ད་ལ། ཨ་ལེ། དེ་ཚོའི་ཟས་དེ་པ་ཡ་ཙི་མང་ཡ་ཁ་ཅི་པའི་མི་ཚང་སུའི་ནང་གི་ཡ་ཙི་པ། ཨ་ཙི་ཡ་ཙི་གང་ན་ལ། ཨོ་ཙི་ཅོ་ནི། ཕ་གི། ཨ་ཙི་གེ་ལ་ཧ་གི་ཡ་ཙི་དེ་མང་པོ་གོ། ཨོ་ན། ཧ་གི་རྒྱལ་ཁབ་རིམ་པ་དང་པོའི་སྲོག་ཆགས་མི་ཁྲུང་ཁྲུང་སྐྱེ་ན་བེ་འདུག་ཝེ། ཨ་ལེ་ཁྲུང་ཁྲུང་སྐྱེ་ན་རེད་པས། ཨེ་ལ་ད། ཨོ་ཨོ། ད་རུང་གེ་ལ་རེ་རིང་པོ་ཡ་གི་ཡ་གི་ཡ་གི་གོ་ཅི་མི་འདུག་ཨོ། ཡ་རུ་གངས་རི་ཞུ་མི་འདུག་ཨོ། དེ་ཕ་རི་ཨ་མ་ཆུ་མོ་བེ་འདུག་ཝེ། ཨ་ལེ་གངས་རི་ཡ་གི། ཨོ། ཨོ་ཙི་ཅོ། ཨ། 太美了。 མ་ཁོར་ཙིང་མ་ཕ་ཐན་ལ་ཅིག་བྱས་ཅོ་ཨེ། ཨ་ཙི་ཅོ་ཅོ་ཅོ། ལ། ཡང་མདུན་དེ་རྡོ་རིལ་པ་ཙི་ཞིག་འདུག་དེ་གང་པ། ཨ་ཙི་རྒན་ལགས་ཟེར་ན་རྡོ་རིལ་འདི་ལ། ཨོ། རྡོ་རིལ་འདི་ཡིན་ན་དེ་བས་དོ། སྔོན་མ་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་དུས་ཙམ་པ། བོད་ཀྱི་སྔོན་གཤེགས་དཔའ་བོ་མང་པོ་ཞིག་རྡོ་རུ་སྐུ་གཤེགས་ཙང་། ཁོང་ཚོ་དྲན་གསོ་བྱེད་ཕྱིར་རྡོ་རིང་གི་བཞེངས་པ་ལ། ཨོ། དེའི་མིང་ལ་ཆུ་མིག་གཞུང་སྒོ་ཟེར་གྱི་ལ། ཆུ་མིག་གཞུང་སྒོ། ཨོ་ཨོ་ལ། ཨོ་ཙི། དེ་ཀ་ད་ཆེ། དེ་ཀ་ད་ཆེ། ཡ་ཡ་ཁྱོད་ད་ལ། དེ་ཀ་ད་ཆེ། ཨི་གང་ཅི་གོ་ད། ང་པར་རྒྱབ་དགོས་ཡོད་དེ། ཨ་ལེ། རྒན་ལགས། ངས་འདུག་བྱས་ནས་ཡུལ་སྐོར་བ་ཁོང་ཚོ་ལ་ང་ཚོའི་གི་གྲོ་མོའི་མཛེས་ལྗོངས་དེ་ཚོ་ངོ་སྤྲོད་འདུག་བྱེད་ག་བྱེད་དགོས་ལ། ཨོ་ཀྱེ་ཨོ། གྲ་མ་རྒྱག་ག་བྱེད་ག་བྱེད་འདུག་ཨེ། ད་རུང་རྒན་ལགས་དེའི་ག་པར་འཚོལ་གྱི་པ། ང་ཚོའི་གྲོ་མོ་ལ་རྒྱ་རིགས་བློ་མཐུན་ཕེབས་པ་ཡིན་ན། ཡང་ངས་རྒྱ་སྐད་སྒྲོག་ཏོ་མོག་ཏོ་རྒྱབ་ཚར་ཏེ་ཡ་བཙན་བྱོལ་ཁོང་ཚོ་ཡུལ་འགྲོ་བྱེད་ག་བྱེད་དགོས་འདུག་ཨེ། རྒྱ་སྐད་སྒྲོག་ཏོ་མོག་ཏོ་རྒྱབ་ཚར་ཏེ། ཡ་ཡ་ད་བྱས་ན་ང་གཉིས་མུ་མཐུད་བྱས་ཡིན་དོ། ལགས་སོ་ལགས་སོ། 师傅师傅。 哦，前面那个村子叫什么名字啊？ 哦，帕里站。 帕里站。 哦，帕里站。 帕里镇是吧？ 啦。 帕里镇是吧？ 哦，对嘛，帕里镇哦，帕里镇哦。 好的好的。那海拔有多高？ 什么？ 海拔。 海拔？ 对。 海 ཟེར་ན་མཚོ་བྱས། 拔 ཟེར་ན་རུས་སྦལ་སྡིག་སྲིན་འོ་དེ། རྒྱ་རིགས་བློ་མཐུན་ཁོང་ཚོ་རྒྱ་ནག་ལ་རུས་སྦལ་སྡིག་སྲིན་ཆོས་ཞིབ་པོ་ཆོས་ད་བོད་ལ་རུས་སྦལ་སྡིག་སྲིན་ཡོད་བསམ་གོ་ལ། 哦，我们这里海拔一点点也没有啊，海拔一个也没有。 海拔没有。 啥也没有，海拔没有啊呀喂。 哪有海拔没有的地方？ 海拔没有喂。 我说的是这个地方有多高？ 多高？ 高。 高。 对对，高。 这མི་རྒྱ་རིགས་བློ་མཐུན་ལགས་ཟེར་འདི་མི་ས་ཆ་ཁོ་མཐོ་ལོས་ཡོད་ཟེར་གོ་འདི་ལ། 哦，这我们这里有4万ལྷག་ཙམ有啊，4万。 海拔4万。 哦，4万。哎，不是。一二三四，4000ལྷག་ཙམ有。 对嘛， 哦，4000ལྷག་ཙམ有。 4000嘛。啊，你看，还有好多野牦牛。 ཨ་ཙི་ལྷན་རྒྱས་ཚོ། ཕ་རི་ནི་རྩྭ་ཐང་རྒྱ་ཆེ་ལོས་ནི་འདྲ་བའི་སེམས་ཅན་ནི་སྣ་མིན་སྣ་ཚོགས་པའི་མི་རྒྱ་རིགས་བློ་མཐུན་ལ་གང་མཐོང་ནི་ལ་哪里有嘛喂？ 你看那边有好多野牦牛嘛。 哪里？ 那里。 哦，不是帕里阿布拉吗？ 什么意思嘛？野牦牛。 不是帕里的老鼠吗？ 不是老鼠，野牦牛。 野牦牛。 对。 ཨོ་ཙི་ལྷན་རྒྱས་ཚོ། ཕ་རི海拔མཐོ་དེ་མཐོ་དེ་མི་རྒྱ་རིགས་བློ་མཐུན་ལ་མིག་འཁྲུལ་བ་རེད་ལ། 啊，那个不是那个啊，野牦牛啊。 那什么？ 这是我们帕里的扎拉扎拉牛。哦，那个。 扎拉扎拉 牛。 啊，我知道了，我知道了。哦。您的意思是帕里牦牛是吧？ 对对对对嘛。哦。 སྐད་གྲགས་有啊，སྐད་གྲགས་ཆེན་པོ有呀。它的肉有不得，行不行不有，行不行不有？哦。 它的肉是，啊，我知道了，我知道了。 哦。 帕里牦牛的肉口感挺好的意思是吧？ 对嘛。 ཨོ་ཙི། ཨ་ཨུ་རྒྱན། ལ། ཨ་མི་རྒྱ་སྐད་དེ་ཕ་ཅིག་ཁྱེད་ཚ་སོ་ར་བྱེད་ཀྱི་མ་ཤེས་མི་ཞབས་ཞུའི་རྣམ་འགྱུར་དང་བྱས་ཁོ་ན་ཚོ་གོ་འགྲོ་ག་བྱེད་ཀྱི་འདུག་མི། ཨོ་ཙི་ཨ་ཕོ་ཚེ་རིང་། ཞབས་ཞུའི་རྣམ་འགྱུར་ཡག་པོ་འདི་འདྲས་མ་སྟོན་ན་ང་ཚོ་གྲོ་མོ་ལ་ཡོང་མཁན་ཡུལ་སྐོར་བ་ག་པར་ཡོད་པ་ལ། དེ་ར་བས་དོ་དེ་ར་བས་དོ། ཞབས་ཞུའི་རྣམ་འགྱུར་སྟོན་ཡས་དེ་ང་ཚོ་གྲོ་མོ་བ་ཞིག་གི་ངོས་ནས་བཤད་ན། དོར་ཐབས་མེད་པའི་འགན་འཁྲི་ཞིག་རེད་དོ་ལ། ཨ་ཀྱེ་སྐད་ཆ་ད་ཆུག་ཨོ་ལ། ཚ་པོ་བཤད་ག་ཆ་ཅི་ལ། ཙི་ཏག་ཏག་ཨ་ཕོ་ཚེ་རིང་། ཨོ། ཨ་ཕོ་ཚེ་རིང་དུས་རྒྱུན་ཡུལ་སྐོར་བ་ཁྲིད་འགྲོ་དུས་ཙམ་པ་ང་ཚོ་གྲོ་མོའི་མཛེས་ལྗོངས་དེ་ཚོ་ངོ་སྤྲོད་ག་བྱེད་ག་བྱེད་ཨ་ལ་ཁ་ཤས་ག་བྱེད་ད། ངས་ཡུལ་སྐོར་ཁྲིད་འགྲོ་དུས། ཨོ། ངས་ཡུལ་སྐོར་ཁྲིད་འགྲོ་དུས་ཐུགས་སྲས་ཨ་ཆ་ཅི། ཐུགས་སྲས་ཨ་ཆ་ཅི། དཔེར་ན་ཆ་བཞག་ན་ང་ཚོ་ཡུལ་སྐོར་ཁོ་ན་ཚོ་ཁམ་བུ་ཆུ་ཚན་ཚོར་ཅིག་དང་ཕེབས་པ་ཡིན་ན། ཨེ་ཀྱེ་ཁ་ཤས་ཐུགས་སྲས་ཨ་ཆ་ཅི། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོ་ཡོད་ས་དེ་ནི་སྐད་གྲགས་ཤིན་ཏུ་ཆེ་བའི་ཁམ་བུ་ཆུ་ཚན་རེད། དེ་ཡིན་ན་ནད་རིགས་424ལ་ཕན་པ་དང་། ཆུ་ཚན་གྱི་ཞོགས་ཕར་ཕྱོགས་དེ་གས་ཡིན་ན་ང་ཚོའི་གི་ཁྱིམ་ཚང་འགྲོ་མཁན་དང་། ཞོགས་ཚུར་ཕྱོགས་དེ་གས་ཡིན་ན་ང་ཚོའི་གི་ཆུ་ཚན་རྫིང་12དེ་གས་རེད། དེའི་སྦུག་ནས་ནད་པ་དྲག་སྐྱེད་འགྲོ་མཁན་དང་ད་རུང་གི་ལུས་གསོ་བྱེད་མཁན་མང་པོ་ཅིག་ཡོད་པས། ཨོ་ཐུགས་སྲས་ཞིག་ཨ་ཅིག་ཨ་ཅིག་ཡ། ཝེ། ཙི། ཝེ། ཨ་ཙི་ལ། ཨ་མ་གོ་ཡུལ་སྐོར་མཛེས་ལྗོངས་མི་འགྲེལ་བཤད་རྒྱག་མཁན་རང་ཡིན་པ་རེད་ལ། ཨོ། ཁམ་བུ་ཆུ་ཚན་ཕན་ནུས་སྐོར་རྒྱ་གཅིག་བཤད་དུས་ཙམ་བརྒྱ་ཆ་100བཤད་དགོས་ལ། དེ་འདྲ་ཅིག་མིན་ན་ང་ལས་ཀ་ཤོར་གྱི་བས་འོ་ན། ད་རུང་དེའི་ག་པར་འཚོལ་གྱི་པ། ཨོ། ངས་ཡུལ་སྐོར་ཁོ་ན་ཚོ་ཁྲིད་ནས་གཅིག་ང་ཚོ་ཡུལ་གང་གྲོ་མོའི་ཐོན་ཁུངས་དེ་ག་གཅིག་ངོ་སྤྲོད་བྱས་བཞག་དུས་ཝེ། ཨོ། གྲོགས་ར་ཧ་གོ་གྱིན་པས། ཨོ་གྲོ་མོའི་ཐོན་ཁུངས་ཆ་བཞག་ན། ཨ་ཕོ་ཚེ་རིང་། གྲོ་མོའི་ཐོན་ཁུངས་ངས་ངོ་ཤེས་ཀྱི་ཡོད། ཨ་ཙི་སི་ད་ལ། ཨོ། ཡ། འོ་ན་ཡིན་དོ་ཡ། འོ་ན་ཡིན་དོ་ཡ། ཨོ། རོ་བཅུད་ཕུན་སུམ་ཚོགས་པའི་རྒྱུད་རིང་ལུག་ཤ། ཨོ། ཁམ་བུའི་དྲི་མ། ཕ་རིའི་གཡག་ཤ། གྲོ་མོའི་ཆུ་སྲིན། ལ། གྲོ་མོ་ཆུ་སྲིན་ག་པར་བ་ཝེ། ཨ་ཧ་མེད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 ། ངས་ཟེར་ན་ང་ཚོ་རང་སྐད་གྲགས་ཤིན་ཏུ་ཆེ་བའི་གྲོ་མོའི་ཉ་ཟེར་གྱི་ཡོད། ཨ་ལོ་ཉ་ལ་ཟེར། ཨ་ཚོ་གྲོ་མོ་ལ་ཆུ་སྲིན་མོ་གང་ཅི་ཡིན་བསམ་གྱི་ལ། ད་རུང་དེ་ཟེར་གྱིན་པས། ཨོ། གྲོ་མོའི་མོག་རོ། གྲོ་མོའི་གི་སྐྱེས་མ། གྲོ་མོའི་གི་བོད་ལྭ། གྲོ་མོའི་གི་བུ། ལ། གྲོ་མོའི་བུ་བའི་ཐོན་ཁུངས་བྱས་ལ་པ། པའི་འོ་ན་དེ། ཨོ། ད་ང་གཉིས་ཡང་མི་ཐོན་ཁུངས་བྲལ་ཚུལ་གྱི་གྲོང་མི་བུ་མ་པ་ཡིན། ད་དེ་མེད་པའི་སྲིད་ཞེ་ད་མི་འདུག་པ། ཨོ་ཞག་ཤོག་ཞུས་མ་ཤེས། ཨོ། ངས་ས་གྲོང་མི་གི་གཡས་རྩ་མགོན་པོ་ལགས་ཟེར་གྱི་ཡོད། ཨ་ལས་གྲོང་མི་བུ་ཟེར་གྱི་ཡོད་ད། ཨོ་ཨོ་ཨོ། ཏག་ཏག་ཨ་ཕོ་དེ་རེད། ཨོ། ཨ་ཕོ་དེ་རང་གིས་ང་ཚོའི་གྲོང་མི་ལ་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་གྲོང་ཚོ་ཞིག་དེ་ཨ་ཕོ་ཚོ་རང་ཐུགས་རྒྱུས་ཨ་ཡོད། ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་གྲོང་ཚོ། ཨོ། ལོ་རྒྱུས་ཐོག་ལ་ལོ་རྒྱུས་ཐོག་ལ། དེ་ཡང་ག་འདྲ་ཆོག་པ། ཨ་ཙི་ཨ་ཕོ་ཚེ་ར། ཨོ། ཅིག་སེམས་པ་གནང་བྱ། ཡ་ཡ་ཡ། གྲོ་མོ་རིན་ཆེན་སྒང་ལ་དེ་གའི་མི་གཅིག་བྱུང་ན། ངའི་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་ཁུར་ཡོད། གྲོ་མོ་རིན་ཆེན་སྒང་། འདི་ང་ཚོ་བོད་ཁྱོན་ཡོངས་ལ་སྐད་གྲགས་ཡོད་པའི་གྲོང་ཚོ་ཞིག་རེད་ད་ལ། ཨོ་ད་དེ་དེ་རང་རེད་དོ་དེ་རང་རེད་དོ་ཨེ། ཨོ། ཏག་ཏག་ཨ་ཨུ་རྒྱན། ལ། ད་རུང་ངས་ཨ་ཨུ་རྒྱན་ལ་དྲི་བ་ཞིག་སྐྱོན་གོ། ཨ་ཨུ་རྒྱན་རང་གིས་ང་ཚོ་གྲོ་མོ་ད་དེ་ན་ཡུལ་སྐོར་ཁོ་ན་ཚོས་ཀྱི་ཡང་། དྲན་རྟེན་རི་བོ་དྲན་རྟེན་རི་བོ་ཟེར་མཁན་མིང་ཞིག་བཏགས་ཡོད་དེ་ག་པར་ཡིན་མིན་ཧ་གོ་གི་ཡོད་ད། དྲན་རྟེན་རི་བོ་ལ། ཨོ། དེ་དྲན་རྟེན་རི་བོ་ཟེར་ཉི་མ་སྤྲེའུ་མིའི་བྲག་ཕུག་དེ་སོ་ཁོ་གི་མིང་རི་གོ་མ་པ་ཡིན། ཨོ་དེ་རང་རེད་དེ་རང་རེད་ཧ་གོ་གི་ཡོད་ད། ནི་འདྲས་མཐོང་མྱོང་མེད་ལ་གོ་མྱོང་མེད་ལ། ཨོ་ཚེ་སྲིད་ད་ལ་ང་ལ་ཚུར་དྲི་བ་བཀོད་མ་ཤེས་ག་ཧ་གོ་གི་མི་འདུག་ལ། ཨོ། དྲན་རྟེན་རི་བོ་ཟེར་མཁན་ཅིག་མི་ད། ཨོ། ང་ཚོ་ར་གྲོ་མོའི་གི་མཐའ་མཚམས་ཀྱི་གྲོང་ཚོ་དང་པོ་བང་མདོ་གྲོང་ཚོ་ཟེར་མཁན་དེ་ལྷ་ཡུལ་ལྟ་བུ་བརྗོད་པ་དང་དེའི་སྒང་ཡང་རུ་འབབ་ཆུ་ཟེར་དུས་དྲན་རྟེན་རི་བོ་ནང་བཞིན་ཅིག་ཡོད་ཙང་ཡུལ་སྐོར་ཁོ་ན་ཚོས་དྲན་རྟེན་རི་བོ་དྲན་རྟེན་རི་བོ་ཟེར་མིང་བཏགས་ཀྱི་འདུག་ཝེ། ཝེ་རྒྱལ་ལགས། ད་གྲོ་མོ་ལོག་མི་ཡུལ་སྐོར་བ་སྐྱིད་ཐག་ཆོད་ད་མིང་དེ་ཚོ་བཏགས་སོང་རེད་བཏགས་འདུག་ལ། ཨོ་དེ་རང་རེད་དེ་རང་རེད་དེ་རང་རེད། ཨོ་རྣམ་པ་ལྷན་རྒྱས། ད་ལྷན་རྒྱས་ཚོ་དུས་ཚོད་བྱུང་ཕི་ས་གུང་ས་བཏང་ཚེ་ད་ཚོ་གྲོ་མོ་ལ་ཡུལ་སྐོར་ལ་ཕེབས་བྱ་ལ། ཡུལ་སྐོར་ལ་ཕེབས་བྱ་ལ། དེ་རང་རེད་དོ། ཕེབས་བྱ་ལྷན་རྒྱས་ཚོ་ཧེ་ན། ཨོ་ད་ལ་ད་ཟ་ཡ་ད་བཏུང་ཡ་ད་ཆ་ད་ད་ཅིག་གི་པའོ་བྱས་གོ་ལ། ཨ་མ་ད་ལ་ཆ་ས་ནི་འདྲ་བང་ཡོང་ག་ཡ། ད་ད་ཤུགས་ཆེ་དྲག་དྲག་བྱས་སི་ལ། རྣམ་པ་ལྷན་རྒྱས་ང་ཚོའི་གྲོ་མོ་ཕེབས་པ་དགའ་བསུ་ཞུ། དགའ་བསུ་འདི་ལས་ཚ་ཚུ་གནང་ཤོག་ཐུགས་རྗེ་ཆེ། ཡ་ཙི་ཕེབས་གནང་རོགས་གནང་། ཡ་ཆུ། གྲོ་མོ་སི་སྐྱིད་པོ་དྲན་ང་གོ་ཡོད་པ། ཡོད་ཡོད་ཡོད། ད་ངས་འདི་དགོད་བྲོ་གཏམ་གླིང་ནང་བཤད་པ་ནང་བཞིན་ད་ག་རང་མེད་འགྲོ། ཡོད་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 ཡོད། ཧ་པ་ཡོད་མ་རེད། ཡོད་ས་ཆེ་ཁོ་ཚོས་ཞུས། ད་འདི་རྒན་ལགས་ཁོ་རང་ཚོས་ཀྱི་ཁྱེད་རང་ཚོས་ཀྱི་གཙུག་ལ་མིང་འདི་སྤྲད་རྒྱུ་འདི་ག་རེད། ཨའུ་ཡུས། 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 ཨོ། ག་འདྲས་བྱུང་སོང་ན་གྲ་སྒྲིག་ཨའུ་ཙི། ཨའུ་ཙི་ལ། ཁོ་ན་ཚོའི་གི་ཚོགས་པ་ཡིན་སོང་ན་ད་ང་ཚོ་ཡ་དོང་ཡིན་སོང་ན་ཐག་རིང་པོ་རེད་བ། ཁ་སི་བ་བེ་ལྷ་ས་བསྡད་བསྡད་རེད་རེད་བ། བེ་ལ་ག་ལ་བེ། ལས་ཀ་གཞན་པ་ཡོད་ད་ཡོད་གི་རེད། གཞན་པ་ད་ག་མོ། ག་མི་འདུག་ག་པོ་བྱས་ང་ནས་ཡོད་ཡོད། གྲ་སྒྲིག་ག་འདྲའི་རབ་བྱུང་སོང་ད། ཨའུ་ཡུས། ཨོ་ཙི་བྱུང་སོང་། ཨོ་ཙི་བྱུང་སོང་ན། ག་འདྲས་རེད། གད་མོ་བགད་རུ་བཅུག་ཡས་རེད་ངུ་རུ་བཅུག་ཡས་རེད། ནི་འདྲ་གང་མེད། གད་དང་ངུ་ཡས་གཉིས་ཀ་ཡོད་ན་ཡག་ཤོས་བྱས་མི་འགྲོ་ཨ། ཨོ་གཉིས་ཀ་ཡོད་པས། ཡོད་ཡོད། ད་སྤྱིར་བཏང་ས་འགོ་ནས་བྱས་བྱས་བི་སི་དེ་འགྲན་བསྡུར་དངོས་སུ་སོང་ཙང་གང་ག་ལོག་བྲོས་བྲོས་བྲོས་འགྲོ་གི་རེད། རེད་ལ། ལགས་སེ། ཁྱེད་གཉིས་ཀྱིས་ང་ཚོའི་གི་ཡ་དོང་སྤུན་གྲོགས་ཚོགས་པ་ཡ་ཞག་པོ་གསུམ་གྱི་རྗེས་ལ་ང་ཚོ་དེ་འགྲན་བསྡུར་ཡིན་ཟེར་བྱས་བྱས་ཁྱེད་རང་ཚོའི་ཧྥན་སི་དང་མང་ཚོགས་རྒྱ་ཆེ་ཡ་སླར་ཕེབས་པ་ཅིག་བྱེད་རོགས། ལགས་སེ་ལགས་སེ་ལགས་སེ། ཨོ་ད། སྐད་ཆ་དྲིས་པ་རང་ད་བཤད་ཤེས་མི་འདུག་ད་ཟེར། ཤང་ཧྲེང་པོ་ལ་བཤད་དེ་དྲིས་པ་བཤད་ཤེས་མི་འདུག་ཟེར། དགོད་བྲོའི་གཏམ་གླིང་འདི་མ་པ་ནམ་རྒྱུན་སྐད་ཆ་ཤོད་ཐུབ་མེད་པ་འདྲ། རེད། དགོད་བྲོའི་གཏམ་གླིང་འཁྲབ་དུས་མ་གཏོགས། ཨོ་ད་སྐད་ཆ་དྲང་པོ་རུ་བཤད་ན། ཁ་སང་ཉི་མ་དང་པོ་ཁོ་ནས་བྱས་ནས། ཨོ་ང་ཚོ་རང་གི་ད་ལས་མང་ཚོགས་ཚོས་ཀྱི་ཨོ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་བྱུང་ཟེར། ད་ཏོའུ་དབྱིན་པུ་ལ་ཡིན་ནའི་པས། ད་ང་ཚོ་རང་ས་ཡུལ་དངོས་ལ་ཡིན་ནའི་པས། དངོས་གནས་ཁ་སང་དང་པོ་འཁྲབ་དུས་ཙམ་པ་སོ་སོས་སོ་སོ་ཡིད་མ་ཆེས་ཡ་བཟོ་འདྲ་དེ་འདྲ་ཞིག་འདུག་ཏོའུ་དབྱིན་པུ་ལ་མི་མང་པོ་འདུག་བཏང་ཡོང་གི་འདུག་ག་དེ་འདྲ་ཞིག་འདུག་སྟེ། ལྷན་རྒྱས་ཚོས་ཀྱི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ལས་ལྷག་གི་ལྷན་རྒྱས་ཚོས་ཀྱི་རྒྱབ་སྐྱོར་གནང་རོགས་གནང་། སྐད་ཆ་དྲང་པོ་བཤད་ན། ང་ཚོའི་གི་ད་གྲོ་མོ་རྫོང་གི་སྤུན་གྲོགས་ཚོགས་པ་ཟེར་མཁན་ད་ང་ཚོ་ཞའོ་པིན་འཁྲབ་མཁན། དགོད་བྲོའི་གཏམ་གླིང་དང་གཏམ་བརྗོད་ཐུང་གྲས་འཁྲབ་མཁན་མི་བཞི་ཙམ་ཅིག་ཡོད། ད་དེ་རྗེས་ལོ་ཕལ་ཆེར་དྲུག་བདུན་ཙམ་ཕྱིན་སོང་སྟེ། ཤེས་བུ་ནས་ཐོན་ཐུབ་མ་སོང་། སྐད་ཆ་དྲང་པོ་བཤད་ན་ད། རེད་ལ། ཨོ། ལོ་ད་ཕལ་ཆེར་དྲུག་བདུན་ད་དེ་བ་བརྒྱད་ཙམ་འགྲོ་གི་ཡོད། ཡ་ཐོན་ཐུབ་མ་སོང་ཤེས་བུ་ནས། ཨ་ཚུ་རེ་གི་འཁྲབ་སྟངས་སུ་འཇོན་ཐང་གི་འདང་གི་མོ་ཡིན་ན་ཡང་གི། གཅིག་གི་འདང་གི་མོ་ཡིན་ན་གང་ཞིག་ཐོན་ཐུབ་མ་སོང་། དེ་ད་ལོ་ད། གང་ཟེར་བ། ད་2025ལོ་མཇུག་དེ་རུ། དེ། ད་ཨ་བུ་ཚོ་ཡ་ད་ལྟ་ཅི་གང་ཟེར་བ་དེ་ཡ་ད་ལྟ་ཅི་སླེབས་པའི་བཟོ་འདྲ་བྱས་སོང་། དེ་ད་དེ་གའི་སླེབས་ཤེས་དེ་ལྷན་རྒྱས་ཚོའི་གི་རྒྱབ་སྐྱོར་དང་ཁ་བྲལ་ཐབས་མེད་པ་དེ་འདྲ་ཅིག་བས། ང་ཚོས་དེ་ལ་མ་ག་ཚོད་འཁྲབ་པ་ཡིན་ནའི་གི་ལྷན་རྒྱས་ཚོའི་རྒྱབ་སྐྱོར་མེད་ན་དེ་ཆོག་ཟེར་མོ་བཟོ་འདྲ་བྱས། དེ་ནས་ཁ་སང་གཞིས་ཀ་རྩེ་ལ་ད་རྒན་ལགས་ཁོང་ཚོས་གི་མི་སྐར་མ་ག་འདི་རུ་ཅིག་རྒྱབ་བྱས་ནས་ཨང་དང་པོའི་བཟོ་འདྲ་ཅིག་ལེན། དེ་ནས་རྒན་ཧྲང་ཅི་ལའོ་ཧྲི་ལགས་དང་རྒན་བསྟན་པ་རྒྱལ་མཚན་ལགས་ཀྱིས་སྡིངས་ཆ་ག་འདི་དེ་འདྲས་ཅིག་སྒང་ལ་བཤང་བྱས་ནས་དེ་ད་ལྟ་ཅིག་ད་ལས་ཚུར་ད་ད་ཚོ་གྲོང་མོའི་སྐད་བཤད་ན་དང་ལ་ཟེར་མཁན་ལ་ཆོག་དང་ལ་ཚུར་ད་གཞི་ནས་བིས་པའི་བཟོ་འདྲ་བྱས་སོང་། ཚུར་ལ་རྒྱབ་ཐུབ་པའི་བཟོ་འདྲ་བྱས། དེ་ག་སྡིངས་ཆ་དེ་འདྲས་ཅིག་སྒང་ལ་སླེབས་ནས་གཅིག་ནས་ཡིན་ན་ད་མ་ང་ཚོ་རང་གི་ས་ཡུལ་གྱི་མང་ཚོགས་སྟོབས་ན་དེ་གྱད་ཀྱི་ངོ་ཤེས། ང་ཚོ་གྲོ་མོ་ལ་ཡ་གི་དེ་འདྲས་ཅིག་ཡོད་ཟེར། གཞན་དེ་དེ་པ་ད་མང་གི་བྲིས་པོ་ཡོད། ད་གྲོ་མོ་ལ་ཡ་གི་ས་ཆ་ཐག་རིང་གི་གྲོ་མོ་ལ་ཡ་གི་ཡང་མི་གཏམ་བརྗོད་ཐུང་གྲས་ད་དགོད་བྲོ་གཏམ་ནི་འཁྲབ་མཁན་གྱི་མི་དེ་འདྲས་ཅིག་ཡོད་པས་ཟེར་ཡས་ཅིག་ང་ཚོ་རང་ད་ས་ཡུལ་དངོས་ཀྱི་མི་ངོ་ཤེས། ད་ལྷག་པར་དུ་ཐད་གཏོང་ནང་ལ་ད་མི་ཁྲི་མང་གི་གི་དུ་ངོ་ཤེས་དུས་ཙམ་པ་དངོས་གནས་སེམས་ནང་ལ་དགའ་ཚོར་དུ་ངོ་འདྲི་ར། ཐུགས་རྗེ་ཞུ་རྒྱུ་ལྷན་རྒྱས་ཚོ་ལ་དངོས་གནས་ད་དུང་དུ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡིན། དེ་འདྲས་ཀྱི་གང་ཟེར་བ། དེ་རུ་ཡོང་གཙོ་བོ་དེ་དེ་འདྲས་མེད་ལ། གང་ཟེར་བ་ད་མི་ཨང་དང་པོ་ལེན་བྱ་དགའ་ལེན་དངུལ་བགོ་བཤའ་རྒྱབ་བྱེད་ཤེས་དེ་འདྲས་ཀྱི་བསམ་བློ་རྒྱུན་ནས་མེད། ཏིག་ཙམ་མི་གི་ངོ་ཤེས་རོགས་བྱས་ན་ང་ཚོའི་གི་བརྩམ་བྱ་རྒྱག་པོ་དེ་ཚོ་བརྩམ་བྱ་ག་འདི་ཡོད་ཟེར་ཡོད། ད་སུས་གི་མི་ཚོས་གི་མང་ཚོགས་ཡིན་ནའི་པས་ཡང་རྒན་ལགས་ཁོང་རྣམ་ཚོས་གི་བརྩམ་བྱ་ག་འདི་འདུག་ཁྱོད་ཚོ་བརྩམ་བྱ་ག་འདི་འདུག་ཟེར་ཡོད་པས། དེ་ཡིན་ནའི་དེ་ཧ་ལས་ཚོ་ཐོན་མ་ཐུབ། དེང་སང་མ་གཞི་ད་ཐད་གཏོང་ད་འདི་ཡོད་ད་ཡིན་ཡོད་པས། དེ་ཡིན་ནའི་གི་སྐད་འདི་ད་རྒན་ལགས་ཁོང་ཚོའི་གི་ཁོང་འདྲས་ད་གང་ཟེར་བ་ལེའུ་ལང་ཟེར་བ་སྐད་གྲགས་དེ་འདྲས་མོ་ད་ཐོན་མ་ཐུབ་བྱས། ད་ད་རེས་གོ་སྐབས་ཡག་པོ་དེ་འདྲས་ཅིག་གི་ལྷན་རྒྱས་ཚོའི་གི་རྒྱབ་སྐྱོར་གནང་ང་ཚོ་ཚུར་ད་ལྟ་ཅིག་ཏིག་ཙ་ཅིག་ད་ཨ་ལ་ཆེན་པོ་མིན་ནའི་གི་མིང་ཟེར་བ་ང་ར་ཨ་ཚོའི་གི་ད་གྲོ་མོའི་གི་སྤུན་གྲོགས་ཚོགས་པ་དེ་ད་ལྟ་ཅིག་ཐོན་ཐུབ། རྒན་ལགས་ཁོང་ཚོ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན་ལ། ལྷན་རྒྱས་ཚོ་ད་མང་ཚོགས་ཆ་ཚང་ལོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡ། དེ་ནི་བུ་མོ་ལས་སྡུག་གི་འདུག་ཨ། གཅིག་གིས་གཅིག་ཡ་མིག་ཤ་འཁོར་འཁོར་བྱེད་ག་ཅིག་འདུག་ཨ། ཕོ་གཞོན་པ་གཉིས་མཇལ་དགོས་ཡ་མིག་ཤ་འཁོར་དུས་ཙམ་པ་ཁོ་ཚོས་ཀྱི་སོ་སོའི་གི་ཕུགས་བསམ་ཆེད་དུ་དཀའ་ལས་ག་ཚད་རྒྱག་གི་ཡོད་མེད་དེ་མཚོན་གྱི་ཡོད་རེད། ད་གཙོ་བོ་རེད་མ་རེད། དངོས་གནས་རེད། སྐད་ཆ་དེ་ཚོ་ཤོད་པའི་བརྒྱུད་རིམ་ནང་ཡ་ཁོ་ཚོས་སོ་སོའི་རྒྱབ་ལོགས་ཀྱི་དཀའ་ལས་རྒྱབ་སྐྱོར་དེ་ཚོ་དྲན་བྱས་དེ་གཞི་ནས་སྣ་ཁུག་ནར་བཏང་བྱས་མིག་ནང་ནས་མིག་ཆུ་ཐོན་ཡོང་གི་ཡོད་རེད། རེད་ལ། རེད་མ་རེད། རེད་ལ། དངོས་གནས་དྲང་གནས་རེད། ང་རའི་ངོས་ནས་ཀྱི་སྡིངས་ཆ་འདི་བཟོས་རྗེས་སེམས་ཁྲལ་ཆེ་ཤོས་དེ་ག་རེ་ཅིག་དང་། བེ་ཅུ་ཀུང་སི་དངུལ་བཏང་བ་རེད་བ། བེ་ཅུ་དགོང་ཁོག་ཡ་ཕན་གྱི་ཡོད་ན་མེད་ན་བསམ་བསམ་སུ་རེད། དགོང་དག་རེ་ཞིག་ཤོད་ཁ་བྱས་ནས་ལས་ཁོ་ཚོ་ཡ་ཕན་ཐོགས་ཡོད་ན་མེད་ན། ཨ་ཙི་ད་ཁོ་ཚོའི་གི་ང་ཚོ་རང་དེ་འཁྲབ་མཁན་རྒྱ་ཆེ་འཁྲབ་མི་རྒྱ་ཆེ་ལ་སྡིངས་ཆ་དེ་ལ་ཡོང་རྗེས་ད་དུས་ཚོད་ཟླ་བ་གཅིག་ཙམ་ཞིག་དུས་ཚོད་དེ་ག་ཡ་བེད་སྤྱོད་བཏང་ཕན་ཡོང་ན་མེད་ན་འོ་དེ་འདྲས་ཀྱི་ད་གཡག་ལས་ཅིག་འདུག་ཨ། ཡིན་ནའི་ད་ཅོག་སོ་སོའི་གི་ད་རིང་སྡིངས་ཆ་འདི་ཡང་ཡིན་ནའི་འདྲ་ཁ་སང་གཞིས་ཀ་རྩེ་ཡ་འགྲན་བསྡུར་ཕྱིན་ནའི་འདྲ་ད་ལོའི་ལོ་ལ་ཡ་ད་ཁྱེད་རང་ཚོའི་གི་འདི་ན་བྱས་ན་འབྲས་བུ་ལེགས་ཙམ་སྨིན་སོང་ཟེར་བ་རེད་པ། འོ་འོ་བེ་ལ་ག་ལ་བེ། བྱས་ཙང་ང་ད་དུང་རིང་གི་སེམས་ནང་ཡ་སྐྱིད་རུ་ལེགས་ཙམ་ཕྱིན་སོང་། བྱས་ཙང་ང་ཚོ་གང་ག་ལོག་འདུག་ཧ་རུ་བ་རུ་ཡིན་ད་ཨང་ངོ་། དངོས་གནས་དྲང་གནས་གང་ལྟར་འདི་ངའི་ནས་ངའི་འབྲས་བུ་ན་ཆོབ་བླངས་བྱས་བཤད་ག་ཅིག་ཡོད་རེད། ཡག་པོ་བྱས་ན་ཡག་པོ་བཤད་མཁན་དེ་རེད་ཤག་ཟེར། ང་ཚོ་གང་ག་ལོག་ཡག་པོ་བྱས་ན་ཡག་པོ་བཤད་གི་རེད། རེད་པ། དངོས་གནས་དྲང་གནས་རེད། གང་ལྟར་ང་ཚོའི་གི་བོད་ལ་གཏམ་དཔེ་མང་པོ་ཡོད་རེད། སྔོན་མ་གི་ག་རེ་ཟ་གསེར་གསར་པ་ཡོད་ནས་འོད་ནམ་མཁའ་རྒྱག་གི་རེད་ཟེར་གྱི་ཡོད་མ་རེད། གང་ལྟར་སོ་སོའི་ཕུགས་བསམ་ཆེད་དུ་དཀའ་ལས་བརྒྱབ་པའི་གཞུག་གུ་དུས་ནམ་ཞིག་ཡ་མང་ཚོགས་ཀྱིས་ཁས་ལེན་གི་རེད། ཧམ་པ་མ་བཤད་བྱས་མེད་པའི་མ་བཤད་བྱས། སོ་སོ་སོ་སོའི་གི་དྲང་པོའི་ལྟོ་ཟས་བདེན་པའི་ལས་བྱས་སོ་སོའི་ཕུགས་བསམ་ཆེད་དུ་དཀའ་ལས་བརྒྱབ་པའི་གཞུག་མང་ཚོགས་ཡག་གི་མང་བ་རེད། སྡུག་པ་མང་བ་རེད། ཅི་ད་ཡག་གི་མང་བ་ཡོད་རེད། བྱས་ཙང་མང་ཚོགས་ཀྱིས་ཁས་ལེན་གི་རེད། དེའི་ཀ་ཡ་སེམས་ཁྲལ་ཅི་ཡང་མ་གནང་ཞིག་ཁྱེད་རང་ཚོ་ལས་ཀྱི་སྒྱུ་རྩལ་གྱི་ལམ་བུའི་ཐོག་ཡ་སྡིངས་ཆ་འདི་ལས་ཆེས་མང་པོ་འཛེག་ཡ་ཡོང་ཡ་གི་ང་རས་སྨོན་ལམ་རྒྱབ་ཀྱི་ཡིན་ད་ཨང་གོ། ཐུགས་རྗེ་ཆེ་གནང་སྐུ་མཁྱེན། ཐུགས་རྗེ་ཆེ། ཁོ་རང་ཚོ་ཞག་པོ་གསུམ་གྱི་རྗེས་ཡ་ང་ཚོ་དེ་ཡ་དངོས་སུ་འགྲན་བསྡུར་ལྟ་གི་རེད། ད་ང་ཚོའི་འགྲན་བསྡུར་རང་དེ་ས་འགོ་ནས་འགོ་བཙུགས་པ་རེད། ཡིན་ནའི་ལས་ས་འགོ་བཙུགས་དེ་ཁོང་ཚོ་མ་རེད། ས་འགོ་ནས་འགོ་བཙུགས་པ་དེ་ཁོ་རང་ཚོ་ཞག་པོ་གསུམ་གྱི་རྗེས་ཡ་ང་ཚོ་སྡིངས་ཆ་དེ་ག་འདི་དོ་དགོང་གི་བཙུགས་གཞི་དེ་ག་འགྲན་བསྡུར་ཅིག་ལྟ་གི་རེད། དེ་དུས་ཙམ་པ་ང་ཚོ་ཡ་དོང་གི་སྤུན་གྲོགས་ཚོགས་པ་ཡ་ཁྱེད་རང་ཚོས་རྒྱབ་སྐྱོར་གནང་རོགས་གནང་། ཁ་སང་གོང་དེ་ཡ་ང་ཚོའི་གང་ག་ལོག་ངུ་ཅིག་པགས་པ་རེད་པ། ཡང་གཞུག་གུ་ཡ་ཁོ་ན་གཉིས་མཉམ་པོ་ཡ་དགོད་བྲོ་གཏམ་ནི་འཁྲབ། དེ་ནས་ཡ་ཁོ་ཚོའི་བཙུགས་ད་རིང་གི་འདི་བོད་འབངས་ཟེར་མཁན་འདི་འདི་མིན་འགྲོ། བོད་འབངས་ཟེར་ཨའུ་ཡུས་རེད་པ། དགོད་བྲོ་འདི་གཏམ་བརྗོད་ཐུང་གྲས་མིན་འགྲོ། གཏམ་བརྗོད་མིན། རེད་པ། གཏམ་བརྗོད་ཐུང་གྲས་ལེགས་སུ་གྲོས་པ་བཤད་མཁན་རེད་ཤག་ཁྱེད་ཚོ། ལགས་སོ། ལགས་སོ། ཡོ་ཡོ། མུ་མཐུད་ཤུགས་རྒྱབ་རོགས། ད་རེས་རྦད་དེ་ལྷ་ས་ཡ་ལས་ཀ་ད་ག་ཁོ་རའི་ཆེད་དུ་རྦད་ལྷ་ས་བསྡད་བསྡད་རེད། ང་རའི་སྐུ་ལས་ཁག་སུ་ཞུ་ཡ་ཡིན། ཡ་ཇུ་ཡ་ཇུ་ཐུགས་རྗེ་སྐུ་ཆེ། གྲོ་མོའི་མི་ཟེར་ཨ་ཙི་ཡག་ག་ལ་ཡ་སྙེམས་ཆུང་མདོག་ཁ་ཞིག་ཨ་ནས་ཁོ། ཡ་ཇུ་ཡ་ཇུ། ཐུགས་རྗེ་གནང་། མུ་མཐུད་ཤུགས་རྒྱབ་ཕེབས་རོགས། ཨ་ནས་ཡོ་ཡོ། ཁོ་ན་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་སྐུ་ཆེ། ཐུགས་རྗེ་ཆེ། གྲ་སྒྲིག་ཡག་པོ་ཞིག་གནང་ཤོག་ད་མ་ངུ་ཞུ། ཡང་ངུ་ཡས་བྱོས་ཤིག་ཐུགས་རྗེ་ཆེ། ཐུགས་རྗེ་གནང་། དོ་དགོང་ང་ཚོའི་གཙུག་གཞིས་ཆགས་ལོ་འཁྲབ་ཚར་སོང་། དོ་དགོང་ལེ་ཚན་ད་ག་མཇུག་སྒྲིལ་སོང་། སང་དགོང་ནས་བྱས་བྱས་ད་དཔེ་དྲོད་འཛག་འགྲོ་གི་རེད། ད་ཁོང་ཚོས་འགྲན་བསྡུར་གནང་ཡ་ད་ཁོང་ཚོའི་བརྩམ་བྱ་ཡོད་འདོད་མེད་འདོད་དེ་ག་དཔེ་མཇུག་དེ་ཡ་འགོ་འདེད་བ་རེད། བྱས་ཙང་དྲོད་འགྲོ་གི་རེད། དེ་ལྷན་རྒྱས་ཀྱིས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གིས་ང་ཚོ་འོག་གི་ཤིས་ཙང་ཐུང་ལིའང་ཅི་ཁྲི་ཟེར་མཁན་ཀྲང་ཧོ་དེ་ཡ་ཀོན་ཀྲུང་རེ་རེ་གནང་རོགས་གནང་། ང་ཚོ་ཀྲང་ཧོ་དེ་གིས་ཁྱེད་རང་ཚོ་ཡ་ཁེ་ཕན་ག་རེ་ཁྱེར་ཡོང་གི་རེད་ཅེ་ད། ཁོ་རང་ཁོ་ཚོའི་གི་ཀྲང་ཧོ་དེ་ནང་ཡ་ནམ་རྒྱུན་ཐད་གཏོང་བྱས་ནས་འདྲ་ཧྲི་མིན་བཏང་ནས་འདྲ་ཆ་ཚང་ལོག་ཁོ་རང་ང་ཚོ་མོ་ཊའི་གི་ཤེས་བྱ་ལབ་ཡ་རེད་ཤག་བྱས་ཙང་སོ་སོས་སོ་སོའི་མོ་ཊ་ཡ་གྲོགས་ལ་ཕྱིན་ནས་འདྲ་ག་བྱས་ནས་ཉི་མ་ལེན་འདོད་འདུག་ན་མོ་ཊའི་གི་ཤེས་བྱ་དེ་འདྲ་ལེན་འདོད་འདུག་ན་ང་ཚོ་ཀྲང་ཧོ་དེ་ཡ་ག་འདྲས་ཟེར་དགོས་རེད། ཀོན་ཀྲུང་ཅིག་གནང་རོགས་གནང་ཞུ་ཡས་ཡིན། ཁོ་ན་ནམ་རྒྱུན་ནས་མོ་ཊ་གྲོགས་ལ་ཕྱིན་ནས་འདྲ་ག་བྱས་ནས་འདྲ་ད་བ་སོ་སོས་ལེགས་ལེགས་ཟེར་ཧ་གོ་ན་ཡག་གོ་བ་རེད་པ། བྱས་ཙང་ཁྱེད་རང་ཚོ་འོ་དེ་ཡ་ཀོན་ཀྲུང་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ད་ཐེངས་ཀྱི་ལེ་ཚན་གྱི་ཧྲི་ཅི། ང་ཚོའི་གི་ཝུ་ཐའི་ཧྲི་ཅི་ཡིན་ནའི་འདྲ། ཝུ་ཐའི་པེ་ཅིང་ཧྲི་ཅི་ཡིན་ནའི་འདྲ། ང་ཚོ་བོད་ཡིག་ཡིག་གཟུགས་དེ་ཚོ་ཧྲི་ཅི་ཡིན་ནའི་འདྲ། གང་ག་ལོག་ང་ཚོ་ཡ་ཁོ་རེ་ཀུང་སི་ནས་བྱས་ཀྱོག་རེད། ཡ་ཁོ་རེ་ཀུང་སི་ཡིན་སོང་ན་ང་ཚོ་བོད་ཀྱི་ལོ་ཆུང་ཆུང་གི་ཏཱ་ཞུའེ་ཧྲེང་པི་ཡེ་ཁྲོང་ཡེ་དེ་འདྲ་ཅིག་རེད་ཤག་ཁོ་ན་ཚོས་ང་ཚོའི་གི་ག་འདྲས་ཟེར་དགོས་རེད། ཁུང་ཅན་ཧྲི་ཅི་ཡིན་ནའི་འདྲ། ལོ་གོ་ཧྲི་ཅི། ཁྲན་པིང་ཧྲི་ཅི། དེ་ཚོ་གང་ག་ལོག་ཡག་པོ་ཞེ་པོ་བྱེད་ཀྱི་རེད། ཁྱེད་རང་ཚོ་མཇུག་མ་ཧྲི་ཅི་གི་ཡ་གོ་འདུག་ན་ང་ཚོ་ཡ་ཁོ་རེ་ཀུང་སི་འཚོལ་རོགས་གནང་། དེ་ནས་གི་ད་དུང་རིང་གི་ཁོ་ན་ཚོའི་ཕ་གིར་ཡ་ང་ཚོ་བོད་ཀྱི་རི་མོ། རང་མི་རིགས་ཀྱི་རིག་གནས་དང་ཉམས་བཟང་ལྡན་པའི་རི་མོ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཁྱེད་རང་ཚོ་ཁང་པའི་ནང་ཡ་དེ་བ་དང་ཟ་ཁང་དུ་དེ་བ་ག་བ་ཡ་རི་མོ་སྙིང་རྗེ་མོ་འདུག་འདྲ་གོ་ཡོད་ནའི་ལས་ཡ་ཁོ་རེ་ཀུང་སི་ནང་ཉོ་ག་ཐད་རོགས་གནང་ཞུ་ཡ་ཡིན། ཡ་ཁོ་རེ་ཀུང་སི་ཡིན་སོང་ན་ང་ཚོ་ན་ཆེན་ལུགས་ཀྱི་ཧྥ་ཡོན་གྱི་ཨོ་ད་ག་ཡོད་རེད། ཉི་ཤ་ཧྥ་ཡོན་གྱི་ཞེ་བཏུས་མེད་ཨོ་དེ་ཡོད་རེད། ཁྱེད་རང་ཚོས་ཁོ་ཚོའི་ཀུང་སི་ལས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་ཨོ་གི་འདི་ཤིས་ཙང་ཐུང་ལིའང་ཅི་ཁྲི་ཟེར་མཁན་དེ་ཡ་གང་ག་ལོག་གི་ཀོན་ཀྲུང་གང་མང་མང་ཅིག་གནང་ཤོག་ཡིན་ད་ཆ་ཚང་ལོག་གི་ཀོན་ཀྲུང་རེ་རེ་བྱེད་རོགས་གནང་། སང་དགོང་ནས་བྱས་བྱས་ང་ཚོ་དངོས་སུ་འགྲན་བསྡུར་འགོ་འཛུགས་མཁན་ཡིན། ཆ་ཚང་ལོག་ཆུ་ཚོད་8པའི་གོང་ལ་ང་ཚོའི་ཐད་གཏོང་ནང་ཕེབས་ཡས་ཀྱི་རེ་བ་ཡོད། ཐུགས་རྗེ་གནང་། ཁྱེད་རང་ཚོས་ཀྱི་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། སྐུ་ལས་ཁག་གནང་སོང་། ཐུགས་རྗེ་ཐུགས་རྗེ། ཞུ་དན་བྱ་གོ། ཨ་ལས་ལམ་སང་མ་ག་ན། ཨ་ལས་སྔོན་ལ་ཁྱེད་རང་ཚོ་ཨོ་དེ་ཀོན་ཀྲུང་ཅིག་གནང་རོགས། ཁྱེད་ཚོས་འཁྲབ་ཟིག་འཁྲབ་ཡོད་མ་རེད་རེད་བ་མི། ཇི་ཤིང་ངོ་ཚ། ཇི་ཤིང་དུང་ཚ། ཇི་ཤིང་ཁ་ཐུག་བི་ཙི་འཁྲབ་རེད་པས། བྱས་ཙང་དྲི་བ་ནི་མི་གཙང་མ་འདུག་ག་ཡོད་རེད། ཇི་ཤིང་ཁ་ཐུག་ཡ་བི་ཙི་འཁྲབ་རེད་ས། འདི་ནས་འཁྲབ་མཁན་ཡོད་མ་རེད། ང་ཚོའི་གི་ཞོལ་ལན་ཧྭ་ཆུ་ཡི་ཧྲི་གི་བརྩམ་བྱ་དང་པོ་འདི་ཡིན་སོང་ན་ནན་ཉུས་ཀྲི་ཀྲང་ཟེར་མཁན་ཞིག་ཡོད་རེད་རེད་བ། བརྩམ་བྱ་གཉིས་པ་འདི་མེ་ལི་དང་ཨུ་ཧུའེ། བརྩམ་བྱ་གསུམ་པ། ཤིན་མེ་མོ། ཤིན་མེ་མོ། བརྩམ་བྱ་བཞི་པ། ཧྲི་ཀྲང་ཡི་བྱ་བ་རེད་བ། ཨོ་རེད། བརྩམ་བྱ་བཞི་པ་འདི་ང་ཚོའི་གི་འདི། ཀྲི་ཅིན་ཅིང་ཏན་བྱས་ཀྱོག་དེ་རེད་བ། རྒན་ལགས་ཁོ་ན་ཚོས་སྤྲད་པའི་མིང་དེ་འདི་ཅེ་ཀྲན་ཟེར་རེད་བ། ད་འདི་གྲ་སྒྲིག་ག་འདྲས་བྱུང་སོང་། ད་འདི་ཁོང་ཅག་བླངས་དང་བླངས་བཞིན་པའི་གང་ཅག་ད་དུས་ཚོད་ཟིན་འགྲོ་བར་དང་སང་དགོང་ནས་བྱས་བྱས་འགོ་འཛུགས་འགྲོ་བར་དང་། གྲ་སྒྲིག་ག་ན་ད་ཁང་པ་དེ་འདྲ་མ་སོང་ན་ག་འདྲས་བྱས་སོང་། ཀྲོང་ཤུ་དེ་བ་འགོ་བཙུགས་པས་ད་གཞི་ནས་ད་གསབ་ཞུ་གྲུབ་པའི་སྒང་པས། ད་ཀྲོང་ཤུ་སླེབས་པའི་སུ་བྱས་ས། ཀྲོང་ཤུ་སླེབས་པའི་སུ་བྱས་ས། ཡོ་ཡོ། ཁྱེད་ཚོ་འདི་ག་འདི་རེད་ཤག་སང་ཉིན་ནས་སློབ་གྲྭ་གྲོལ་བ་དང་སྒྲ་སྙན་ཁྱེར་ཁྱེད་ཚོ་གསུམ་གྱིས་བྱས་ཁ་ལག་ཟ་སའི་ནང་བ་གཞས་གཏོང་བ་འགྲོ་ཡ་མེད་བ་འདི་འགྲོ་ཡ་རེད་ཤག་ཡུང་པོ་འོ་བེ། རྩེད་མོ་རྩེ། ཁོ་ན་ཚོ་ལ་དགའ་བསུ་གནང་ཕེབས་ཤོག་ཐུགས་རྗེ་ཆེ། འདི་ང་ཚོའི་གི་དོ་དགོང་རྒན་ལགས་ཁོ་ན་ཚོ་ཡོད་མ་རེད་པ། རྒན་ལགས་ཁོ་ན་ཚོ་ཡོད་སྐྱོར་དང་མེད་སྐྱོར་བྱས་ན་ཚོར་སྣང་ག་འདྲས་ར་བ་ཞིག་འདུག་གས། ལེགས་ཙི་ཅིག་ཁྱད་འདུག་གས། དངངས་སྐྲག་ལེགས་ཙི་ཆུང་བ་འདུག་གས། ག་འདྲས་འདུག་གས། རྒན་ལགས་ཁོང་ཚོ་མེད་ན་ལེགས་ཙི་ལྷོད་ཤིག་པའི་སར་ཆེ། ལྷོད་ཤིག་པའི་སར་འདྲ་ཞིག་འདུག་གས། ང་ཚོ་ད་མི་དགུ་རེ་ཁོང་བརྩིགས་མེད་པས། རྩེད་མོ་རྩེ་ཨང་ཨ། ཡོ་ཡོ། ད་བས་འདི་ཡག་རུ་ཞེ་པོ་ཕྱིན་ཤག་ད་དེ་ང་ཚོའི་གི་འདི་བརྩམ་བྱ་མཇུག་ཤོས་དེ་ཡ་ཤུགས་རྒྱབ་ཤོག་ཨ། རྒན་ལགས་ཁོང་ཚོས་སྤྲད་ཆོག་དེ་ཡ། དེ་ང་ཚོ་ཡ་རྫོང་བརྗོད་ས་ནས་ཚུད་མ་ཚུད་ཐུག་བསྡད་པ་ད། ཚུད་ནས་མ་ཚུད་ནས་གལ་ཏེ། ད་སོ་སོའི་སེམས་ནང་བྱེད་སྙིང་འདོད་པ་དེ་ང་བྱས་པ་རེད་རེད་བ། ང་ཚོ་ད་ལོ་དགུན་ཁའི་དེ་ཡ་ནས་སྡུག་ཤོས་ལས་ཀའི་མཇུག་མ་ལོ་ཡ་ཙི་ལྷན་ནས་ལས་ཀའི་ཤོད་ཡས་སུ་འདྲ་ཞིག་བསྡད་ཀྱི་རེད། ང་ཚོ་སྔོན་མ་འདུག་བྱས་པ་རེད་ད་ཟེར་ཡས་སུ་འདྲ་ཞིག་དངོས་གནས་འདི་སོ་སོའི་མི་ཚེ་ནང་ག་འདྲས་སུ་རེ་བ་དེ་ཚོ་ཅི་ཉན་རེ་བ་ད་དེ་ཡག་རུ་ཡག་གྲུབ་པ་འོང་བ་སྣང་དག་མི་འདུག་བས་ཡར་རྒྱས་ཞེ་པོ་ཕྱིན་ཤག་ཟོག་པོ་རྡེའུ་གཅིག་ལས་མེད་ནས་ལས་ང་གཉིས་ཙམ་མི་ཚེ་ཨང་ཡོ་ཡོ། ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ང་ཚོའི་གི་འདི་མིང་འདི་དེ་གྲ་སྒྲིག་ཡག་པོ་ཅིག་གནང་ཡོང་རོགས། ཡ་ཆོ། ཁྱེད་ཚོ་སྐད་ཆ་ཞུ་ཡ་ཡོད་པས་འདི་བྱེད་ད། ཞག་པོ་གསུམ་འཇུག་གོ་ཡ་ཁྱེད་ཚོའི་འདི་རེད་པ་གླ་ཕེབས་པ་ཅིག་བྱེད་བར་ད་སོ་སོའི་ཧྥན་སི་ཡ། ཧྥན་སི་ཡ། གླ་ཕེབས། ཞག་པོ་གསུམ་མཇུག་ལ་ཡང་ང་ཚོ་རྒན་ལགས་ཀྱིས་སྤྲད་གནང་པའི་དྲི་བ་འདི་ད་འགྲན་བསྡུར་དངོས་སུ་འགོ་བཙུགས་པ་རེད། ཁྱེད་རང་ཚོས་བ་ཐུགས་སུ་རྒྱབ་སྐྱོར་གནང་རོགས་ཟེར་སུ་འདྲ་ཅི། ད་ཞག་པོ་གསུམ་གྱི་དགོང་ཞག་པོ་གསུམ་རྐྱང་གི་དགོང་དག་དང་པོ་ཁོ་ར་ཨ་ལས་དགའ་བཅུག་ཞུ་གོ་ངུ་བཅུག་ཟེར་ཏེ་བྱས་པ་ཡོད། དེ་ནས་འདི་ཞིག་གནང་རོགས་གནང་ཞུ་གི་ཡིན། ཨ་ལས་སྤུ་གུ་དགའ་བཅུག་དེ་ནས་སྤུ་གུ་ངུ་བཅུག་ཟེར་ཞིག་མེད་པས་ལ་འོ་དེ་གཏམ་ནི་ཞིག་འོ་འདི་ཅི་ཡོད་ལ། མཇུག་གུ་སྡིངས་ཆའི་སྒང་ཡ་ད་དུང་ད་མཇུག་གུ་གཅེས་སྤྲང་ཟེར་མཁན་འཁྲབ་དུས་ཙམ་པ་ཁྱེད་ཚོ་འཁྲབ་ཆས་ཡ་དོ་སྣང་ལེགས་ཙམ་བྱེད་དགོས་འདུག་འདི་དེ་ཡིན་ཡ་གུ་སྨན་ཧྲི་རེད་པ། ནམ་རྒྱུན་འཚོ་བའི་ནང་གི་དེ་ལེགས་ཙམ་དགོས་པ་དེ་ཡིན་ནའི་ལས་འཁྲབ་ཆས་འདུག་བྱས་སོང་ན་ཁྱེད་ཚོ་དངོས་སུ་སྐོར་འདི་འདི་བྱེད་མཁན་སུ་འདྲ་ཅིག་མི་འདུག་གས། ཚད་པ་བྱེད་མཁན་སུ་འདྲ་ཅིག་གང་བྱོས་འདུག་ག་བྱས་ཙང་འཁྲབ་ཆས་ལ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། ཨོ། ཡོ་ཡོ། མུ་མཐུད་ཤུགས་རྒྱབ་ཤོག་ཨ། ཡོ། ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ད་མང་ཅིག་ནས་བྱེད་པ། སྐུ་ལས་ཁག་སོང་། རེད་རེད། ཁོ་ན་ཚོ་ཆ་ཚང་ལོ་སློབ་གྲྭ་རྐྱང་རེད། ད་ང་ཚོ་གཙང་དག་གི་ཞོན་ལན་ཧྭ་ཆུ་ཡི་ཧྲི།